ཨུ་ཚུགས་དུ་མ་ལོང་ན་ཁ་ཁ་ང་ཅི་ཉོས་དུ་ཡོང་ལོ་མ་དེ་ད་འདི་སྤྲང་མོ་ཉོས་སོང་གི་ངས་མི་ལན་ཅན་འདུག་སོང་ང་གི་ཉ་ཚེ་ད་ཅི་སང་ཐང་མ་ཅི་ཤུ་ཟི་ཟི་ལན་དེ་ཉེ་དེ་སྤྲང་མོ་ཉོས་སོང་ག་ཨ། དེ་ཡིན་དུས་ད་གནས་སྐབས་ཅིག་ལ་མི་ལན་ཅན་དེ་འདྲ་ཡིན། ད་ང་ཚོ་ཨུ་ཚུགས་གཏོང་རྒྱུ་དེ་ག་ན་ཡོད་དོ། ད་ངས་གཏོང་རྒྱུ་དེ་ཁྱེད་རྣམ་པ་ཡོད་མ་རེད་པ། དེ་ངས་མ་ཚ་ལན་མོ་ངོ་མ་ཅན་ཅན་ཉིན། གཅིག་མ་ལོང་ན་གཅིག་མི་ལོ། གཉིས་མ་ལོང་ན་གཉིས་མི་ལོ་ལོ་ཟེར་ཁ་ཁ་འདྲ་ཏག་ཏག་རེད་དེ། དེ་ཡིན་དུས་དགོངས་དག་སྙིང་ཁོང་རུས་པའི་གཏིང་ནས་ཞུ། དེ་གི་ཁྱེད་རྣམ་པ་དགོངས་དག་ཞུ། དེ་གི་མདའ་ཡོང་ནོ་རྣམ་པ་བཀའ་དྲིན་ཆེ། ད་ཁྱེད་རྣམ་པ་ལག་ཆས་ཆེན་པོ་གྲངས་གྲངས་རྒྱག་དེ་ང་རང་མཚོན་ན་ལག་ཆས་ཆེས་ཆེ་ཤོས་ཡིན་ལ། ཕའུ། དེ་ད་ནི་དང་རུ་ཅི་ཅི་འག་ལས་ཅི་པ་ལོ་འདྲ་ད་ངས་ད་ཅི་ཟེར་ནི་ཧ་གོ་མ་དེ་གོང་ད་ཞུ་ད་ཅི་ང་མཚོན་ན་ལག་ཆས་ཆེ་ཤོས་དེ་ཡིན་ཨ། བཀའ་དྲིན་ཆེའོ། ཡིན་པ་ཀྲུང་གོ་ལི་ནི་དེ་ཅེའོ་སོ་ནི་མི་ཤེས། ངོ་མ་སྙིང་ཁོང་རུས་པའི་གཏིང་ཁྱེད་རྣམ་པ་བཀའ་དྲིན་ཆེ། ཁ་དྲོ། ད་རེས་ངས་གཏོང་རྒྱུ་དེ་ག་ན་རྩེབ་ཐིག་གོ། ཨོ་བུ་མོ་དེ་གི་རྒྱུ་མི་ལེན་ཟེར་ཟེར་རྩེ་བོ་ལ་དེ་རེད་པ་རེད་ལེ། རྒྱུ་མི་ལེན་ཟེར་དེ་ནི་མོ་གི་རྡོ་སེང་གི་སྐུ་ཅི་འདྲི་བཟོ་ཡིན་གི་བཟོ་ན་ཡོ་ཚ་ཚ་བཟོ་ཡིན་གི་བཟོ་ན་འདྲ། རྡོ་བརྐོ་གི་བཟོ་ན་འདྲ། གང་ལྟར་ཀྱང་ཁྱེད་ཀྱི་ཟེར་བ་ནང་བཞིན་དུ་གསུང་བ་ནང་བཞིན་དུ་མོའི་བྱ་བ་སྒྲུབ་ཐུབ་ཟེར། ཡིན་ན་ཡང་རྒྱུ་ནི་མོའི་ཁ་སྐུར་ཙམ་ཡང་མི་ལེན། མོའི་མ་འོངས་པ་ལ་ཅི་ཟེར་དགོས་རེད་གོ། ཡང་མིན་ན། མོ་མང་གི་མ་ག་རེ་ཡང་མིན་ན་མོ་མང་གི་ཟེར་གྱི་ཡང་མིན་ན་དུ་མང་གི་ཟེར་གྱི་མོ་མ་སོང་དུས་མོ་ཁས་ལེན་ཚར་ལེ་ཡིན་ཟེར། དེ་གི་དེ་འདྲ་བརྫིས་ནས་སྐད་ཆ་བཤད་ཡོད་པ་དེ་འདྲ་ཅིག་རེད། དེ་ནས་དེ་ཡིན་དུས་ཅི་ཟེར་དགོས་རེད་གོ། དེ་ཡིན་དུས་འདི་རེད་སོང་ས་ཨ། དེ་འདྲ་བརྫིས་ཟེར་དེ་དེ་འདྲ་ཟེར་བ་དེ་རེད། དེ་ད་བླ་མའི་སྒོ་ཅི་སོང་དུ་སོང་མེད་ཟེར་བཙལ་ཚར་རེད། དེ་ཡིན་དུས་དེ་ནས་ད་སོང་རྒྱ་གཞན་དེ་འདྲ་ཆུ་ཤོག་ལ་ང་ལས་མ་ཚད་པ་གི་དེ་ནས་ཅི་ཟེར་དགོས་རེད་གོ། འདི་བཟོས་སོ། དེ་ནས་མོ་གི་ལས་ན་དེ་འདྲའི་གི་ད་མཆོད་རྟེན་འགལ་བ་འདྲ་དེ་འདྲ་ཅིག་ཡིན། ཧ་ལས་པ་ཁྱོད་ཕ་རྒན་འདྲ་ཞིག་ན་སྡིག་རྒན་དྲང་མོ་ཅིག་རེད། ད་འདི་འདྲ་ཡིན་ན་བཤད་སྔོན་གི་ལས་དབང་ཡིན་གྱི་རེད། ལས་དབང་ཡིན་གྱི་རེད། ད་ནི་ད་ཁྱོད་ལ་ད་ལྟ་བཤད་ས་འགྲོ་ས་མང་གི། དེ་ངེད་གཉིས་ག་ལེ་ག་ལེ་ད་ལས་དབང་འདུག་དེ་ནས་ངེད་གཉིས་འགྲོ་སྲིད་བཟོ་འདུག་ད་ཁྱོད་གི་ཤེས་འོང་གི་ཡོད་སོང་སོ་བླ་མ་དེ་གི་དེ་སོང་སོ། དེ་འོ་ཡ་སི་དེ་དེ་བཟོ་འོང་དེ་རེད། ད་དེ་ནས་ཡ་རྒྱ་གང་པ་ནང་ད་ཆུ་སྒྲོལ་མ་གི་སྒྲོལ་དེ་བཟོ་དེ་རེད། དེ་ནས་ད་མོ་མི་ཆུ་ནང་མི་འགྲོ་ལེན་ཟེར་མི་གཅིག་བཙལ་འོང་ས་ཨ། མི་གཅིག་བཙལ་འོང་ས་མི་མ་རྩ་མ་འོང་ས་གི་ཐད་ཀ་རྒྱུ་དེ་གཅིག་གི་ཡོང་ནས་དེ་བས་ནང་ཟེར་གྱི་མོ་མི་ཆུ་ནང་འགྲོ་ལེན་ཟེར་ཁ་བཟོ་ནས་རྒྱུ་དེ་གཅིག་ད་སོང་ཆུ་ནང་རྒྱུག་སོང་ཟེར་ཉི་ཧ་མ་གྲུ་ཁ་གྲུ་ཁ་ཆུ་ནང་རྒྱུག་འགྲོ་ཡི་དེ་རེད། དེ་ལ་མེད་ཟེར་ད་སོང་། སུ་གཅིག་གཅིག་མེད་ཟེར། སུ་གཅིག་གཅིག་མེད་ཟེར་ན་ཡོད་ཅིག་གི་མ་ཤོག་ཟེར་ཏེ་དེ་ཉིན་པ་ཆུ་ནང་མེད་ཟེར། ད་ལྟ་དེ་ཅི་ཟེར་ད་ཤེས་ལོང་ང་ཡི་ག་མོ་ངོ་མ་ད་བུ་ད་དེ་ཉིན་པ་ད་ཡོད་ཡོད་ཀྱི་མ་ལེ་ད་ནི་མེད་ཟེར། མ་ད་ཀ་ཤི་གཅིག་འགྲོ་ཚར་ཟེར། ད་ཨ་ཡག་པོ་གཅིག་ལ་ད་མེད་ཟེར། ད་མེད་འོང་དེ་རེད། དེ་ཉིན་པ་ལ་མོ་གི་ལ་སྣེ་གཅིག་མ་ཡོད་ཟེར། གྲུ་ཁ་ཁ་ཚུར་བཙལ་འོང་ཟེར། ཚུར་བཙལ་འོང་དེ་རེད། ཐེངས་མ་གཉིས་ཐང་མ་སོང་ཟེར། ཡང་གོ་ཀ་རེ་རྩ་དེན་གཅིག་འགྲོ་ཡི་དེ་རེད། དེ་རེད་ཤ་ཁྲ་ཁྲ་བྲུས་སོང་ཟེར། ད་བུ་ད་གི་མ་ད་ཁྲི་མ་ད་ཁྲི་བྲུས་སོང་ཟེར། མ་ཐུ་ཁྲུ་སོང་སྟེ་ཕྱི་དོན་ཡིན་ན་ད་ཁོ་འདྲ་ཞིག་ན་ད་ལྟ་དེ་ཡིན་ན་ད་ཤེས་སྔོན་གི་ལས་དབང་ཟེར་འདི་ག་ནི་ག་ནི་ཁོ་ཅི་འདྲའི་དེ་འོང་སོང་ན་ཐ་ཤི་བ་མ་མ་གཏོགས་གི་ཕྱི་དོན་གི་ཁོ་ཡང་དགོན་པ་ནང་འདོན་འདོན་མི་དེ་འདྲའི་ར་གཞུང་ད་དྲང་བོ་ཅིག་ཤོད་ས་མ་གི་མ་གཏོགས་གི་ཟན་ཁང་དུ་ཅང་འདོན་མི་དེ་འདྲའི་ཅི་ཡིན་སྲིད་གོ་ཡིན་སྲིད། ད་ཁོ་གི་དེ་འདྲའི་ལང་ཉིན་ང་ཡི་ག་སི་ང་ཡི་ག་ན་གོ་ད། ད། སོ་ག་ལེ་སོ་སྐྱེ་འོང་ཙམ་ང་ཐད་གཏོང་སོང་དུས་སོ། ཨོ་ཡོ། དེ་བདག་པོ་སྐྱེ། ཡ་ད་དེ་ཅིག་ག་མ་ག་རུ་ང་རེད་དེ། དེ་འདྲ་རེད་ཨ། དེ་ཡིན་དུས་དེ་ལ་དེ་ནས་ཅི་ཟེར་དགོས་རེད་གོ་འདི་རེད་ཨ། ཅི་ཟེར་དགོས་རེད་ཅི་ཟེར་དགོས་རེད་ཅི་ཟེར་དགོས་རེད་གོ། ད་འདི་རེད་འགྲོ། ད་དེ་འདྲ་ཟུ་ད་བུ་མོ་དེ་སོང་ས་ཨ། ད་གོང་ད་ཅུང་། དེ་འདྲ་ཟུ་ཐི་མ་ཉིན་འགྲོ་ད་དེ་ནས་དེ་འདྲ་མ་ཚ་འདུག་མ་ཕོ་དེ་དེ་ནས་མ་ཁྲོད་ནས་དེ་ནས་ཤ་ཁྲོ་བྲོས་སོང་ས། དེ་བྲོས་འགྲོ་ཡི་ཐ་རེད། དེ་དེ་ང་མ་ད་ཅི་བཟོ་བཟོ་མེད་མ་ལེ། ཅི་བཟོ་བཟོ་མེད་རེད། ཡ་རྒྱ་ཆུ་འདྲ་འགྲོ་དུ་བཟོ་ཡི་ཐ་རེད། དེ་ད་ཆུ་རུ་ཆུ་རུ་འདྲ་བྱས་ན་ད་ཆུ་ནང་སྟོང་པ་བཟོ་ཉན་མ་ད་བཟོ་ཡོང་ག་ལ་གང་ཚོ་ཅི་ཡོད་དེ་ལས་ཁོ་པ་གཉིས་ལ་དེ་འདྲ་ཡོད་རེད། དེ་ཆུ་ནང་སྟོང་པ་ཡོད་ན་རུང་ལེ་མ་རེད། དེ་ཡིན་དུས་ད་ཁྱོད་མི་འགྲོ་གི་རེད། ད་ངས་ཁྱེར་ཁྱེར་བཟོ་གི་སོང་སོང་ཟེར་གི་ན་ད་རྫིས་སུ་ད་དགོས་ཡ་ཟེར་གི་འདྲ་དེ་འདྲ་བཟོས་སུ། དེ་ཡིན་དུས་དེ་ནས་ཁྱོད་གི་དེ་ཅི་ཟེར་གི་རེད་གོ། ད་ཅི་རྫིས་སུ་ད་ཟེར་འོང་ད་དེ་འོ་ཡ་སི་ད་མོ་མི་འགྲོ་ཆུ་ཟེར་ད་དེ་ནས་ད་ད་བུ་དེ་ངོ་མ་ངོ་མ་ཅན་གི་ད་བདུད་མོ་འོང་ད་རེད། རོགས་པ་སང་གི་ཟེར་ན་ད་ད་ད་བུ་དེ་འགའ་ཟེར་དེ་གི་ད་ང་གཉིས་ཧ་འགྲོ་ཟེར། ང་གཉིས་ཧ་མཉམ་གཅིག་ཏུ་འགྲོ། དེ་ཡིན་དུས་ཅི་ཟེར་གི་ང་གཉིས་ཧ་མཉམ་གཅིག་ཏུ་འགྲོ་ཟེར་དུས་དེ་འོ་ཡ་སི་མོ་གི་དེ་འོ་ཡ་སི་ཁ་གཉིས་ཧ་འགྲོ་ད་ནས་འོ་ད་ང་གཉིས་འགྲོ་རྒྱུ་ཡོད་མ་རེད་ཟེར། ཁྱོད་དེ་རྫིས་སི་དགོས་ཁོ་གི་ཅི་ཟེར་གི་མཆོད་མེ་གཅིག་ད་ན་དེ་ནས་དེ་འདྲི་གི་སྐུ་འདྲ་ཐང་ག་དེ་འདྲི་ཅིག་ཁོ་གི་འདི་ནས་ཁ་རྒྱ་ཨང་གི་ལྟ་འོང་། དེ་ནས་ངས་དེ་འདྲི་ཅིག་ཁ་ནས་ད་ཁྱི་ནང་མཆོད་མེ་མཆོད་དེ་འདྲི་བཟོ་གི་རེད་ཟེར་ད་རེད། མི་སྔ་བས་ལྷག་ཅན་ངི་ཕ་དེ་ངོ་མ་ཅན་གི་དུས་ད་ཅི་ཟེར་གི་རེད་གོ། ཆུ་པ་མེན་ཟེར་གི་རེད་ལེ་ཡ། ཆུ་པ་མེན་དེ་ནི་ཆུ་པ་མེན་ལ་མི་ཟེར་བ་གི་ད་ང་རི་དྭགས་ཏག་ཏག་གཉིས་ཟེར་གྱི་ལྟོ་གྱི་ཅི་ད་ནི་དགྲ་འཛིན་གྱི་ཅི་ད་ནི་ཏག་ཏག་གཉིས་གི་མ་གཏོགས་མཐའ་ན་ཅི་ཟེར་གི་རེད་གོ། དེ་ནི་ཅི་ཟེར་གི་ཀ་མེད་རྐང་དྲུག་གང་ཡང་ཆོད་གི་ཟིག་གི་དེ་ནི་བསྟན་ཐོག་ཅི་མ་ཟེར་ཆུ་ཆུ་ཀོ་གི་དེ་སྣེ་གཅིག་ཏུ་མང་གི་ཟེར། ཨ་ཁོང་ཚོ་སྣེ་གཅིག་ཏུ་མང་གི་ཟེར། དེ་བུ་དེ་གི་ཟེར་ནས། ད་ཁོས་དེ་འདྲས་ཀྱི་ཅི་ཟེར་གི་ཡ་རྒྱ་ལང་ལྟ་འོང་དེ་ཁྱོད་སྔ་མ་མི་རྒྱུས་ཁོས་ད་ཡ་འོང་ཟེར་ཟེར། དེ་འོ་ཡ་ཟེར་མོ་མི་བཙལ་འོང་ད་རེ་ངོ་མ་ཧ་ལས་འདུག་གི་ཟེར། ད་ཆུ་ ཆོས་ཀྱི་ཅ་ལག་ཅིག་སྣེ་གཅིག་ཏུ་མང་གི་ཟེར། དེ་ནས་དེའི་བུ་དེ་ཁ་འོང་དེ་ནས་ཀ་མེད་ཆོག་དེ་འདྲ་བཟོས་ས། དེ་ཀ་མེད་ཆོག་དེ་བཟོ་ཡི་དེ་རེད། དེ་ནས་ད་ལས་ངན་ད་མོ་འདྲ་ཅིག་ན་སེམས་སྐྱོ་མ་རེད། ཅི་ན་མ་ཡོད་མ་ཉིན་ན་འོང་ཕ་ཡི་བདག་པོ་གི་ཉེ་རི་རྩ་སང་ཡོད་ན་ཡང་རྫིག་དྲག་རེད། དེ་ཡང་ཡོད་མ་ས་མཐའ་ལ་རྒྱ་ཅིག་བཙལ་དུ་རེད། ས་མཐའ་ལ་རྒྱ་གཙོ་འོང་གི་ཟིག་གཙོ་དེ་ག་ནས་རེད་ཅིག་ལྟ་འོང་དུས་རྗེས་མ་ལ་ཅི་ཟེར་དགོས་རེད། ད་ཁོ་ཚོས་དུ་མྱི་ཤི་རྒྱུ་མང་ཆེ་མང་ཆེ། དེ་ནས་མོ་གི་ལས་ནས་བུ་ཡི་ཤི་བཞག་ནས་ཤི། ད་རུང་མ་ཚད་པ་གི་དེ་ནས་མ་ཤི། དེ་ནས་ཁོང་ཚོ་གི་ད་ཁང་པ་ལས་ས་ས་ཆ་དུ་མི་འགྲིག་ལས་ན་འདྲ་ཅི་ཡིན་ན་འདྲ་ས་དུ་སྤོ་བ་ལ་དགའ་དུ་ཟེར་ནས་དེ་ནས་སྤོས་འོང་ས་གཙོ་བོ་དུ་ད་མོ་རུ་ཚེ་འགོ་སོང་འགོ་ཐང་ཟིག་ཆེད་དུ་དེ་ནས་སྤོས་འོང་ས་ཡིན་ས། ས་མཐའ་ལ་སྤོས་འོང་སའི་རྒྱུ་མཚན་དུ་ཡོང་། དེ་ལྟ་བཟོ་ཡི་ཐ་རེ་ད་ཉེར་རྩ་དང་གནས་ཀྱི་མེད་དུ་ད་ད་ལྟ་བུ་དེ་ཤ་རོ་རོ་པ་བཟོས་སུ་མོ་ལ་ད་ལྟ་བུ་དེ་རོ་པ་བཟོས་ཁོ་གཉིས་བསྡད་སོ། དེ་ནས་ལྟ་བཟོ་ཡི་ཐ་རེ་དེ་རྗེས་ནས་འདི་རེད་སོང་ཟེར་ཅན་གང་དེ་ཅི་ཟེར་དགོས་རེད་གོ། དེ་རྗེས་ནས་ཅི་རེད་ཟེར་ན་དེ་ནས་ད་ཨ་སུ་དེ་རྡོ་སེང་གི་ཅི་པོ་མཆོད་རྟེན་ཆེན་པོ་ཡིན་གི་སོང་རེད་ལ་ཁོང་རེད་གོ། དེའི་མཆོད་རྟེན་ཆེན་པོ་དེ་ཡིན་ནས་ད་ཨ་རུ་མ་རུ་བཟོས་དེ་ནས་ཁོ་གཉིས་ཀ་སོང་དེ་འཚོ་བ་གི་རོ་པ་རྒྱག་དེ་ནས་ཅི་ཟེར་གོ་ས་ལ་བསྡད་ཀྱི་ད་རྡོ་ལ་བརྐོ་རྒྱུ་བརྐོས་གང་ལྟར་ཀྱང་དེ་བླ་མ་གི་ཟེར་བ་ནང་བཞིན་ཡག་པོ་ཡོང་དག་ཅིག་ད་རྒྱལ་བ་རྗེས་བཞིན་ཅིག་ཁ་ལག་ཡར་ལྷག་ཡོད་ཟིག་ཅིག་ཡིན་ཐུབ་སོང་ཟིག་དེ་ཡིན་གྱི་གི་ད་དུས་ཚོད་འདྲ་ཞིག་ན་དེ་རྫོགས་བཞི་ལྔ་ལྔ་རུ་ཅིག་ལ་ཡིན་གི་ཟིག་དེ་འདྲི་གི་ཐུང་མོ་ཅིག་ལ་ཡིན་ཟིག་ད་ཁ་རུ་ཁ་རུ་ད་ལྟ་འདྲ་ཞིག་ན་ཡང་དུས་ཚོད་ཆ་རྐྱེན་ཡོད་རེད། ན་ཉུང་དུ་འདྲ་ཞིག་ན་ཆ་རྐྱེན་ཅིག་མེད་ཚར་དེ་རེ་རེ་ཁ་ད་དེ་རེ་རེ་ཁ་ད་དེ་འདྲི་བཟོ་འདུག་མ་གཏོགས་ལོགས་སུ་མེད་ཟིག་དེ་ཡིན་དེ་འདྲི་ཐུག་སོང་ཟིག་དེ་ལྟ་སུ་ཡིན་ཚ་ཁྲ་ཁྲ་ཁྲི་ཁྲི་འདྲ་རེད་འོང་དེ་རེད། ད་ཅི་ཟེར་དགོས་རེད། ད་ཚང་མ་བྱ་བ་ནོར་འགྲོ་ཚ་ལན་འདྲ་འདྲ་འོང་ཚ་བའི་རྗེས་ནས་དེ་ནས་བུ་དེ་སྐད་ཆ་ཅི་བཤད་ཟེར་ན་ད་ངོ་མ་ཅན་གི་ངོ་མ་ཅན་གི་ད་བརྩེ་བ་དྭངས་མ་ཟེར་ན་ད་འདི་རེད་གོ། ལྷ་རིན་པོ་ཆེ་འཛིན་མ་གཅིག་ན་ཕ་ཡོད་མ་རེད་ལ། གཉིས་ན་ཁྱོ་ཤུག་ཡོད་མ་རེད་ལ། གསུམ་ན་ནི་ཡིད་བདེ་བ་འདི་རེད་ཟེར་འོང་རྒྱུ་ཡང་ཡོད་མ་རེད། ངོ་མ་དེ་འདྲ་གཅིག་ལ་ད་མཉམ་གཅིག་ཏུ་འདུག་ཟེར་ཟེར་མི་ཟེར་མི་ཆོག་གི་ན་ཧ་ལས་པ་དཀའ་མོ་རེད་ལེ། རེད་ད་ནི་དེ་ནས་བུ་དེ་ཅི་ཟེར་ཟེར་ན་ད་ཕི་སེམས་ཕི་ལོ་ལོ་འདྲ་རེད། ད་ལས་ཀ་ཚང་མ་ལས་ཚར་དེ་འདྲ་རེད་ཚར་བའི་རྗེས་ནས་དེ་ནས་བུ་དེ་གི་ད་ཅོ་ངས་ཁྱོད་སྐད་ཆ་བཤད་ཀྱི་ཡོད་ཟེར་བུ་དེ་གི་ད་པ་ར་དེ་མ་ཚ་མ་ཟེར་ཟེར་གོ། དེ་ནས་བུ་འདྲ་ཡིན་ན་བརྟན་པོ་དྲང་མོ་རེད་ལེ། ཁོ་གི་རོགས་པ་ཅི་བཟོ་དགོས་བྱུང་ན་ཁོ་གི་རོགས་པ་བཟོས། མོ་གི་བློ་དྲི་དགོས་བྱུང་ན་ཅི་དྲི་བྱུང་ན་ད་དེ་བློ་དྲི་ཉེ་ལེ་མ་ཤོག་ལེ་མ་ཁོ་གཉིས་ཁ་རུ་ཁ་རུ་ཆུང་ཆུང་དུས་ནས་ད་ཡང་འབྲེལ་བ་ཆེན་པོ་རེད་འོང་། དེ་འདྲ་ཅི་རེད་མ་གཏོགས་དེ་འདྲ་དེ་མིན་གཞན་པ་གང་ཡོང་ཁོ་གཉིས་འབྲེལ་བ་ཡོད་མ་རེད་ལེ་ཡ། ད་བཟོ་ཡི་ད་རེད། དེ་ནས་འདི་རྗེས་སུ་འདི་ཅི་ཟེར་དགོས་རེད་གོ། དེ་ནས་ངས་ཁྱོད་ལ་སྐད་ཆ་བཤད་ཀྱིན་གི་ཟེར། དེ་ནས་མ་འོངས་མི་ཚེ་འདི་ལ་ད་ང་གཉིས་ཅི་ཟེར་དགོས་རེད། ཁྱེད་གཅིག་གི་བཟའ་ཚང་ཚོ་མཉམ་གཅིག་ཏུ་འདུག་ཁྱོད་འཐད་པ་ཨེ་ཡིན་ཟེར་ནས་དེ་ནས་བུ་མོ་དེར་སྐད་ཆ་དྲིས་སུ་བུ་དེ་གི་དྲི་འོང་ད་རེད། དེ་ནས་མོ་འཐད་པ་མེད་ཟེར། ང་གཉིས་མི་འདུག་ཟེར། ད་མོ་གི་ཅི་ཟེར་དགོས་རེད། ཕ་རྒན་ས་ནས་ཁས་ལེན་ཚར་ལེ་ཡིན། གང་ལྟར་ཀྱང་མོ་ཤི་སོང་ན་ཡ་ངས་ཤི་སྣེ་གཅིག་ཤི་ལེ་མ་རེད། མོ་དེའི་བྱ་བ་སྒྲུབ་མ་ཚར་བ་དེ་མི་འདུག་ཟེར། ད་ཟེར་འོང་ད་རེད། ཁྱོད་འདུག་གི་རེད་ཟེར། བུ་དེ་གི་ཁྱོད་འདུག་གི་རེད། རྒྱུ་མཚན་ཅི་རེད་ཟེར་ན་ངས་ཡང་ཁྱོད་གི་ཕ་གི་མདུན་ནས་ཁས་ལེན་ཚར་ལེ་ཡིན་ཟེར། གཅིག་ན་ཁྱོད་ཕ་ཁོ་རིག་གི་ཅི་ཟེར་གི་དགྲ་ཤ་ལེན་དང་། གཉིས་ན་ཅི་ཟེར་གི་རེད། དེ་ནི་ད་བུ་མོ་ལྷག་གི་ཁྱོད་རེད། ཕི་ཕ་ཡི་སོང་ན་ཁྱོད་ལ་དྲང་མོ་མེད་ལེ་ངས་ཤེས། དེ་ནི་ཁྱོད་ས་མཐའ་ལ་ལ་རྒྱ་ཅི་ཟེར་གི་རེད་གོ། ས་མཐའ་གི་ཉི་གདན་ཐུག་གྲ་རི་ཅན་པོ་ཁྱོད་འདི་ལྷག་ཏུ་རེད། དེ་ཡིན་དུས་དེ་ནི་ཁོ་གི་འགན་ཁུར་ཁས་བླངས་དེ་ནི་དེ་ནི་ཁྱོད་གི་བུ་མོ་དེ་སེམས་ནས་མི་དགའ། དེ་ནི་ཁོ་གི་ཆུང་མ་བཟོ་ཅི་བཟོ་ཟེར་ནས་ཁོ་བུ་མོ་རྒྱ་ནི་ཁས་ལེན་ཚར་ལེ་ཡིན། དེ་ཡིན་དུས་ཁྱོད་རི་འདྲ་ཞིག་ན་དེ་ང་གི་ནང་མོ་ཁྱོད་ང་མི་དགའ་ན་མི་དགའ་རེད་མ་གཏོགས་གི་ངས་ཁྱོད་ལས་ཞུ་དུས་ད་ཡི་ད་ཕ་རྒན་ས་ནས་ཁས་ལེན་ཚར་ལེ་ཡིན་ཟེར། བཟོ་གི་རེད་ཟེར་ས། ད་ཟེར་འོང་ད་རེད། དེ་ང་གཉིས་ཤེས་ཅི་ཟེར་དགོས་རེད། མཉམ་གཅིག་ཏུ་ད་ལྟ་དེ་བྱ་བ་སྒྲུབ་རྒྱུ་དེ་ང་གཉིས་ཤེས་སྒྲུབ་ཆོག་རེད་ཟེར། ད་ཁས་ལེན་འདྲ་དེ་ལེན་རྒྱུ་དེ་ང་གཉིས་ཤེས་ལེན་ཆོག་རེད་ཟེར་བཤད་ཡི་ཐོག་རེད། དེ་བུ་མོ་དེ་མེད་ཟེར་སོ། དེ་བུ་མོ་དེ་བསམ་བློ་གཏོང་བསམ་བློ་གཏོང་དེ་ཁྱོད་དེ་འདྲ་མ་ཟེར་ཟེར་སོ། ང་ནི་ངོ་མ་ཅན་གི་ཡག་ཕ་ཡི་འགྲོ་གི་ད་ཉེ་རི་རྩ་སང་དྲང་མོ་འདུག་ཟེར་གི་ཅིག་མེད་ལ། ད་ད་ད་འདུག་གི་ཟེར་གི་ཕ་མ་འདི་བསྟེན་ས་ཡིན་ཟེར་གི་ཅིག་མེད། དེ་ཡིན་དུས་དེ་ང་ནི་ཧ་ལས་པ་གི་ད་བདུད་མོ་མཐའ་མོ། དེ་ནས་ཅི་ཟེར་དགོས་རེད་གོ། ད་རུས་པ་གི་ནི་ན་རེད། ད་ཕི་ཉི་ཧ་ཁ་ལ་ཡོད་ན་ཡང་ད་ཧ་ལས་པ་བདུད་མོ་རེད་ལ་ཡ། བུ་མོ་ཁེར་མ་མ་གཏོགས་ལྷག་མ། དེ་ཐེ་ཤོ་ནི་ན་ཁྱོད་འདྲ་ཞིག་གི་ཕྱུག་པོ་གི་བུ་འདི་འདྲི་གི་ཡར་འགྲོ་ཐུ་མོ་འགྱུར་པ་ཅིག་དེ་ནས་མི་རྒྱུ་ལ་འོང་ན་ན་ཁྱོད་ཡང་ཅི་ཟེར་དགོས་རེད་གོ། མོ་དུ་ཐུ་ཆ་མི་གི་ཟེར། མོ་ནི་ཧ་ལས་པ་ནང་མོ་བདུད་མོ་ཅིག་ད་དེའི་བདུད་ཀྱི་མེད་མི་ཁྱེད་རང་ཡིད་པ་དེ་ནང་ང་ཡི་བདུད་ཀྱི་ཡོད་མ་རེད་ཟེར། ཁྱོད་ནི་ད་ཁྱེད་རང་ཡིད་པ་དེ་ནང་ཉུལ་སོང་ན་ཕ་ཤ་ཁྱོད་ཡི་ཐུ་ཤོར་ས་མང་གི། དེ་ཡིན་ནོ་ངི་ཆ་ཚང་མང་གི། ང་རང་འདྲ་མཚོན་ན་ད་ངོ་མ་ཁྱོད་འདྲ་ཞིག་ན་ང་མཚོན་ན་ཉི་མ་ལྟ་བུ་རེད་ཟེར། དེ་འདྲི་གི་གྲོགས་ཁོས་ཁྱོད་ང་བལྟས་སོ་རེད། ད་ནི་ངས་ཁྱོད་ལ་ཕི་ཧ་ལས་པ་ད་སྤྲང་གི་དྲི་མ་གཡོགས་པ་ལྟ་བུ་ཅི་ཟེར་གོ། སྤྲང་གི་ཉི་མ་གཡོགས་པ་ལྟ་བུ་བཟོ་ནི་ངས་ཁྱོད་ཕི་འོང་འགྲོ་རེད། དེ་ཡིན་དུས་དེ་ནི་མི་ཡག་དང་མི་མཛའ་དང་ངི་ཉི་མི་འདུག་ཟེར་ས། བུ་མོ་དེ་གི་མི་འདུག་ཟེར་འོང་དང་སྣེ་གཅིག་མ་བྱང་ཟེར་བུ་དེ་གི་སྣེ་གཅིག་མ་བྱང་། བརྩེ་བ་ཟེར་འདི་ཅི་ཟེར། ངས་སྤྱིར་བཏང་གི་ཁྱོད་ལ་བརྩེ་བ་ཆུང་ཐེ་ཚེ་གོང་ད་ང་གཉིས་ངོ་ཤེས་འཛོམས་ཏེ་ད་བར་དུ་བརྩེ་བ་ཞུ་ཡོད་ཟེར། ཡིན་ན་ཡང་ངས་ཁྱོད་ལ་ཅི་ཟེར་དགོས། ད་ང་གཉིས་བརྩེ་བ་ལམ་ཁ་འགྲོ་ཟེར་གི་སོང་འདུག་པའི་རྗེས་ནས་དེ་ནས་ཁྱོད་ཀྱི་ཕ་རྒན་དེ་འདི་འདྲ་རེད་དེ་ཟེར། རེད་ཚར་དུས་དེ་ནས་ཁོས་ཁྱོད་སེམས་ནས་སྡུག་བསྔལ་ངང་ཁོས་ཡང་ཁྱོད་ཀྱིས་མ་བརྫིས་ཟེར། དེ་ནས་བརྩེ་བ་འདི་ལ་ཅི་ཟེར་དགོས་རེད། ཤ་རྒྱ་ལྗོངས་དང་ནི་ཅི་ཟེར་དགོས་རེད་གོ། རུས་པ་དང་ནི་དེ་ནས་གཉེན་ཉེ་རིགས་དང་ནི་རྒྱུ་ཆེ་ཆུང་དང་ནི་དེ་འདྲ་ལྟ་དགོས་ཀྱི་མ་རེད་ཟེར། སྤྱིར་བཏང་ཡིན་ན་ད་གཉེན་ཉེ་མཉམ་པོ་འདུག་དུས་ལྟ་ལུགས་གི་དང་ནི་དེ་ལྟ་ཚར་འཛོམས་ནས་བརྩེ་བ་ཟེར་རྟགས་སུ་མེད་ཟེར་ཁོས། དེ་ཡིན་དུས་ཁྱོད་ཅི་མུག་ཅི་འདྲ་ཞིག་ན་ཁོ། འདུལ་རྒྱུ་ཁས་ལེན་ཚར་ལེ་མི་ཟད་ཐ་ན་ཕ་རྒན་གི་ད་ཅི་ཟེར་གི་དགྲ་ཤ་ཚུར་ལེན་རྒྱུ་ཁོས་ཁས་ལེན་ཚར་ལེ་ཡིན། དེ་ཡིན་དུས་དེ་མྱང་འདུལ་ཁོ་སྣེ་གཅིག་དང་མི་བྱང་ཟེར་ས་ཨ། མི་བྱང་ཟེར་བ་དེ་བུ་མོ་གི་ཉི་མ་གཅིག་གཅིག་ལ་དང་ལེན་མ་བཟོས་སོ། དེ་ནི་གི་མ་བསམ་བློ་གཏོང་ཡི་དེར་དེ་ནི་བུ་དེ་གོ་དེ་འདྲ་ཟེར་བ་དེར་ད་བདེན་སོང་ཟེར། ད་ངོ་མ་ཅན་གི་སྐད་ཆ་ཞིག་དྲི་དགོས་ན་སྐད་ཆ་ཞིག་བཤད་དགོས་ན་བཤད་ས་དེ་བུ་དེ་མ་གཏོགས་མེད་ཟེར། དེ་ནི་འོ་ཡ་ཟེར་ས། དེ་འོ་ཡ་ཟེར་བ་དེར་དེ་ནི་ཁོ་གཉིས་ཅི་ཟེར་དགོས་རེད། ད་ཁོ་གཉིས་མཉམ་གཅིག་དེ་འདྲ་ཅིག་རེད་ཅི་ཚུལ་ད་བཟོས་སོ། དེ་ནི་ད་ཅི་ཟེར་དགོས་རེད་གོ་བརྩེ་བ་མགོ་ནས་ན་རེད་ལ། འབྲེལ་བ་མགོ་ལས་ན་ཆེས་ཐེངས་མ་དང་པོ་བུ་དེ་གི་ཡང་བུ་མོ་དེ་ཡིན་ཟེར་ལ་བུ་མོ་དེ་གི་ཡང་བུ་དེ་ཡིན་ཟེར། དེ་འདྲ་བཟོས་ནས་ཁོ་གཉིས་མཉམ་པོ་བསྡད་ས། ཡིན་ན་ཡང་ད་100%རང་རང་སུ་ཡིན་ན་རང་འདོད་མེད་མི་ཅིག་ནི་སུ་གཅིག་ཡོད་མ་རེད། ད་སྐྱིད་པོ་སོང་ནི་ཧ་ལས་པ་གི་ད་དུས་མཐའ་ཐ་ན་བུ་མོ་ཁེ་རུ་མ་ཙམ་མི་ལྷག་ས་ས་ཆ་བཙལ་འགྲོ་ལས་ཤི་ནི་ན་ནི་དེ་འདྲ་རེད་ནི། དེ་ནི་ཅི་ཟེར་གོ་ལྷག་འོང་དེ་འདྲ་རེད། དེ་ནི་ཡིན་དུས་ད་སུ་དང་སུ་ཡིན་ན་ད་ད་སོང་དེ་འདྲ་རེད་ཟེར་ནི་ད་བཙོག་པ་ཙམ་ཡ་མ་སུ་གཅིག་བརྩི་མ་རེད་ལ་ཡ། ད་མི་བརྩི་དུས་དེ་ལ་དེ་ནི་ད་སོང་གི་ཕ་མ་རེད་གཉེན་ཉེ་རེད་རྩ་སོང་རེད་དུས་ད་བློ་ལ་མི་བབ་སེམས་ལ་མི་རན། ཁྱོད་ཅི་ཟེར་གོ་འདི་རྒྱུར་འགྲོ་ཆེན་ཤིང་ང་ཅི་དོ་ཁོང་ཚོ་ཕ་མ་ཡོད་སོང་མི་དགོས། ད་ཁྱོད་ཤི་ལེ་ཟེར་ནི་བུ་དེ་ལ་དགོས་ཡ་ཟེར་ཡ། ད་བུ་དེ་གི་མ་ཚ་མ་ཐོ་དེ་ནི་ཁོ་དེ་རྒྱུ་འདུལ་ལེ་ཡིན་ཟེར་ས་ཨ། འདུལ་ལེ་ཡིན་ཟེར་འགྲོ་འོང་ད་རེད་ལ། དེ་ནི་དེ་སྔ་མ་སྲིང་མོ་གཉིས་ཤོག་ཡོང་། སྲིང་མོ་གཉིས་ཤོག་ད་ལྟ་དེ་བུ་མོ་དེ་ལ་མཚང་བྲུས། ད་ཁྱོད་ཅི་ཟེར་དགོས་རེད་གོ་ནང་གི་ཤ་ཤ་རུ་ཡོད་རེད། ས་ཞབས་འབུ་ལ་འབུ་རུ་ཡོད་རེད། ཅི་ཟེར་དགོས་རེད། དེ་མེད་དེ་ན་དྲིན་ཕ་མ་མེད་མི་ཆོག་མ་རེད། ད་ཁྱོད་འདྲ་ཞིག་ནང་མི་ལྷུང་བ་འདྲ་ས་འབུ་བ་འདྲ་ཁྱོད་གང་བཙལ་འོང་། ཁྱོད་ཅི་འདྲི་རེད་གང་འདྲི་རེད། ཁྱོད་ཅི་ཟེར་དགོས་འདི་འདྲི་ཅིག་ལ་ངེད་ཚོ་གི་བུ་ད་ཅི་ན་ཁོ་ཚོ་རྒྱུ་ཆེ་སོ་ཐོག་ང་ཐོང་ཡོད་ཟེར་ཡ་རུ་རུ་པ་ཡོད་ཟེར། དེ་འདྲི་ཅིག་བུ་དེ་ངེད་ཚོ་གི་བུ་གཉིས་པོ་ཁྱོད་ཚང་གི་དོན་ཚང་མང་གི། ཁྱོད་ད་འདྲེ་ཅིག་འདྲེ་ཟིན་ན་ཁྱོད་མ་ཆོག་པ་མང་གི། ཁྱོད་དེ་འདྲི་ཅིག་ལ་ངེད་ཚོ་གི་བུ་ཚང་ས་ཨང་གི་ཟེར། ད་དཔེ་མཚང་བྲུས། དེ་ནས་ཕ་རྒན་ཡང་གཉིས་འབོད་ནས་དེ་ནས་སྲིང་མོ་གཉིས་ཀྱིས་དེ་འདྲི་བཟོས་སོ། དེ་ནས་སྤྲོ་ཅིག་ལོངས་སོ། ད་ལྟོས་ཤིག་བུ་མོ་དེ་འདྲེ་མོ་སྤྲང་མོ་རེད་ལ་ཡ། སྤྲང་སྤྲང་མོ་ཅིག་ལོངས་སོ། ད་ནི་ད་མི་ཟེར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 ་སོང་། དེ་དེ་ནས་ད་ཅི་ཟེར་དགོས་རེད་གོ་གཞུ་ལ་ཤ་རང་གྲུབ་དུས་ཁོ་ཚོ་ཕ་ཧུ་ཅིན་ཆེ་མ་ཧུ་ཅིན་འབྲང་འོང་ཟེར་རེད། ད་མོ་དགའ་ས་འདི་སྲིང་མོ་འདི་གཉིས་ཁོ་མོའི་འདྲ་མི་རེད་ཟེར་ན་ཁོ་ཡང་སེམས་སྡུག་མོ་ཡོད་ཀྱི་རེད། དེ་ཡིན་དུས་ད་ང་གི་ཅི་ཟེར་དགོས་རེད་གོ་ང་སྡུག་ས་ཡོད་གོ་དགའ་ཟེར་སོང་ནས་དེ་ནས་བུ་མོ་དེ་ཡང་ཕྱི་སྟོང་གི་མྱི་གཅིག་ཞལ་འདུག་མི་ཞིག་མེད་ཟེར། ཧ་ལས་པ་འདྲེ་མོ་སྤྲང་མོ་ཆོག་ཟེར་ད་ནོ། དེ་ནས་མོ་གི་ཁུ་ག་ས་ཨ། ཁུ་ག་ས་ནས་ཅི་ད་མ་ཟེར་སྲིང་མོ་གཉིས་ལ། དེ་ནས་སྒོ་རྒྱུ་ཏག་ཏག་བཟོ་སྒོ་རྒྱུ་ཏག་ཏག་བཟོ་དེ་འདྲི་ཏག་ཏག་རྒྱུ། དེ་ནས་བུ་དེ་མ་ས་ཉེ་ཀོ་མ་ས་འོང་མ་ཕོད་སོ་མོ་ས། འོང་མ་ཕོད་དུས་དེ་མཚན་ཏག་ཏག་འོང་སོ་ཡོད་སོ་མོ་ས། དེ་ནས་བཟོ་དགོངས་འདུན་འདི་ལྟར་རེད། དེ་ར་པ་ཅིག་དེ་ནས་རྫ་བ་ཅིག་ལ་རེད་ཚ་རྗེས་ནས་དེ་ནས་ཁོང་ཚོ་ཕ་ཡི་ཕྱོགས་ཚུལ་ད་མ་ཉེ་རིང་སེམས་ཉེ་ཆ་ཞིག་བཙལ་ཤོག་ཟེར། ད་ཁྱོད་དེ་ད་ད་ཅག་ཅི་ཟེར་ཟེར་ན་ད་ཁྱོད་ཕའི་རི་པ་གི་རེད། ཁྱོད་འདི་མ་འདོད་ཟེར། ད་ངེད་ཚོ་ཕ་ཡུལ་ཕར་འགྲོ་ཟེར་པ་གི་ཟེར། དེ་མོ་པ་གི་ཟེར་རྒྱུ་མཚན་ཅི་རེད་ཟེར་ན། དེ་ནས་ཅི་ཟེར་དགོས་རེད། ཁྱོད་ཚོ་པ་ཁྱོད་པ་འགྲོ་ལ་མ་གཏོགས་ཁྱོད་རུ་སོང་གི་ཐང་ས་མང་གི། ཁོང་ཚོ་ཉེ་རི་ནང་ལ་ཁྱེད་ཚོ་འགན་ཁུར་ལེ་ཡིན་ན་ནི་འགན་ཁུར་འགན་ཁུར་ལེ་མེད་ན་ནི། གང་ལྟར་ཀྱང་ཁོང་ཚོ་གི་མི་དགའ་ཟེར་ནས་བུ་མོ་དེ་གཉིས་ཀྱི་ད་བུ་མོ་དེ་ཚོ་ད་ལྟ་བུ་དེ་ཚོ་ཁྱིམ་ནང་སོང་བརྫིས་ཡོང་ས་ཨ། ཁྱིམ་ནང་སོང་བརྫིས་ད་ཁྱོད་ཚོ་གི་མྱི་ཁྱོད་ཚོ་གི་བདག་པོ་རྒྱོབ་ཕི་ཁྲོ་སོ་ཟེར་བརྫིས་ཡོང་ས་ད་ཟེར་དུས་དེ་དོ་ཁྲལ་བཙལ་འོང་ལེ་ས། དེ་བཙལ་འོང་ལེ་དུས་དེ་ནས་མོ་གི་ད་བུ་དེ་ལུས་ཐོང་མ་རེད་ལེ། ཁོང་གཉིས་མཉམ་གྱི་དེ་འདྲ་རེད་ཚར་རེད། དེ་ཡིན་དུས་མོ་ཕི་མ་སོང་ས། དེ་མ་སོང་ས་མོ་དགའ་ས་བུ་དེ་ལ་ཅིག་དྲིས་ས་ཨ། མོ་དེ་འདྲ་ཟེར་དུས་དེ་ཅི་འདྲ་བཟོ་གང་འདྲ་བཟོ་བྱས་ནས་བཤད་ཤི་ཐང་རེད། དེ་ནས་བུ་དེ་བསམ་མནོ་གཏོང་དེ་ནས། ད་ཁྱོད་ས་མཐའ་ལ་ཅིག་ཐོར་ཅིག་ཁྱོད་སོང་ན་སོང་རེད། རྒྱུ་འདི་ན་དེ་རེད། དེ་ཡིན་དུས་གང་ལྟར་ཀྱང་ཁོའི་སེམས་ལ་ནི་ད་བརྩེ་བ་དང་འཆི་བ་སྲོག་བར་ན་ཡང་ཁོ་འགྱུར་བ་མེད་ཟེར། དེ་ཡིན་དུས་ཁྱོད་ད་ཕ་ཆེ་ཐག་རིང་པོ་ཅིག་རྒྱུགས་སོང་ན་དགའ་འདུག་ཟེར། ཁྱོད་རུ་ཐག་རིང་པོ་ཅིག་རྒྱུགས་དུས་ཁོ་ང་རི་ཚུར་བཙལ་འོང་དུས་སུ་ཅིག་ཁྱོད་གིས་རྒྱུགས་འོང་འོང་མ། ཁོ་མཚན་ཉོ་དེ་ན་གོ་ཁྱོད་ཅི་ཞིག་རེད་འགྲོ་སོ་ཡོད་བསམ་ནས་ཤི་ནི་ཅིག་སྐྲག་གི་ནང་ཅིག་སྐྲག་གི་ང་རུ་སྲིང་མོ་ས་ནི་ཅིག་སྐྲག་གི་འདུག་ཁོ་ཧ་ལས་པ་སེམས་ནད་ཆེ་འདུག་དེ་ཡིན་དུས་ཁྱོད་རུ་རང་གི་ཕ་ཡི་རྒྱུགས་སུ་ད་ནི་ཁོ་ཁྱོད་ས་ལ་ཅི་སོ་ཅི་སོ་མུག་ཅི་སོ་ཐག་ཆོད་དེ་ན་ཁོ་བཙལ་འོང་ཆོག་ཟེར་ས་ཨ། དེ་ཟེར་འོང་ན་དེ་བུ་མོ་དེ་གོ་བུ་དེ་ཁ་མྱང་དེ་དེ་འོ་ཡ་ཟེར་སོ། འོ་ཡ་ཟེར་འོང་དར་དེ་ནི་མོ་ཕ་ཡུལ་ཕི་ད་རྒྱུགས་སོང་སོ། ཕ་ཡུལ་མི་རྒྱུགས་འགྲོ་ཡི་དེ་རེད་ས་ཉིན་མཚན། ཉིན་མཚན་ཅི་ལས་བཙལ་འོང་དར་དྲུག་ཚོད་ཀྱི་འགྲོ་དགོས་སོ། ཉི་ཀ་ཁེར་བཙལ་འོང་ཅི་དྲུག་ཚོད་ཀྱི་འགྲོ་དགོས་སོ། ཉིན་མཚན་ཅི་ལས་བཙལ་འོང་དར་དུ་འགྲོ་དགོས་རེད་གོ་སོང་རེད་ཅི་རེད་གོ་ད། ངས་བཙལ་མི་ཤེས་ད་གང་ལྟར་ཀྱང་ད་མདོ་ཉི་མ་དྲུག་ཚོད་ཅིག་གི་ལམ་ཁ་ལ་འགྲོ་དགོས་སོ་ད། ཐག་རིང་ཡང་ཤེས་གི་ན་ད་སོང་ཐ་དེ་ནས་དེ་ལ་ད་ཚ་ལ་ཚམ་པོ་ལོ་མི་ལོ་ཅི་ལས་ཀི། དེ་ནས་དེ་ནས་འགྲོ་དགོས་ཧ་ཅང་དེ་ནས་འགྲོ་དགོས་སོ་སོ། དེ་ནས་ད་ག་ནས་ད་སོ་ད་སྣེ་གཅིག་མི་མཐའ་རྒྱུགས་འགྲོ་ཧ་ཅི་དོ་ན་ཅི་ཟེར་དགོས་རེད་གོ་12་རེད། དེ་རེད། སོ་ད་སྣེ་གཅིག་མི་མཐའ་ད་རྒྱུགས་འགྲོ་ཧ་ཅི་དོ། ཉི་མ་གཉིས་འགྲོ་དགོས་སོ་སོ། ཉི་མ་གཉིས་ལམ་ཁ་འགྲོ་དགོས་སོ་སོ། ད་སོ་མཐའ་གོང་ཐོག་མ་དུ་སོ་འགྲོ་དགོས་དུས་ཉི་མ་དྲུག་ཐ་མ་འགྲོ་དགོས་སོ་སོ། དེ་ཉིན་མཚན་12་འགྲོ་དགོས་སོ་སོ་ལ། ཉི་མ་དྲུག་འགྲོ་དགོས་སོ་སོ། དེ་དེ་འདྲའི་རྒྱུགས་འགྲོ་ཡི་ད་རེད་ལ། དེ་ནས་ཕི་བཙལ་སོང་ད་ཁོ་ཚོ་ས། ད་ཕི་བཙལ་འགྲོ་དར་ལ་མ་ཆེན་བཙལ་འགྲོ་དར་ད་མོ་ཆུང་ཆུང་དུས་མ་རྒན་ཡོད་ས་གི་ཤུགས་ད་མ་རྒན་ཁོང་ཚོ་ཁང་པ་ས་གི་ཤུགས་དེ་བཙལ་འགྲོ་ད་རེད། ད་ངུ་མི་ངུ་མ་དགོས་དུས་ད་མོ་ངུ་མ་འདི་ཉེ་རི་སྤྲང་མོ་ཆེན་གོ་ད་འདི་ང་ཅི་ཟེར་གོ་དྲིན་ཆེན་ཕ་དང་འདྲ་དྲིན་ཆེན་མ་དང་འདྲ་སོང་ཟིག་ཉི་གཅིག་ཁེར་མ་ཅི་ད་རི་ཇི་མང་གི་ཟེར། ད་ཤོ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 ་ད་ཉེ་རི་ཡིན་པ་ནང་ཡོད་ད་ཉེ་རི་ར་ད་འདི་ས་བཙལ་འདུག་གོ་ས་ཞིག་མ་གཏོགས་གི་དེ་ནས་ཅི་ཟེར་གོ་ཤོ་འོ་མ་འགའ་འོ་མ་སི་ཅི་ཅི་ད་མང་གི་ཟེར། མོ་དེའི་ཕི་ཤི་ད་དེའི་ག་ཅི་མ་གཏོགས་གི་མང་གི་ཟེར་ཨ། ད་ག་པ་ལོ་ཚེ་ལོ་སོ་གི་རེད་ཨ་ཟེར་ན་ཡང་། ད་རེད་ལ་མ། ཡ་ལ་མ། དེ་ནས་ད་ཟེར་བ་ལྟར་དེ་ནས་མོ་ཕི་ཙེ་སོང་། དེ་ནས་ད་ཕི་ཙེ་ཇི་བསྡད་ས་ད་ཇི་ས་ཇི་ས་ད་སོང་འདུག་ཟིན་ར་ཇི་ས་བཟོས་ད་འདུག་འོན་ལྟར་ད་བསམ་མནོ་ཅིག་གཏོང་ན་སྐྱིད་པོ་སོང་བློ་ཐག་བཟོ་འོང་ལེ་ད་གཞན་ཕ་རོལ་པོ་ད་སོང་ཅི་སོ་ཅི་རྒྱུ་དེ་ན་སེམས་བ་ཉིད་རྒྱུ་དེ་ན་སྐྱིད་པོ་ལན་ཤོང་རུང་མི་བཟོ་མ་ལེ། ལན་ཤོང་རུང་མི་བཟོ་བ་ད་ད་ཁོ་ཚོའི་བར་དུ་དེ་ཤོག་ཅིག་མ་ཉན་སོང་ཟེར། ད་ཕ་རྒྱ་ཉེར་ནོ་སྤྲོ་ས་ཏོག་ཏོག་གང་ད་ཁྱེད་ཚོ་ཁྲིད་ན་ཁྲིད་རེད་མ་ཁྲིད་དུས་ལ་ཁོང་ཚོ་གཅིག་བཟོ་བ་གཉིས་བཟོ་བ་ཟེར་འོང་ད་རེད། ད་ཉེར་ཟེར་དེ་ལས་ངན་རེད། དེ་ནས་ཁོ་ཚོ་ཕི་ཁྲོ་སོང་ཟེར་དེ་འདྲ་ཡིན་ཟེར། ཨ་བཀའ་དྲིན་ཆེ། ཁྱེད་རྣམ་པ་སྙིང་མ་ཨ་རུ་མ་རུ་གནས་ག་རུ་འབྱུང་འགྲོ་ནོ་ཉིན་ཟླ་གཅིག་སྟོང་གྲོགས་ཡིན་ག་ཁྱེད་རྣམ་པ་སྙིང་མ་ཨ་རུ་མ་རུ་གནས་ག་རུ་ཁ་དྲོ་ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ། དེ་གི་མདའ་ཡོང་ནང་ཁྲི་ཉེ་རྩ་གི་གནས་ཟེར། ཁྱེད་རྣམ་པ་ཁ་དྲོ་ཚེ་རིང་བྱ་བ་ལམ་འགྲོ། དེ་རེད། བཀའ་དྲིན་ཆེ། དེ་ནས་ངས་དོ་ཁུར་ཅི་ཤོད་ཁྱེད་རྣམ་པ་ཟེར་སི་མེད་ས་བརྩེ་ཡོང་ན་དོ་ཁུར་རང་ཤུགས་བཟོ་འོང་ན་ནི་དགའ་དགའ་ཡིན། དེ་ནས་ཅི་མ་བཟོས་ན་ཅི་ཤོད་ཟེར་ཡིན་སྣེ་བཅོལ་ལ་མ་རེད་ལེ། དེ་ནས་ལོག་ཅི་འཇོག་ཤོད་ངས་ཁྱེད་རྣམ་པ་ལ་ང་གི་འགྲན་འདི་ར་རྒྱག་ན་མ་ཐོན་ད་ནི་ངས་ཁྱེད་རྣམ་པ་ལ་ཤེས་ཡོང་མི་ཕོད་དུ་ད་ནི་ཤེས་ཡོང་ཚ་ཡོང་མི་ཚ་དུ་དེ་ཡིན་དུས་སྙིང་མ་ད་རིམ་པ་མ་གི་ཁྱེད་རྣམ་པ་ང་ཅི་གནས་ཡོང་རོགས། བཀའ་དྲིན་ཆེ། ཁ་དྲོ་ཚེ་རིང་། དེ་རེད། བཀའ་དྲིན་ཆེ། དོ་ཁུར་བཟོ་མི་རྣམ་པ་མདའ་ཡོང་ནོ་དོ་ཁུར་མི་བཟོ་ཁ་དྲོ་ཚེ་རིང་བྱ་བ་ལམ་འགྲོ། ཁྱེད་རྣམ་པ་བཀའ་དྲིན་ཆེ། ཨ་བཀའ་དྲིན་ཆེ། ད་རེད། དེ་ནས་ད་བཟོ་ད་མོ་བསྡད་དུས་ད་རེད། དེ་ནས་མོ་ད་ཉི་མ་15་ཚ་ཅིག་ད་ཕ་ཡི་ཕི་ཙེ་ཚ་ལི་དོན་དེ་ནས་ཤ་ཚ་མོ་ད་ད་གི་བུ་དེ་ཙེ་ཡོང་སོ། དེ་ནས་བུ་དེ་འདྲ་ཞིག་བ་ཅིག་ད་འོང་དཀའ་མོ་སྤྲང་འོང་དགོས་སོ་གོ་ཉི་མ་གཉིས་ཀྱི་ལམ་ཁ་འོང་དགོས་དེ་ས་སྟོང་རེ་རེ་འགྲོ་དགོས་སོ་སོ་མཚན་འདྲ་ལྷག་འགྲོ་ཧ་ཅིག་ད་ད་དྲེད་མོ་དོ་ཤང་ཁ་ཡོད་ས་དེ་འདྲ་ཚུར་འོང་དགོས་སོ་སོ་གོ་ཡོད་སོ་ད་ནི་ད་ངོ་མ་བརྩེ་བ་ཟེར་དེ་སྤྲང་མོ་རེད། དེ་ནས་ཉི་མ་གཉིས་ཀྱི་ལམ་ཁ་འོང་ནས་མོ་ས་ཚུར་འོང་ནས་ཐེངས་མ་གཉིས་ཐམ་པ་ལ་མོ་ས་ལྟོས་ཡ་ཙེ་འོང་སོ། ཐེངས་མ་གཉིས་ཐམ་པ་ལྟོས་ཡ་ཙེ་འོང་དེར་ད་ཉི་མ་དེ་རིགས་ད་ཅི་ཙེ་འོང་ཅི་ཉི་མ་བརྒྱད་ཅི་བདུན་འགྲོ་ཕི་ཅི་རྒྱུན་འགྲོ་ཅི་དོ་ཡང་རྫ་རེ་ཚང་ནས་ཡང་ཚུར་ཅི་ཙེ་འོང་མ་ལེ། དེ་འདྲ་ཚུར་ཐེངས་མ་གཉིས་ཐམ་པ་མོ་ས་ལྟོས་ཡ་ཙེ་འོང་སོ། དེ་དེ་འདྲ་ལྟོས་ཡ་ཙེ་འོང་ད་ཁོ་གཉིས་ལྷུག་པོ་དྲང་མོ་འགའ་ཟེར་ད་ཅི་ཡ་རྒྱ་དེ་ཅི་ཟེར་འོང་ན་མ་རྒྱ་དེ་སོང་ཨ་འགྲོ་ན་ད་སྲིང་མོ་ཀ་ཤི་རྒྱུ་འོང་ན་སོང་ཅི་ཁོ་ལ་ཡང་དོགས་པ་གི་མ་རེད་ད་མོ་ལ་ཡང་དོགས་པ་གི་མ་རེད་ལེ། དེ་ཡིན་དུས་ཁོ་གཉིས་ཧ་ལས་པ་ཅི་ཟེར་དགོས་རོགས་ད། ཕི་ལྷུག་ལྷུག་འདྲ་ཟེར་འདུག་ཆོག་ད་ཟེར། དེ་འདྲ་ཟེར་ནས་ཁོ་གཉིས་བསྡད་སོ། དེ་དེ་འདྲ་ཟེར་ཁོ་གཉིས་འདུག་འདུག་ད་རེད་ལ། དེ་ནས་ད་དེ་ཕྱི་རྗེས་མ་འདྲ་ཅིག་ལ་ད་ཁོ་ཕི་སོང་ད་ཕི་འགྲོ་ད་ཡང་རྫ་ཆ་རེ་འདུག་ནས་ཡང་ཁོ་ཚུར་བཙལ་འོང་མ་ལེ། བ་རེ་རྫ་གཅིག་གཉིས་ཐོག་བ་རེ་ཉི་མ་10་15་ཁོ་ཚུར་བཙལ་འོང་སོ། དེ་ནས་དེ་སྔ་མ་དེ་ད་མོ་ས་ཐེངས་མ་གཉིས་ཐམ་པ་མོ་ཕ་ཡི་ཚུར་བཙལ་ལྟོས་ཡ་འོང་ཚར་བའི་རྗེས་ནས་དེ་ཕྱི་མཇུག་ད་ངོ་མ་ཁོ་ལྟོས་ཡ་བཙལ་འོང་ས་ཨ། ལྟོས་ཡ་བཙལ་འོང་ད་རེ་དེ་མཚན་ངོ་མ་མཚན་ནང་གི་ངོ་མ་ཅིག་ལ་དེ་འབུ་འདུག་ཟེར་ངོ་མ་ཤ་ཚ་མོ་རེད། ད་ཕ་མ་མེད་ཚར་དུས་མོ་རུ་ཁེར་མ་ཆུ་ནང་ཉིད་འདུག་ཟེར་འབུ་འདུག་ད་རེ་ཅི་ཉོ་ཡི་ད་རེ་དེ་ནས་མོ་གི་ད་དགའ་ས་དེ་གི་སྐད་རེ་སང་ཉི་མོ་ཤེས་ད་ད་ཤེས་ཀྱི་རེད་ལ་ཡ། ཚ་པོ་ད་ཅི་འབུ་འདུག་རེད་སང་གི་དེ་སང་དེ་མེད་འདུག་ཁོ་རུ་ནང་ནང་ཉི་ཀ་ནང་བཙལ་འོང་ན་མཚན་བཙལ་ན་འདྲ་ཉི་ཀ་བཙལ་ན་འདྲ་དེ་ཀ་ཆུ་ནང་འཛིན་འོང་སོ་ད་ད་འོང་གི་རེད་ལ་ཡ། ཆུ་ནང་བཙལ་འོང་སོ་ད་ད་རེ་སྒོ་ནས་འབུ་འདུག་ཅི་ན་སང་དེ་ནས་མོ་སྒོ་ཅིག་འབུ་འགྲོ་ཡི་ད་རེད་ལ། ད་ཧ་ཁ་ཏི་དོ་ཉོ་ག་རེ་ཟེར་ད་ཀོང་བོ་ཏི་དོ་སོ། ཡ་ཁྱོད་བཙལ་དོན་ནི་ཟེར་མོ་དགའ་དགའ་ཟུ་རྒྱོལ་རྒྱོལ་སོ་ད་མི་པོ། ངས་ཁྱོད་ཅག་གི་ངས་ཁྱོད་དེ་རིང་བཙལ་འོང་ནོ་ཅིག་མ་ཤ་ཟེར་ནས་མོ་སྐད་ཆ་དེ་བཤད་ཐོ་རེ། ང་བཙལ་དོ་དེ་ང་མི་ཅག་པ་གི་ང་པ་མི་ལོ་དེ་ཟེར། ང་ད་ད་ཅི་ཟེར་གོ་རོ་ད། ཆུ་འཇམ་པོ་ད་ད་འདྲི་ནོ་འོང་ཐོ་རེ་ད་ད་ཀོང་པ་ཅི་ཟེར་གོ་རོ་ད་ཤ་ཟེར་གོ་རོ། ཅི་ཟེར་གོ་རོ་གོ་ད། ང་ཚོ་ཆོག་ཏོང་འགྲོ་དེ་འདྲི་འགྲོ་རེ་ལ་ད་ད་འདྲི་མ་རེད་ནི་འདྲི་དེ་ཟེར། འདྲི་ཚར་བའི་རྗེས་ནས་དེ་ནས་ཁོ། ད་ལྷུང་འགྲོ་ཐོ་རེ་ཁོ་འདི་ཀོང་པ་དེ་ད་ཅ་ཤ་ཅ་ཅོག་ག་ཐི་ཟེར། དེ་ཡིན་དུས་དེ་ནས་ཁོ་ཡག་ལ་ནི་ཡིན་གཅིག་མིན་བོ་ཨ་ཐུ་མི་ཐུ་དེ་ནས་སྐད་ཀ་ཅིག་ཚུ་ད་གྲི་རྒྱང་དེ་ནས་ཁོ་ཡག་དོ་ཙི་ད་ཁོང་ཡག་བོ་ཐུ་དེ་ད་ཁོ་མ་ཙམ་འགི་མ་ཙམ་མ་ཐུ་ཟེར་མི་མ་ཙམ་པ་མ་ཐུ་དེ་ཁོ་སྤྲང་མོ་ཅིག་ད་ཐི་ཟེར། ད་ཟེར་འོང་ད་ད་ཤ་ཚ་ས་ནི་མོ་དེ་སྔ་མ་མོ་རུ་རྒྱུ་སོང་ད་དེ་ཏོ་ཏོ་དེ་ནི་མོ་ཨ་ལུ་གོང་ཟོས་ད་ནི་ཁོ་དེ་ཚུ་སྔའི་ཐང་ལ་བ་མི་ཐུབ་ཟེར་དེ་ནི་ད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 ་འོ་ཟེར་དེ་ཡོ་ཅན་ནང་ལ་གོང་པ་བསྡུ་གོ་མ་ལེ་དེ་གོང་པ་ཚུར་ལོང་ད་ནི་མོ་གི་ཚུར་རྒྱ་ཁོ་ཁ་ལ་ཡ་བ་ཟོས་ནི་མི་དོ་ཚ་ཅི་ཐོང་མི་ལོང་ཟེར་ཨ་དེ་ཐོང་མི་ལོང་ཡོ་ནང་ལ་ཁ་འགྲོ་ཡི་ད་རེ་ལ་དེ་སྔ་མ་ངོ་མ་ཅན་གི་ཅི་ཟེར་གོ་ཨ་འདྲ་གི་འདུག་ད་གི་ཇོ་མ་ར་ཀེ་འཛམ་གཉིས་ཟུག་ཟེར་ར་ཀེ་འཛམ་གཉིས་ཟུག་ཅོག་ཟེར། དེ་ཅོག་ཚ་ད་ད་མོ་དུ་དུན་དུ་དུན་ད་ཡོ་ཇི་ད་ཁེ་རེ་སོང་ད་མོ་ངུ་ནི་ད་ཅི་བཟོ་གར་གོང་བཟོ་གར་མོས་ད་འདི་ནི་སྨན་པ་ཞིག་ཨང་ད་འོང་ད་ཁོང་ར་གི་གྲོང་པ་འདའ་དེ་ཁེ་ཀ་ཁེ་སྨན་པ་ཤོར་རེ་ཟེར་གི་མོ་དེའི་རྒྱུ་རེ་ཟེར་འགྲོ་ཡི་བཟོ་ཡི་ད་ར་དེ་ནི་ཉ་བུ་དེ་གི་མ་ང་སོ་ཁྱོད་འགྲོ་མ་གི་ད་ཆི་ག་ཆི་ལེ་མ་ཡོང་ཁྱོད་ཆག་འགྱེ་རེ་དེ་ནི་འགྲོ་མ་གི་ད་ཁོ་ནང་པའི་སྨན་པ་ཡོང་འགྲོ་འོང་རུ་བཟོ་གི་མ་རེད། ད་ཁྱོད་ཆག་ཅིག་ཟེར་སི་ཁྱོད་ཆག་ཅིག་ཁྱོད་ཆག་ཅིག་འདི་བ་རེད་ཟེར་སི་དེ་མོ་གི་ད་བ་མ་ངས་ཁྱོད་ཟེར་འགྲོ་ཟེར་འགྲོ་ནོ་ཤ་ངས་ཁྱོད་དེ་འདྲ་ལས་ཐུབ་མ་ཟེར་ད་རེ། ལས་ཐོ་རེ་དགའ་སྡུག་གི་མ་ཆོག་གི་ལས་ཟེར་དེར་དེ་སྔ་མོ་རུ་གི་ཤིང་ལེ་ལེ་ཆ་ཚུལ་ཁ་འོང་ནས་ད་ནི་མོ་རུ་ཡང་པ་མ་དྲང་མོ་ཡིན་ཟེར་གྱི་ངའི་བུད་མེད་ཅིག་དང་མ་འདྲ་པ་ད་ནི་མོ་གི་ཅི་ཟེར་དགོས་རེད་ད་ང་རི་དྭགས་ཡིན་ན་ཅི་ཟེར་དགོས་རེད་གི་ཕ་རྒན་གི་ཟས་ཅི་བདེ་དང་ཟས་ཉུང་མ་འོ་དེ་ནི་ག་འདི་མི་གི་ག་འདི་ཐུག་སོང་ན་ཐན་ཐན་ཐུང་ཐུང་མེད་མི་ཅིག་ཟེར་དེ་ཡིན་དུས་དེ་ནི་བུ་དེ་ཡང་ཧ་ལས་པ་གི་འབྲིང་མོ་དྲང་མོ་ཅིག་ཡིན་ཟེར་ད་ཁྱོད་རྐང་པ་མི་འཐེན་གི་རེད་ཟེར་འཐེན་ཚར་བའི་རྗེས་ནས་དེ་ནི་ལེ་ལ་ཤིང་གི་ཞག་ལ་ཤིང་གི་དེ་སྔ་མ་དེ་ནི་དེ་ནི་ཁྱོད་སྐྱོ་རྒྱུ་དེ་འདྲ་ཅིག་ཤུགས་ད་ན་རི་སྐད་ཅིག་འཇོག་འགྲོ་ཅིག་ཡོད་རེད་ཟེར། དེ་འདྲ་རེད་ཇོ་རེད་ད་ཁྱོད་ཕ་ཤ་ཤི་རེད་ཟེར་ད་ད་མོ་གི་ཨེ་ཤི་ན་ཁྱོད་ཚ་ན་རིང་འགྲོ་ཟེར་ད་ཁོ་དགའ་སྡུག་མ་གི་ཟེར་ནས་གོང་ད་ཁྱོད་ཁོ་གཉིས་ཀྱི་དེ་ཉིད་པ་མོ་གི་ཆོ་ཆོ་ཟེར་གི་འདྲ་དེ་འདྲ་ཟུག་ག་ས་ཨ་ཆོ་ཅིང་ཁྲ་ཁྲི་ཟུག་ག་ས་ཁྲ་ཁྲི་ཟུག་ག་ད་དེ་ཚ་ན་ཡོད་ཚ་ན་གྲང་མོ་ཡོད་ཀྱི་རེད་ཡ་ཚ་ན་ཡོད་ད་དེ་དེ་མཚན་མཚན་མ་ཉིན་དེ་ནི་མོ་གི་ད་ཅ་ལག་གི་དགའ་དགའ་དེ་ ད་སྨན་ཟས་ཅི་འཐུང་འཇོག་མ་ན་ཉིན་དེ་འདྲ་བཟོ་ལྟར་དེ་འདྲ་བཟོ་ནང་གསེས་ཅིག་ཟེར། ནང་གསེས་འོང་དོན་ད་ནང་གསེས་མ་ཧྲ་རིན་ད་ཤ་ཚ་མོ་རང་གི་དགའ་ས་ཅིག་ཚ་ན་རེ་མ་རེ་ན་སང་ནས་མོ་རིག་གི་ཅི་ཟེར་དགོས་རེད་གོ། ད་སྔ་མོ་ནང་ཧ་ལ་སེང་སོང་དུས་ནི་ག་ད་མོ་ལུང་པོ་ད་འགྲོ་སྨན་པ་ས་ནས་སྨན་ཁ་ཡི་དང་སྨན་པ་ཁྲོད་ཀྱི་ལ་སོགས་པ་མི་བཟོ་འོང་ཙི་རྒྱག་སོང་ས་ཨ་ཉག་མ། རྒྱུ་འགྲོ་ཡི་ད་རེད། བུ་དེ་ཁྱོད་སྔ་དེ་གི་ད་ཁྱོད་ཁྱི་འཇལ་འོང་རེད་ཟེར་ད་ནི་མོ་ཁྱི་འཇལ་སྣེ་གཅིག་ད་མི་བྱུང་། ཁྱོད་ད་ཟས་ཚ་ན་སྐར་མ་སྐར་ཆ་རེ་རྒྱུ་སོང་ན་མོ་སེམས་གི་མ་ཙམ་མི་བཟོ་དུ་དེ་ཡིན་དུས་ད་མོ་རྒྱུ་འགྲོ་ཟེར་འོང་ད་རེད། ད་ནང་སྲིད་ཀ་དེ་ནི་སྨན་པ་ཡང་འགྲོ་རུ་བཟོ་རེད་ལ་ཡ། ད་མོ་རྒྱུ་འགྲོ་ཟེར་ས་དེ་མོ་རྒྱུ་འགྲོ་ཟེར་འོང་ད་རེད། དེ་རྒྱུ་སོང་། དེ་རྒྱུ་འགྲོ་ཡི་ད་རེད། ཉག་མ་ར་ལུང་པ་མདའ་ལ་ད་སྨན་པ་སོ་ས་རི་རི་འདུག་ས་ཙེ་ཡི་ད་རེད། དྲིན་ཆེན་ཙ་ཡིན་ནོ་ཆུ་གྲང་མ་ཉི་རྒྱུ་རྒྱུ་རྒྱུ་ཙེ་འོང་ས་ཅི་ཤོ་ཉི་ཤོ་རྒྱུ་འོང་ད་རེད། ཆུ་སྔ་མ་དེ་ཚུ་རྒྱུ་འོང་ནི་ཨ་འདི་ལབ་པ་ས་སྔ་ཅི་འཇོ་འོང་ད་རེད། དེ་སྔ་མ་འདི་ལབ་པ་ཅི་ཕི་ཙེ་ད་རེད། འདི། ཆུ་ཁ་ནང་ཤོར་འགྲོ་ལྟར་ད་འདི་ཡིན་ངང་ངང་ཨ་འདི་ཚོ་བཤགས་ནི་མ་ལས་བཤགས་འདི་དུས་རྒྱུན་ནི་ཡང་ཆུ་གཅིག་རྒྱུ་འོང་ནི་གོང་ད་ཅུང་མོ་ཆུ་ཟ་ཞིག་སོང་ས་ཨ། ད་ཟ་ཞིག་འགྲོ་ལྟར་དེ་སྔ་མ་སྔ་བའི་ཆུ་ནང་སོང་གི་ཆུ་གཉིས་ཀ་མི་འཇོལ་ཙེ་ཚ་ལྟར་སྔ་བའི་ཆུ་ནང་སོང་གི་རིགས་ཟེར། ད་དེ་སྨན་པ་སོང་སྨན་པ་སོང་ཟེར་གི་རེད་ལས་རིགས་ཟེར། དེ་སྔ་མ་ད་སོང་ནང་རྒྱུ་འོང་ཆུ་ཕི་ཀ་ད་བཟོ་ལྟར་མོ་རུ་ལབ་པ་དེ་ནི་མ་ཀྲམ་ཅེ་གོ་ས་མ་ཀྲམ་ཅེ་ཚ་ལྟར་དེ་སྔ་མ་ནང་ལ་ཡ་ཙེ་འགྲོ་ལྟར་ཅི་པོ་སོང་སྔ་བའི་ཡང་ལོང་ནི་ད་ཅི་ཟེར་གི་རེད་གི། ཚུར་ཉེ་ཉེ་ཧ་འདྲ་ཅིག་ག་ཤེས་ཤིག་དོན་དུ་ལུས་ཟིན་ག་ཟེར། ཁྱོད་དུ་འདྲ་གི་སྔ་མོ་ཅིག་བཙལ་བྱུང་ད་རེད་མ་དེ་ཁྱོད་ངེད་ཚོ་ཁྱབ་འཇུག་ག་ཟེར་ནས་མོ་གི་ཡོད་ཡོད་ན་མ་ལས་བཟོ་ཁྲི་ཤི་ནས་མོ་རུ་ཚུར་མ་ལས་བཟོ་མོ་རུ་མ་ཚ་མ་ཅི་ཟེར་ཁྱབ་འཇུག་ནས་མོ་ཅི་ཟེར་གོ་རེ་གོ་ཧ་ལས་པ་གཏིང་ཟབ་པོ་ཅན་དང་ཚ་ལས་མ་ཚ་མི་ཤེས་ཟེར། ངོ་མ་བརྩེ་བ་ཟེར་དྲང་བོ་རེད། ད་སྨན་པ་དང་པོ་ཡོང་ན་ཡག་ཅིག་འགྲོ་རུ་འཇུག་ནས་སང་དུས་ཀྱི་མ་གཏོགས་གི་མོ་ཚ་ལས་མ་ཚ་མི་ཤེས། མོའི་སེམས་ལ་ཅི་དྲན་ཟེར་ན་ཞེ་ལ་ཅི་ཤ་ཟེར་ན་ད་སྐྱིད་པོ་གི་རི་སྐེད་དུ་འཛུལ་ནས་ལྕགས་ནས་ད་ཁུ་ཕི་ཕྱི་བཟོ་ཕི་དགེ་འདུན་ན་དགེ་ཆེན་རེད་དོ། དུ་ཚ་ན་ཅི་འདྲ་མེད་སོང་དུ་ཏག་ཏག་སོང་ནོ་ཁོ་དེ་ནི་མོ་གི་དོ་ཙ་ཅིག་འགྲོ་འགྲོ་གི་རེད་ལ་ཡ། ད་དུ་ཅི་རེད་འགྲོ་སོང་གཉིས་རེད་འགྲོ་སོང་དེ་སྨན་པ་གི་ད་ཁྱོད་ཅི་འདྲ་ཆོག་གི་རེད་སོང་ཨ་འདི་ལབ་པ་ལས་དེ་ན་མ་ཚ་མོ་གི་ལབ་པ་ལས་འདུག་སོང་སོང་སོང་མ་ཚ་མང་གི་ཟེར་ཅིག་མོ་ཁ་རུ་ཅིག་ཅི་ཟེར་གང་མ་འདྲ་གི་རེད་སོང་རེད་མ་ཚ་མང་གི་ཟེར་སེམས་ཡོང་ན་རྒྱུ་སོང་དེ་འདྲའི་གི་ད་བརྩེ་བ་ལྷད་མེད་དེ་འདྲའི་ཡོད་སོང་བུ་མོ་འདྲ་ཞིག་ན་གོ། དེ་ནི་ཁྱོད་འགྲོ་རུ་གི་ང་སྣེ་གཅིག་དང་མི་ཤང་དང་སྨན་པ་ཟེར་དེར་ཁྱོད་ཅི་འདྲ་འགྲིག་བུད་མེད་ཅིག་དང་མ་འདྲ་པ་དཔའ་མོ་དྲང་མོ་ཅིག་འགོ་ག་ཟེར། སྨན་པ་ཡང་ཧ་ལས་སོང་ས་ཨ། འོ་ཡ་ཁོ་འགྲོ་རུ་བཟོ་ཟེར་དེ་ཁོ་ཉག་རྩེ་འོང་ཟེར་བ། ཁོ་ཉག་རྩེ་འོང་དོན་དེ་སྨན་པའི་གི་ཡ་ད་ཤ་ད་སོ་ག་གོ་མ་ཅིག་ད་འོང་ད་རེད། ད་ཁྱོད་ཅིག་གི་ན་ད་ཁོ་སྨན་པ་ཡང་ཧ་ཅི་འདུག་གོ། ད་འདི་འདྲ་ཅིག་པ་ཐང་ས་མང་ཟེར་དེ་ནི་ཁྱོད་ཡ་པོ་ཅིག་གི་ཚུར་ཡོང་ཁྲི་བཟོ་མ་གི་ད་ཟེར། ཡོང་ཁྲི་བཟོ་མ་གི་དེ་ནི་ད་ཁོ་ད་ཅི་ནད་ཆེན་ཤོག་ཟེར་ཁོ་ད་སྨན་ནད་ཆེན་ཡང་ཡོད་ཟེར་ཚ་ན། དྲང་མོ་རི་ལས་མ་རེད་ཁྱི་སྙིང་འདི་མཐོང་། དེ་སྔ་མ་དེ་ར་འཇོ་རེད་ཧ་ད་རི་ཀའི་ཚུལ་ལེན་འུ་ཟུ་དེ་ཁྱོད་ཅི་ཟེར་ཚུལ་ལེན་འོ་ད་དྲང་མོ་ཟེར་རེད་ཟེར། གཅིག་ན་ཟེར་རེད། གཉིས་ན་ཅི་ཟེར་གི་ཡིན་གཅིག་མིན་གཉིས་ཅི་ཟེར་གོ་ར་ད་རྫ་གཅིག་མ་སོང་ཚོང་དུ་ཁར་ཅི་ཟེར་གོ་ར་གོ་སྨན་འཐུང་གི་ཡོད་ཟེར། ད་ཡིན་གཅིག་མིན་གཉིས་ཅི་ཟེར་གོ་ར་གོ་འཐུང་གི་ཟེར། ད་མ་འཐུང་དུས་དེ་དེ་རི་ཀའི་ཆོག་ཅི་ཟེར་ད་ཚུལ་ལེན་ཐོན་རེ་རེད། ཨོ་སྨན་དེ་རྫ་དེ་གིན་འགྲོ་ཡི་ཐོན་རེ་ལ་ད་འོ་ཅི་ཅི་ཞིག་རེད་ཟེར་མེད་ན་ད་གོང་ད་ཅིག་སྨན་གི་ལོ་རྒྱུས་ནང་བཤད་ནས་ད་མི་རེད། ད་དེ་ཡིན་དུས་ཁྱེད་གཉིས་ཡིན་གཅིག་མིན་འཐུང་གི་ཟེར་བཤད་ས་ཨ། དེ་བཤད་འོང་ད་རེ་བ་ཡ་ག་དུས་མག་ཟེར་ཁ་གཉིས་གི་ག་དུས་མག་ཟེར་འོང་དེ་སྨན་དེ་འོང་དེ་སྨན་དེ་ལ་ནི་དེ་དེ་ཟེར་ཁ་གཉིས། དེ་ཁ་གཉིས་དེ་འདྲ་འདུག་ད་བཟོ་ཡི་ད་དེ་ནི་མོ་གི་ཡོད་ངོ་མ། ཅི་ཟེར་གོ་ར་གོ། མོ་གི་ཡོད་ཅི་དང་ཚུན་ཆོད་སོང་ན་གོ་ཤོ་རུ་ཟུ་སོང་ནི་ཁ་ཉིན་དེ་འདྲ་བསྡད་ཚར་ནི་ཉི་མ་15་ཚ་གི་བསྡད་སོ་ཁོ། འདུག་འོང་ད་རེ་ད་ཁོ་གོ་སེམས་ནས་བཟོ་མོ་གོ་སེམས་བཟོ་ད་ཁྱེད་ཚོ་ཆུ་ནང་ཅི་ཟེར་གྱི་རེད། ད་ཅི་དྲན་སོ་གྱི་རེད་ཟེར་འོང་ད་རེ་ད་ཁྲོ་ད་ཁྲོ་ད་ཟེར་ནི་ད་བ་ཅི་བ་ཅི་ཅི་ཀོ་ཙེ་འདྲ་བཙུགས་ནི་ཡང་འགྲོ་མྱོང་ཡོང་གྱི་རེད་བྱུང་ཟེར། ད་འདྲ་འདྲ་རེད་འདུག་ད་རེ་ངོ་མ་ཁྱེད་ཉིན་ཉི་ཤུ་ཅ་ཉི་ཐང་བ་བཙལ་ཟེར་མོ་ས། བཙལ་འོང་ཐ་རེ་ནི་འདྲེ་མོ་དོ་ད་དུ་མོ་དོ་ད་ཟེར་ནི་ངོ་རེ་ཡི་གི་ནག་ཅང་ཡོད་རག་མོ་ནི་ཡང་ནི་ཁྱོད་ནི་ངེད་ཚོ་བུ་དེའི་ཁྱོད་ཅི་ཟུག་གོ་གང་ཟུག་གོ་ཟེར་ཅི་བཙལ་འོང་ཐ་རེ་བུ་དེ་གི་ཡིན་ངས་པ་ཏན་བཙུགས་ནི་ད་ཁོ་སྤྲང་མོ་འགྲོ་ཉོ་སོ་མ་ལེ་པ་ཏན་བཙུགས་ད་འདུག་ཐ་རེ་ད་ཡག་ད་དུ་རི་རི་ལེ་ཡ། དེ་ད་ར་དུས་ཟེར་རེད་ཟེར་ཤེས་འོང་ཐ་རེ་ཟེར་ད་ཁྱོད་འདི་རྒྱོ་ལ་མ་འགྲོ་མ་འདུག་ཟེར་འདུག་ཁྱོད་ཟེར་གྱི་མང་ད་ཉེ་ཟེར་སུ་དུ་ཟེར་ན་གྲོང་ལེ་མ་རང་རུ་སུ་ཡིན་ན་དེ་རེད་མ་གཏོགས་ངོ་མ་ཅི་མི་གི་ཅི་ཁ་ནང་བྱུང་ན་གཞན་ངན་དེ་གི་དེ་དུ་ནི་ཤིང་འགྲོ་ལེ་མ་རེད་ལེ། ཅི་ན་ཤེས་ཡ་སྔོན་གྱི་ལས་དབང་ཡིན་གྱི་རེད་ལ་ཡ། ཁོང་གཉིས་བརྩེ་བ་འདི་མ་འདི་འདྲ་ཡོད་རྒྱུ་འགྲོ་མ་གཏོགས་དེ་ཡང་རང་དེ་ཡང་ཐོ་ས་ཡོང་ནས་གཞན་མ་བསམ་ཕན་འདི་གུ་གི་རེད་ཟེར་ག་ན་འདི་ནི་ཤེས་འོང་ཟེར་ག་ན་འདི་འདྲ་རེད་ཟེར་ག་ན་ཅི་སུ་གཅིག་ཟེར་ཤེས་ད་མ་འདི་ད་རང་རང་སུ་ཡིན་ན་འདི་འདྲ་ཟེར་ད་རེད། ད་འདི་གི་འདི་འདྲ་རེད་འགྲོ་རེད་འདི་འདི་འདྲ་ཤོད་སོང་འདི་ཟེར་ནས་ད་འགའ་རེ་མོ་མོ་ལ་ཤ་ཅི་ཤ་ཅི་ཤ་ཟེར་འདི་ན་ཤ་ན་ཡང་ལུས་ཤ་ལུས་ཤ་ང་ལ་མ་ཤ་སར་ཤ་ངུ་མི་ང་ས་འོང་ས་ནི་རེའུ་རེད་སོང་ནི་མོ་མ་ཚ་སྤྲོ་ཞིག་མ་ལོང་ཙེ་ཟེར་ཨ། དེ་ང་མ་དེ་མ་ཚ་རེད། ཀ་མ་ཀ་ཅི་འདུག་མ་ཅི་ན་བུ་ཕི་ཁྲོབ་ཟེར་ཟེར། ཕི་ཁྲོ་ཚ་ཡི་ཐོག་ནས། དེ་གི་ཕི་ཁྲོ་ཟེར་དེ་བུ་དེ་གི་ཟེར་ནས་མ་ཤ་མ་ཤ་མ་ཤ་ད་ཁྱོད་སེམས་བདེ་མོ་ཅིག་སྡོད་དུ་ཨ་དོ་ནི་ཁོ་དཔུང་པ་འགྱོ་ཚར་དོ་ནི་ཁོ་ཚུར་བཙལ་འོང་དགའ་དུས་མ་ཚ་མ་གི་ཟེར་ནས་ད་ཚུར་ཟེར་ས་ཨ་ལང་མ་ལང་ད་ནི་དེ་ཕི་རྒྱུག་ཟེར་ཟེར། ཡང་ད་ཕི་འགྲོ་ཡི་ཐོག་ད་ཁོ་བསྡད་བསྡད་ད་མོ་ཅིག་འདུག་འདུག་ཐོག་ད་ཉི་མ་15་ཐང་ནས་ཚོང་ཚར་རེད། ད་སྨན་པ་དེ་གི་རྫ་ཅིག་མ་རེད་ཁ་ནས་གི་ད་དེ་སྨན་དེ་ཡིན་གཅིག་མིན་འཐུང་གི་རྫི་བོ་རེད་ལེ། ཡིན་གཅིག་མིན་གཉིས་འཐུང་གི་ད་མ་འཐུང་དུས་ད་ཅི་ཞིག་ཉེན་ཁ་ཅན་རེད་འགྱོ་ན་ཅི་ཉེན་ཁ་ཅན་རེད་འགྱོ་རྫི་ས་ཨ་ངས་ར་མི་ཤེས་ད། ད་ཟེར་འོང་ད་རེད། དེ་འོ་ཡ་ཟེར་ཁོ་གཉིས་ཀ་དོ་ཡ་ཟེར་འདུག་འདུག་ད་རེད་བུ་དུ་ད་མ་ལ་ཕི་ཁྲོ་འགྲོ་རེད། ཕི་ཁྲོ་འགྲོ་ད་རེད་ད་མོ་རྫ་ཅིག་མ་རེད་ཁ་ཚུར་བཙལ་འོང་གི་རེད་གོ། ད་ཁོ་འོང་མྱོང་མེད་ན་ཁོ་ཐ་ཤི་དུ་འོང་གི་རེད་བསམ་ནས་མོ་སྤྲང་མོ་སྒུག་སོ། སྤྲང་མོ་སྒུག་ད་ན་ངོ་མ་ཁྱེད་གཉིས་རྫ་ཅིག་དྲག་གི་རེད་སོང་ས་ཨ་མ་ཙ་མ་འོང་ཚུལ། ཟླ་དྲུག་རེད་འདྲ་མ་ཟེར། ཟླ་གཅིག་དང་ཉི་མ་གསུམ་རེད་སོང་ཟེར། དང་རུ་མ་འོང་ཟེར། དེ་ནས་མོ་སྐྲག་མོ་ད་སྐྲག་ཟེར། ད་ཉེན་ཁ་ཆེ་བོ་ཅིག་རེད་འགྱོ་ཟེར། འོང་ད་དེ་སྔ་མ་རྒྱུ་དེ་ཅིག་རྒྱུ་སྨན་པ་ས་ནས་སྨན་ཞིག་ལོང་དེ་ནས་དེ་སྔ་མ་དེ་ནས་མོ་གི་ད་ག་ནས་དེ་རྒྱུག་སོང་ཟེར། ཡང་མོ་ཡང་རྒྱུག་འགྲོ་ད་རེད། ངོ་མ་ཅི་ཟེར་གོ་ད་ས་མཐའ་ལ་རྒྱ་དེ་འདྲ་རེ་རེ་འགྲོ་ད་རེད། ཤང་ཧོ་དོ་དྲེད་མོ་དོ་ད་གཅན་གཟན་རིགས་སྤྱོད་པ་ཡོད་ས་ནས་གོ་དོ་མཚན་ཉོ་ག་ཅི་ལས་འགྲོ་གི་རེད། ད་ནི་མ་ཚ་ཤི་སོང་ན་ཡང་འགྱོད་པ་མ་ཚ་མེད་སོང་ནས་དུས་ད་རྒྱུ་ལས་དུ་ད་དུ་ཟེར་ནས་ཤ་ཁྲག་ཁྲག་རྒྱུག་སོང་ཟེར། བུ་མོ་ད་རྒྱུག་འགྲོ་ད་རེད། ད་ཉི་མ་གཉིས་ལང་ག་འགྲོ་གི་རེད་ལས། དེ་སྔ་ཕོ་ན་རྩེ་ཚ་ད་རེད་ད་རེད་ལ། ད་ནང་ནང་འགྲོ་ཕ་ལེ་མ་མོ་ཅི་ཟེར་གོ་ར་སྣང་བ་གི་གདོང་གི་བཟོ་ནས་དེ་སྲིད་མོ་གཉིས་ཀྱི་བཟོ་སོ་རེད། ད་སོང་ཆུ་ནང་གི་བཟོ་སོ་རེད། ཉེ་རི་རྩྭ་སང་གི་བཟོ་སོ་རེད། མ་ཚ་བློ་ལ་བབས་སོ་མ་རེད་ལ་ཡ། དེ་ནང་འགྲོ་མ་ཕ་ཤི་སོ་རྫིས་སི་དགོས། ཤི་སོ་རྫིས་སི་དགོས། ད་དགོས་ཤི་སོ་རེ་བཙལ་འོང་ན་སང་ནས་དགོས་སོ་དགོས་སི་ད་ནི་མོས་ད་དགོས་འདུག་དགོས་སི་སང་ནོར་གཏོང་ག་ན་སྨན་པ་དེ་ཚ་ཅན་གྲོགས་མི་ཤེས་དུ་ད་ང་གི་ཅི་ད་དགའ་ས་ཅན་མོ་ཅི་རང་རེད་མི་འགྲོ་རེད་མི་འགྲོ། ད་ཉི་མ་སང་ཁ་ལག་གི་ཚ་རེད་ཅི་རང་རེད་མི་འགྲོ། སང་ད་དགོས་འདུག་ཚ་མ་ཚ་མང་གི་སེ་ཡང་རྫིས་སི་དགོས་མ་བསྡད་ན་ནི་ཡང་། འོན་ཏེ་སོགས་ཅི་ར་ཟེར་འོང་མོ་ར་འོང་ཅི་མི་སང་འདི་དང་ད་སྐྱིད་པོ་མོ་རང་གི་དགའ་ས་དང་སྣ་དགྲ་གྲང་མོ་ཅིག་རེད་འགྲོ་གི་རེད། ཡང་མོ་མོ་དེའི་གདོང་གི་སྣང་ཅིག་གང་ན་ན་སྐྱིད་པོ་མི་ར་གི་རྒྱ་ཆ་རྒྱ་རེད། ཅིག་དགའ་བོ་མེད་རེད། ཨོ་དེ་ནས་ཅི་ཟེར་གོ་ར་གོ་མོ་མོ་གདོང་མ་ཅིག་ཅིག་འཛུལ་ཤུ་ད་ན་རང་ཅི་ཟེར་གོ་ཇུ་ལི་ཤ་ཁྲག་ཆད་པའི་གི་ཁ་ཉིན་མཉམ་གཅིག་ཏུ་དེ་གཉིས་སུ་ཚོང་རོགས་ཡིན་ན་རེད། དྲིན་ཆེན་ཕ་མ་ཡིན་ན་རེད། ད་ལ་ཡང་ཁ་ལན་འཛུགས་གོ་ན་ད་མི་རེད་ཙང་ནས་ད་ཡར་འགྲོ་ཕྱིར་འགྲོ་ཟེར་ཡར་འགྲོ་ཕྱིར་འགྲོ་ཟེར། ཆུ་ཚོད་གཅིག་ཅིག་ལ་མོ་ཡག་རེད་སོང་མེད་རེད་སོང་ཡག་རེད་སོང་མེད་རེད་སོང་། ད་ཅིག་སྒོར་བུ་འོག་ན་སོང་ཅིག་རེ་བ་ཡོད་ནི་མི་དགོས་ཟིན་ཟེར། ཡིན་ན་ཡང་ད་མོ་ཉག་ཉག་ནས་དེ་སྨན་པ་དེ་རེ་རེ་ཤེས་ཟེར་རེ་དྲན་འོང་ལྟར་ཨ་ཡེ་ཅི་རོ་རེད་ཚ་མེད་ཡ་ཅི་རོ་རེད་ཚ་མེད་སོང་ནས་བ་ཅིག་གོང་མ་ཚ་དགུ་ཚོད་བ་ན་མང་གི་ཟེར་ཐད་ཀ་རྒྱུག་སོང་ཡག་མ། ཐད་ཀ་རྒྱུག་འགྲོ་དུས་ད་མོ་སྣང་ན་སྣང་ཅེ་ཡིན་ན་མོའི་ལན་མོ་བྱུང་ད་དེ་ཁོ་རྫིས་དྲག་གི་རེད་སོང་ནས། དང་ཆ་ད་ཡོད་དེ་ཅིག་རྒྱུག་འགྲོ་ད་རེད་དེ་ལ་དེ་ད་ད་སོང་གདོང་ད་ཟེར་ད་ར་བུ་མོ་ཆུང་མ་སྒོར་བུ་འོང་ས་ཨ་བུ་འོང་ད་རེ་ཀ་ཨ་དེ་ཟེར་དེ་ཀ་མ་དེ་ཟེར་དེ་ང་མ་ད་ཚུལ་ཏོག་ད་བཟོ་ད་རེ་ཤི་མ་དེ་ཟེར་དང་པོ། སང་ཡིན་གོང་འདྲ་མི་ཤི་ད་བཟོ་ད་རེ། བ་ཅི་ལྟ་ཚུལ་དུ་ཅི་ལྟ་འོང་ལྟར་མོ་ཡིན་ཤེས་ཟེར་ཧང་འདྲེ་མོ་ཚོ་བཙལ་ཏེ་འགའ་ཨ་ཅེ་དོ་ཨ་ཅེ་འདི་འདྲེ་མོ་བཙལ་ཏེ་གི་འདིར་ཁལ་མ་མཛེས་ཟེར་ཟེར་འདི་ངོ་ཚ་མེམ་ཅག་བཙལ་འོང་ཟེར་འོང་ལྟར་དེ་ང་མ་དེ་ཨ་ཅེ་ཇུ་བཙལ་ཟེར་ཟེར་ཨ་ཅེ་ཇུ་འོང་ལྟར་ཨ་ཅེ་དོ་དེ་ད་པ་ཡ་མ་ཉི་གི་ཅ་ཤི་ཉི་ཉི་སང་སང་གི་སེ་འདུ་ཟེར་ད་ན་ད་ཨ་སུ་བུ་མོ་པ་མ་དྲང་མོ་རེ་ལེ་ཡ་ནི་ཙི་དེ་ཅིག་ཆུ་ནང་འཛིན་སོང་ཟེར་ཆུ་ནང་འཛིན་འོང་ལྟར་ཡ་ད་ཤ་ད་ཟེར་མོ་རང་དགའ་ས་ད་རི་ཇི་ཨམ་ཅི་དེ་ཟེར་རི་ཇི་མེད་ཟེར་དེ་ཀ་མོ་གི་སྨན་དེ་ལ་ཡོད་དེ་དེ་ནི་མོ་ཇུ་བཟང་རེད་ཟེར་ཟེར། དེ་སྔ་མ་ཡ་ད་ཤ་ད་བཟོ་ལྟར་ཉི་ཤུ་རེ་གི་གོ་གི་མེད་ཟེར། དེ་རེ་གི་གོ་གི་མེད་འོ་ལྟར་ག་ན་རྒྱུ་དེ་ཁྱེད་གཉིས་ང་ཅི་ཟེར་རུ་ཅི་ཁྱེད་གཉིས་ང་དང་པོ་འདྲེ་མོ་མ་ཟེར་མ་གཏོགས་འདི་ཅི་ཟེར་གོ་ཉེན་ཁ་ཆེ་བོ་རེད། སྲོག་ཉེན་ཁ་ཐུག་ཟིག་རེད་དོ་རེད། འདི་སྨན་དེ་ཡིན་གྱི་མེད་འཛོ་མ་སོང་ཁ་འཐུང་ཐུབ་གི་རེད་མ་གཏོགས་རེ་ལ་མ་ག་ན་སོང་ཟེར་འོ་ལྟར་ཁྱོད་ཅི་ཟེར་གྱི་མེད་བཤད་ཀྱི་མེད་ཟེར་དུས་ད་ཅི་པོ་གཉིས་གི་ད་ཅི་ཟེར་གོ་རེད་གོ། མ་རྩ་ནས་གི་ཡག་པོ་མི་བཟོ་ཟེར་ཟེར་ཨ། མི་བཟོ་ཟེར་ཟེར་ཡ་ད་མ་ཟི་ན་མ་ཟི་ན་ཙག་ཙིག་རྒྱ་ཙག་ཙིག་ཐང་དེ་ན་གི་ཁུ་ཏོང་ཅི་ད་མ་ཐེས་མོ་གི་མི་ལྟ་འོང་ད་དེ་ང་མ་དེ་ནི་སྨན་ཚུལ་ལོང་ད་ཐ་ཤེས་མེད་རེད། ཁོ་མེད་དེ་ལ་དེ་ནི་ད་ད་སྲིན་མོ་ཆེ་མེད་དེ་ལ་ཡོད་འདི་རེད་ཟེར། འདི་སྨན་ཁྱོད་གི་གཉིས་པོ་དང་འཐུང་གི་མ་གཏོགས་གི་འདི་ཅི་ཟེར་གི་སྲོག་ཉེན་ཁ་ཐུག་རེད། སྨན་པ་ཁོ་གི་ཟེར་ཁོ་གི་གོ་ཡོད་མི་གི་གོ་ཡོད་འདི་ག་ཆེ་བོ་ཅན་དེ་ཡིན་ནི་མི་ཉིན་མཚན་གོ་མེད་ཟེར་ནི་སྨན་ཤི་འོང་ཆུ་དེ་ག་རུ་ཤི་ཟི་ཟེར། ད་ཟེར་འོང་མོ་མི་དགོས་འདྲ་མི་པོ་འོང་ད་རེ་ནི་གི་འདི་འདྲེ་མོ་འདི་ཀྱང་འདི་འཐུང་ཉན་ལ་མ་རེད། འདི་ནོ་དུག་འདྲ་བོ་ནི་མེད་ཟེར་ནི་ཏག་ཏག་ངོ་མ་ཅན་གི་ཅུ་པོ་དེ་ཐ་ག་ནོ་ཉན་པ་ནི་དེ་ཅུ་ཤོག་ཟེར་ཉན་ནོ། ད་ང་མ་མོ་མགར་མོ་ཅི་སྤྲོ་ཅི་ལོང་ཟེར་ཟེར་ད་ཅི་ཟེར་གོ་ས་ཉིན་མཚན་ཉིན་ལོང་ག་ནི་མོ་ཆུ་འོང་ཚར་ལེ་ད་དུ་སྨན་དུ་མ་རོ་དེ་དེ་ན་དུ་དཀའ་མོ་རེད་ལེ་སང་ནི་མོ་ཉེ་དུ་རྒྱ་མ་ཚུ་ད་ཉེ་འབའ་འདི་སོ་སོ་ནི་ལག་པ་ཚུ་ཅི་ཅུ་ཚུ་ཅི་ལན་ཞིག་ཟོས་ཟེར་དེ་མ་ཚ་འདི་འདྲི་འདྲི་འདི་འགའ་ཟེར་ཅི་མ་ཚ་མང་ཟེར་ཟེར་ཨ་སྨན་ནང་མ་ཟེར་ཟེར། དེ་སྔ་མ་སྤྲོ་ལོང་ལོང་ནི་གི་ད་ཨ་སུ་ད་ཅི་ཤ་ཡི་གམ་འདྲ་རེད་འདུག་ཟེར་ཟེར་ཤ་ཅི་ཟོས་མི་ད་ཟོས་ཟེར་ད་ཨོ་ད་མ་ཤ་མ་ཤ་སང་ནི་མོ་རང་དགའ་ས་ད་མོ་གི་ཁྲ་ལོང་ཤ་ཟེར་ཟེར་ད་ཤ་ཚ་འདི་སི་མོ་རེད་མོ་ཤ་ཉལ་མ་སང་ནི་ཡོང་མ་ཤ་ས། མ་ཤ་དེ་ང་མོ་མི་རྒྱུ་འོང་ད་རེད། ད་ཉི་ཟེར་དེ་དགའ་ཅི་ཆེ་བོ་རེད་ལེ་སི་ལ་ས་ཡིན་ན་མོ་མི་བཙེ་བ་དེ་ང་མོ་ད་ད་ག་འགྲོ་ཞིག་ད་རེད། ད་ད་བུ་མོ་དེ་གི་ང་མ་གྱོ་དོ་ང་མ་གྱོ་དོ་ང་ཉན་ལེ་མ་རེད། ད་རྟ་འཕྲོ་ག་ལེ་རྫི་དེ་ཟེར་ཟེར་ཨ་བུ་མོ་ཆུ་མ་རྟ་འཕྲོ་ག་ལེ་ང་གཉིས་གི་རྟ་འཕྲོ་ག་ལེ་ད་ནང་དུ་ནང་ཡིན་ན་རྒྱུ་འོང་ལེ་ཟེར་རྟ་འཕྲོ་ག་ལེ་ཟེར་འོང་ད་རེད། དེ་ང་མ་དེ་ནི་མོ་ས་རྒྱུ་རྟ་འཕྲོ་ཅི་ཟོ་ཟེར་རྟ་འཕྲོ་ཁ་འདའ། ཚུལ་ལེན་ནས་མོ་མི་བདེ་འོང་ད་ད་ནི་སྤྲོ་ལོང་ད་ད་ཨ་ཅེ་ཆེན་པོ་དེ་དྲ་ནང་བཟུང་དེ་ང་མ་དེ་ཉག་མ་ད་ཤེད་ཆེ་ག་ལ་མེན་ཅན་ཡིན་འཛིན་མྱོང་ཡོད་ག་ལ་མེན་ཅན་ཡིན་འདི་འདྲའི་མི་དགོས་དེ་ནི་ཁ་ངོ་དུ་མཐོང་ཆ་རྒྱ་བ་ས་མཐོང་ཆ་རྒྱ་དུ་ག་དེར་ཅི་པོ་ལོང་མྱོང་མེད་ཟེར་ཡ་ད་ཤུགས་སུ་རྒྱ་ག་ལ་མ་ལ་མོ་ཤུགས་སུ་རྒྱ་ཕ་ནང་ལོང་ཡིན་འདྲ་མ་རེད་འདུག་ཟེར་དེ་ང་མ་དེ་པ་ཡ་མ་ཆུ་ཡ་མ་རྒྱུ་འོང་ཆུ་ཡ་མ་རྒྱུ་འོང་ད་ར་མོ་དེ། ད་ཁ་འདའ་ལོང་གོ་ད་ལག་པ་ཡོག་མེད་ནང་དུ་ལེ་ད་འདྲི་ཟི་ཀོ་ཀོ་དེ་འདྲི་ཟི་ཁ་ངོ་ཆ་ཞིག་ཤ་གོ་ཟེར་ཟེར་ན་རང་ཇང་ཟེར་ཟེར་ཨ་ཏོ། ད་འདྲི་ན་རང་ཇང་ཟེར་ཟེར་དེ་ང་མ་དེ་དེ་མོ་མི་འཇུ་འོང་ས་མི་འཇུ་འོང་ད་ར་ད་སེམས་མ་དེ་སེམས་མ་དེ་ད་ཅི་རེད་སོང་ན་སང་སེམས་མ་དེ་འོང་ད་ར་ད་དེ་ར་ས་མོ་ཟི་འདུ་ཉོ་རེ་ལེ། དེ་ནི་དེ་ནི་མི་དེ་ཙེ་ཡི་ད་ར་དེ་ར་ཡི་ཀོ་ཟག་ཤི་ཞིག་འགའ་ཟེར་དལ་ཅིག་བྲིས་ས་བཀའ་དྲིན་ཆེ། ཁྱེད་རྣམ་པ་ཉི་མ་ཨ་རུ་མར་གནས་ག་རུ་འབྱུང་འཕྲུལ་ནང་ཡོད་མི་རྣམ་པ་ཉི་ཟླ་1300་གྲངས་ཁྱེད་རྣམ་པ་གི་ཉི་མ་རེ་གནས་ག་རུ་ཁ་དྲོ་ཚེ་རིང་བྱ་བ་ལམ་འགྲོ་དུ་གི་ད་ཡོང་ནོ། ཕ་ཆེན་ཁྲི་30་དུས་བ་རེ་ཚ་བ་ཅན་རྒྱ། ཁྲི་31་རེད་ཚ་བཀའ་དྲིན་ཆེ། ཁ་དྲོ་བྱ་བ་ལམ་འགྲོ། དེ་རེད། དེ་ནས་དེ་སྔ་མ་དེ་ལ་ད་ཟེར་ཟེར། དེ་རེད་ཟེར་དེ་ནས། མེད་ཀྱི་རྒྱུ་བ་འདིར་དེ་ལྟར་སྐད་ཆ་དྲིས། དེ་ནི་མོ་དགའ་ས་ཅི་འདྲི་རེད་གང་འདྲི་རེད་གི་ན་ཡོད་དེ་ཚོ་ཅི་འདྲི་རེད། དེ་འདི་ག་ན་འགྲོ་ས་དེ་སོང་ད་མོ་སྐྲག་དེ་འདྲ་སྐྲག་བསམ་གྱི་ཅི་ཟེར་གོ་དེ་བར་བར་ཆད་འདྲ་རྒྱུ་འདྲ་མར་ཅི་རེད་ཨ་སོང་ན་སོང་ནས་ཡང་སྐྲག་བསམ་གྱི་ཅི་འདྲི་རེད་གང་འདྲི་ཟེར་བ་དེ་ཁྱོད་སྐྲག་མ་དགོས་མ་དགོས་ད་ན་100%རྐང་པ་ཅི་དྲག་ར་རེད་འདུག་ཟེར་བ་དེ་ཁྱོད་ཅི་ཤོག་ཡང་མ་ཐེ་ད་མོ་ན་ཆུ་ཚོད་ཆེ་བོ་འཚོགས་འདུག་རེད། དེ་རེད་དེ་རེད་100%ཁོང་ར་བར་ཆད་འགྲོ་ཚར་རེད། དེ་ཆུ་ཚོད་ཚོགས་ས་རྒྱུ་སོ་ཅི་རེད་ཁྱོད་སེམས་ནས་མ་ཟེར་དོ་100%རྐང་པ་ཤོག་ཡང་མ་ཐེ་ཟེར་ཟེར་དག་སེ་ན་མོ་བསྡད་དེ་ཟེར་ཟེར་དེ་ཁོ་གཉིས་ད་ན་འདྲ་སྐད་ཆ་བཤད་འདུག་ད་རེད། དེ་སྔ་མ་དེ་ཕོ་ཕོ་ནི་འོང་སོང་འོང་གི་ཟེར་ཟེར་ཕི་ཅི་དེ་ཟེར་ཟེར། ད་བདུད་མོ་མ་ཅིག་ག་ནི་ཏི་ཟེར་ཤོ་སོ་ཁྲོ་འཇོམས་ཞིག་ག་ནི་བཙལ་འོང་ཟེར་ཟེར་ཨ། བཙལ་འོང་ལྟར་ད་ནི་མོ་རི་སྔ་སོ་པི་རྒྱུ་སོང་སོང་སྔ་སོ་པི་རྒྱུ་ད་བཟོ་ཡིན་ད་རེད། བུ་དེ་གོ་ཡ་ཁྱོད་ཅག་བཙལ་འོང་ཟེར་ཡ་ཡ་འདི་འདྲའི་དཀའ་ལས་ཁྱོད་དེ་འདྲ་དབང་ཕོ་ཟེར་བུ་དེ་གོ་ད་ཟེར་འོང་ད་རེད། མོ་དབང་ཕོ་དུ་ཕོ་ཁྱོད་ཅི་རིང་དུ་ཁྱོད་ཅི་རིང་གི་ང་གོང་ཚུགས་ཁྱོད་སྨན་ཤི་ཡ་བཙལ་འོང་ཟེར་ངུ་ག་ཡང་མ། ང་ཁྱོད་སྨན་ཤི་ཡ་གོང་ཚུགས་བཙལ་འོང་ཟེར་ད་ཁྱོད་ཁྱི་ནང་ལ་ཨང་གི་དེ་མི་སྒོལ་པོ་འོང་ན་ཅི་ཞིག་སོང་དེ་རྫིས་དགོས་ཁྱོད་པོ་ཅི་མང་དེ་ནི་མོ་ཁྱི་ནང་རྫིས་སོང་ཁྱི་ནང་རྫིས་ཚར་ཚར་རེད། དེ་ནི་བུ་མོ་གཉིས་ཏག་ཏུ་བ་བརྒྱད་ད་ནི་མི་ཁ་ཏོང་སྣེ་ཞིག་མ་དེ་དེ་ནི་ཅི་ཟེར་དགོས་ར་གོ་དང་རུང་། འདི་བཟོ་སི། དེ་ནི་མོས་ད་སྨན་དེ་ཁྱོད་དེ་རུ་བཟོ་འགྲོ་ཞིག་དྲན་མོ་མི་རྒྱུ་སྨན་དེ་རུ་རྫིས་ག་རྫིས་མི་ཕི་ཏི་ལག་ལྟས་ཟིན་ད་ན་གཉེན་ནང་བཅུག་ཐི་སེ་གཉེན་ནང་བཅུག་ག་ད་སྤྲོ་སྤྲང་མོ་ལོང་མི་ཤ་ཅིག་བཟོས་ཟིན་ད་ད་ཆུ་སི་མོ་རེ་ཤ་ཉན་ས་མང་ས་མོ་མི་དགོང་ཞིག་བཟོ་ཞིག་ད་རེ་ལ་དེ་སྔ་མ་ཡང་མོ་མི་ང་ད་སི་ད་ཁ་ན་བཟོ་ནི། དེ་མི་ང་འོ་ད་རེ་སྤྲོ་ལོང་ཞིག་དེ་ནི་མོས་ད་ཆུ་མི་ལི་མག་ཇི་ཏུ་ད་ལི་ཚ་ལེ་ཡིན་ཁྱོད་གི་ཨ་ཅེ་གི་སྐྲ་ཡང་འགའ་རེ་ཅིག་ཤ་ཚ་ལེ་ཡིན་ལ། ད་ད་ནུ་མོ་ད་ཡང་སྣ་རང་རྒྱག་ནི་གི་ཟིན་མོ་ཤ་ཚ་ཐི་སེ་ཨ། ཤ་ཚ་རེད་མ་དེ་མི་བྱ་བ་སྒྲུབ་མ་གི་དྲང་མོ་སྒྲུབ་ཚ་ཟེར་འོང་ད་རེད། དེ་ཉི་མ་ཚ་ཅི་སམ་འདི་ཡོང་སང་གི་ལ་རི་མོ་ཅེ་ད་ད་པ་དེ་ཨ་རེང་གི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 ་ཤ་གི་ལི་ཤ་གི་ཁུ་སི་མོ་ཉི་ལུ་ཤ་ཁྱོད་དེ་སྔ་ད་པ་ར་དེ་ཉི་གི་འདུག་ཅེ་ཟི་མ་རེད། ཁྱོད་འདི་ཡོད་དེ་འདི་འདུག་མ་ཅེ་ནི་ཁྱོད་ས་ཐག་རི་ད་འདྲ་ཅིག་ཕོ་ག་རེད། ད་ས་ཐག་རི་ད་འདྲ་ཅིག་ནི་ཁོ་ས་ཆུ་སྨན་ཁུ་སྨན་ཤི་ས་ཆེད་དུ་ཁྱོད་ཉིན་མཚན་མགོ་མེད་བཟོ་ནི་ད་བུད་མེད་ཅིག་ཨ་འདྲི་གི་ལང་ག་དྲང་མོ་བཙལ་འོང་ད་རེད། དེ་འདྲའི་གཙང་ནང་མི་གཏོང་དང་རུང་ང་ཟིག་མ་ཉིག་ཁྱོད་དེ་འདྲའི་ཟིག་འོང་ལུ་ཤ་ལུ་ཤ་རེང་གི་རེང་གི་རེང་གི་ཁྱོད་བཀྲ་ཤིས་ཡོད་ན་སྣེ་ཅིག་མི་ཤ་སྣང་ཡོད་ན་མི་ཤ་སྣ་རང་འཇང་སོ་ན་མི་ཤ་ཁྱོད་ཅི་ད་ཨ་ཐི་རེད་ཨ་ཐི་ཟེར་ནས་དེ་གཉིས་པོ་དེ་སྐད་ཆ་བཤད་ཟིག་མོ་སྣེ་ཅི་རེད་མ་དེ་རྗེས་ས་ད་ཟེར་འོང་ད་རེད། དེ་ནས་ད་ཁྱོད་གི་སྨན་འཐུང་གི་རེད་ཟེར་ཡིན་གཅིག་མིན་གཉིས་སྨན་འཐུང་གི་རེད། ད་ཁྱོད་གི་ས་ཆ་ཁ་ཤས་ཅིག་འདི་བཙལ་འོང་ཟེར་ཅན་ཅིག་དང་མོ་ཕི་རྒྱུ་འགྲོ་མོ་དེ་སྨན་ཚུར་ཁ་འོང་མི་སྨན་ཡོང་ཆ་ཅིག་ལེན་འོང་ཚུར་བཙལ་འོང་རྗེས་ས་ད་ཟེར་འོང་ད་རེད། ཁོ་འགྲོ་དགོས་ཟེར་འགྲོ་གི་མང་གི་ཟེར། ཁོ་ཡང་འགྲོ་སང་བསྡད་དེ་ཡོད་ཟེར། ཁྱོད་སར་ཅིག་འགྲོ་སང་སོ་ཁྱོད་སེམས་ནད་རེད་འདུག་སོ་སང་བསྡད་ན་ཁུ་ལག་མ་ཚ་ཁོ་ཉི་མ་དེ་རིང་ད་ཁོ་འདི་ཆུ་ཤེས་ས་ཅིག་ངང་རེད་མ་གཏོགས་ཤི་སྟོང་ཁོ་སྒོ་ཤར་ངང་མ་ཟེར། ག་ཏྲི་ཉི་མ་དེ་རིང་ངང་ཅིག་ན་གོ་ཏུ་དོ་ཟེར། ད་ཨར་ཁ་ལ་མ་ཁྱོད་ང་ད་ཨ་ཅི་ཏུ་དོ་ཧ་ལང་ད་ཁོ་ར་དེ་ཆུ་ཤེས་ས་ནས་ཁོ་ཁོ་ཚོ་གི་ད་ཨ་སུ་དེ་ར་བ་ཡོད་ས་དེ་ཕི་མི་བིག་ད་ད་དུ་དུ་ད་འདྲ་ཅིག་ག་ཡོད་ས། ད་རྒྱུ་མཚན་ཅི་ཟེར་ཤོང་ཐ་བཟང་མ་ཉོ་སོང་། ད་དྲག་ཡ་ཞིག་ང་ཤོད་དོན་དེ་ཉོ་རྒྱུ་འགྲོ་རེ་སང་ཤི་རེ་ལེ་ད་ལྟ་ལོ་གི་དུ་ཡ་མ་ག་བྱུང་ས། དེ་འདྲའི་བཟོ་ནི་ཁོ་གང་པ་ཁོ་མི་ང་ད་ཟེར། མི་ང་ཟེར་བ་དེར་ད་མི་ཤང་ཁོ་སྨན་འཐུང་གི་མི་ཤང་ཟེར་ཡོང་ས། ད་དེ་འདྲའི་མ་ཚ་རེ་རྒྱུ་ལ་མ་ད་བཟོ་རྒྱུ་ལ་མ་ཁྱོད་རུ་ཅི་ཟེར་ཁོ་རུ་གོ། ད་ཁུ་ཚུགས་གི་ཁོམ་པ་ས་དེ་ཤོག་པའི་འགྲོ་ས་གེ་ཀ་འདྲ་བཅོས་ས། དེ་གེ་ཀ་དེ་ནང་དེ་ནི་ད་ཉི་མ་ཚེས་པ་ཁ་རང་ཁ་ཉིན་དུས་ཚོད་དགོས་ས་ཨ་འདི་ཉི་པ་ཁྱོད་དེ་ཉི་པ་དེ་སྡོད་དུ་ད་ན་མི་ཅི་ཟེར་བ་ཕོན་ཚུགས་ཁ་འོང་ཁྱོད་དེ་ཀ་དེ་ཤི་ཡོང་ཁྱོད་དེ་ཀོ་ལོ་ནང་ཤོག་ད་མོ་དེ་བཙལ་འོང་ཚེ་ས། དེ་ཟེར་འོང་ད་ད་ཁྱོད་དཀའ་ལས་རེད་ཁ་མ་གི་ཟེར་ད་མི་ཡིན་གྱི་མེད་ནི་ཁ་འོང་ལེན་ཁྱོད་དེ་ཉི་པ་དུས་ཚོད་ཁྱོད་གི་ཡེ་ཅི་མ་གི་མོ་དེ་བཙལ་འོང་ཚེ་ས། ཟེར་འོང་ད་དེ་བུ་དེ་ཀོ་བ་ཡ་ཚེ་ས། ད་དེ་མ་གཏོགས་ཁོ་གཉིས་སྐད་ཆ་བཤད་ལོང་ཡོད་མ་ཡོང་ད་སོང་ཁྱི་ནོག་ཅི་རིག་ག་ཅི་ད་ན་ཡང་100%ཅི་ཟེར་ཁོ་ར་མོ་ཅི་ར་ཟེར་རེད་མོ་ཅི་ར་ཟེར་ད་བུ་དེ་སེམས་ཞིབ་མོ་ཡོད་མ་རེད་ལེ། དེ་ཐད་ཀར་དུ་དེ་མོ་རྒྱུག་འོང་ས། རྒྱུག་འོང་ད་རེད་གྲོང་པ་གི་མདའ་དེ་ལ་ད་མོ་གི་ཤི་ས་ད་འདྲི་ཅི་ཡོད་ད་ས་ལ་དེ་ན་མོ་མི་འདུག་རུང་འདུག་རེད། ད་ཐག་རིང་པོ་དྲང་མོ་འགྲོ་གི་རེད་ལེ་ཡ། དེ་དེ་དེ་ནི་མོ་ཚུར་བཙལ་འོང་ས། ཚུར་བཙལ་ཚར་བའི་རྗེས་ནས་དེ་ནི་ཉི་མ་གཅིག་གཉིས་རྗེས་ལ་ད་ནས་གསོ་བྱ་ས། ད་ལས་ངན་མོ་ལ་ད་ཅི་ཙི་མོ་ཨ་ཅི་མེད་ད་ནས་གསོ་བྱ་ས། ད་ནས་གསོ་ཚར་བའི་རྗེས་ནས་དེ་ནི་ཡང་སྨན་ཡང་བསྐྱར་ཅིག་ལོང་དེ་ནི་མོ་ཕེབས་རྒྱུ་སོང་ས། དེ་ནི་ཕེབས་རྒྱུ་འགྲོ་ཡི་ད་རེད་དེ་སྔ་མ་དེ་ད་ཁ་ཉིན་གི་ཚེས་པ་15་འཛེགས་འོང་འདྲ་16་འཛེགས་འོང་འདྲ་13་འཛེགས་འོང་ཅི་འཛེགས་འོང་འདྲ་དེ་ནི་དེ་གཉིས་པ་མོ་དེ་བཙལ་ཟིག་སོང་ཟེར་འོང་ཡི་ད་རེད། དེ་དེ་ཀོ་ལོ་ནང་མོ་དེ་འགྲོ་ཡི་ད་རེད། ཏག་ཏག་བུ་དང་བཙལ་དོ་སོ་མོ་རུ་ཡོད་ད་ཁ་ཉིན་ཐུག་འགྲོ་མ་ལེ། དེ་ཐུག་འགྲོ་ཡི་ད་རེད། དེ་ནི་མོ་ཐད་ཀ་སྨན་དེ་དེ་ཆུ་ད་ད་ད་འཐུང་ཟེར། སྨན་ད་ད་ད་འཐུང་མ་གཏོགས་ད་ཉི་མ་མང་པོ་འགོར་ཚར་དེ་ཟེར་ཡི་ད་རེད། དེ་ནི་ཝའི་སི་བུ་དེ་གི་སྨན་འཐུང་ད་བཟོ་ཡི་ད་རེད། དེ་ནི་མོ་ཕི་འགྲོ་ཡི་ད་རེད། དེ་བུ་དེ་གི་མི་ང་ཟེར་ལབ་པ་བཟོ་ད་ཁྱོད་མ་འགྲོ། དེ་རིང་འདྲ་ཞིག་ན་རྫི་ས་ད་བདེ་མོ་རེད་དོ། ཁོ་གི་སྲིང་མོ་གཉིས་ཡོང་མེད་ལ་ཁོ་གི་ཕ་ཡོང་མེད། འདི་ར་གི་ཡིད་བདེ་ཡོང་ཉུང་ཉུང་ཙམ་ཡོད་མ་ག་ཤེད་འགྲོ་ཚར་རེད། ད་ཅི་ཞིག་བཟོ་སོང་ཅི་ཅི་ཞིག་བཟོ་འགྲོ་ཚར་རེད། དེ་ཡིན་དུས་དེ་ནི་ཁོ་གི་མ་ཙམ་མེད་མ་ཙམ་མེད་དུས། ང་རུ་ད་ཁོ་རུ་ཁོ་རུ་ཉིས་ས་ཤོག་ཟུག་གོ་ད། རེ་བ་ད་པོ་འདྲ་ཞིག་ན་ཅི་ཀ་རུ་ཡོང་ཀ་རུ་ལྷའི་མདའ་ཉིས་ས་ཡོད་རེད་ལེ། ད་དེ་འདྲ་དེ་འདྲ་ཆོས་ཁོ་ཉིས་ས། ང་དེ་ནང་ཉིས་དོ་དེ་ཡིན་དུས་ཁྱོད་རུ་དེ་ནང་སོ་མི་འགོ་རུ་ག་ཆོ་དེ་ནང་འཛིན་སོང་། དེ་ང་མ་ངས་ཅི་ཟེར་གོ་ཅ་ཕི། ཕི་ང་གཉིས་ས་ལྷོང་ཅན་མཁའ་འགྲོ་ཟེར་དེ་མ་རྒན་ཀི་རེད་ཟེར། ད་བུ་དེ་སྐྱིད་ལོ་མ་དྲང་མོ་ཞིག་ཟེར། ཕྱུག་པོ་སོང་བུ་ཁེ་རེ་མ་རེད་ལ་ཡ། སྐྱིད་ལོ་ཡིན་དྲང་མོ་ཡིན་ཟེར། དེ་ནས་ཁོ་ཕི་མཁའ་འགྲོ་ཟེར་དེ་མ་རྒན་ཀི་ལེ་རེད། དེ་ཡིན་དུས་ཁོ་ཚུར་ཁ་ཟེར་ང་གཉིས་ཅང་ཐོག་ཕྱུག་པོ་ང་གཉིས་དེ་ཉི་མ་དེ་ཡིན་དུས་ཁྱོད་མ་འགྲོ་ཟེར། དེ་བུ་མོ་དེ་གི་འོ་ཡ་ཟེར་ཟེར། འོ་ཡ་ཟེར་འོ་མཚན་དེ་ཁོ་རང་ནོ་མོར་བསྡད་དེ་དེ་ང་མ་ཁོ་གི་ཅག་ད་ཁོ་ཆུ་ནང་ཐོང་ལེ་མེད། ད་ཁོའི་བུ་གཉིས་ས་ནང་ཁ་ནང་ཐོང་ལེ་ཟེར། འོ་ད་འོ་ཡ་ཨ་བ་ཅི་སྤྲུལ་རེད། ལུས་ཐོང་དང་ལུས་ཐོང་ཟེར་ན་མ་རྒན་མོའི་ཕི་ཞིག་རུ་ཨ་གི་ཟེར། ད་བུ་སྐྱིད་མོ་དྲང་མོ་སྐྱིད་ལོ་དེ་འདྲ་ཡིན་ཟེར། དེ་ཁོས་ཞིག་རུ་མ་གི་ཟེར། དེ་ནས་ད་ཁོ་ཚུར་ཁ་འོང་དེ་ནས་ཁོ་གཉིས་ཞི་བོ་དེ་དེ་གཉིས་པ་ཟེར་གི་ལོ་རེད། དེ་ནས་ད་གི་དེ་སྔ་ད་དེ་ཕྱི་ཉིན་པ་ནི་ཡང་སྔ་ལོང་དྲང་མོ་བཟོ་གི་རེད་མ་གཏོགས་ཡང་ད་སོང་གི་རེད་ཆུག་མ་རེད་ལེ། སྔ་ལོང་དྲང་མོ་སུ་ནས་ཡང་བུ་མོ་ཚུར་བཙལ་འོང་ཟེར། དེ་ནས་ཁོ་གི་ཚོ་ཕི་མ་འགྲོ་ཁ་ནས་སྐད་ཆ་བཤད་ནས་ཁྱོད་སེམས་ནས་མ་ཚ་མི་གོ་ཁོ་ཅི་ཟེར་ཀུན་པ་གྲགས་ཟེར། དེ་ནི་ཁོ་ཁྱོད་ས་ལྟོས་ཡ་བཙལ་འོང་། ཁྱོད་ཁྱོད་རུ་སེམས་བདེ་མོ་ཅིག་སྡོད་དང་དགའ་དུས་མ་ཚ་མི་གོ་ཁྱོད་བཙལ་འོང་། སེམས་ཤི་ཤི་དགའ་གི་ཁྱོད་སྡོད་སྡོད་ཟེར་ནས་དེ་ནས་ཁོ་གི་སེམས་གསོ་ཡག་པོ་མ་རེད་ཟེར་ནས་དེ་ནང་མོ་ཚུར་བཙལ་འོང་ཟེར། དེ་ཚུར་བཙལ་འོང་ཅི་འདུག་ཅི་འདུག་རྫ་ཅི་དྲག་བྲེལ་སོང་ཟེར། ཁོ་མ་འོང་ཟེར། ཁོ་མ་འོང་ཟེར། དེ་ནས་དེ་འཕྲོ་ནས་བཙལ་འོང་ཟེར་ཁོ། དེ་འཕྲོ་ནས་བཙལ་འོང་ད་རེད། དེ་ནས་ཅི་ཟེར་དགོས་རེད་གོ། ད་རྐང་པ་ཡང་བཤང་མེད་རྫི་ས་རྫི་ས་འཐེན་འདུག་དུས་ཟེར་ཟེར་མ་བཤང་ཟེར། དེ་ཁོ་ཚུར་བཙལ་འོང་ཟེར། དེ་ཁོ་ཚུར་བཙལ་འོང་ད་རེད། དེ་ཁོ་ཉི་མ་དྲུག་དང་ཁྱེད་ལ་མོ་ས་བསྡད་ཟེར། འདུག་འོང་ད་རེད། དེ་ཁྱི་ནང་སོང་ཉག་གི་ཅི་བཟང་ལ་ཡོད་ལ་མི་ཁྱི་ནང་སོང་བདག་པོ་དེ་བཙལ་ལ་མ་འོང་ཟེར། ཁོ་གཉིས་འདུག་འདུག་ད་རེད། དེ་ནས་ཡང་བུ་མོ་ཅིག་ན་རྒྱུ་བ་མ་ར་ད་ཅིག་མ་ཤོད་ཤོད་འདྲ་ཅིག་ཅིག་མ་བསྡད་བསྡད་འདྲ་ཅིག་བུ་མོ་དེ་ཡང་ན་བསྡད་ཟེར། ན་འདུག་ད་རེད། དེ་ནས་ཡང་ཁོ་སེམས་མ་བདེ་ཟེར། ད་ཁོ་ཡོད་ཚད་དེ་ཁྱོད་སྨན་ཁང་ནང་ཅིག་བསྟན་མ་གཏོགས་གི། དེ་ནས་ཁོ་འགྲོ་ཚར་ཡི་ད་རེད། ཡང་ཁོ་སེམས་བདེ་ས་མང་གི་ཟེར། ཁོ་ས་ཐག་རིང་རེད་ཅིག་ཁྱོད་སེམས་ནད་རེད་འདུག་ཟེར། ད་ངི་མ་ན་ཉུང་འདུག་འདྲ་ཅིག་ན་ཁ་པར་རྒྱག་རྒྱུ་རེད་མ། ད་ལྟ་འདྲ་ཅིག་ན་ཁོ་ཁ་པར་ཏག་ཏག་རྒྱག་ནས་ང་འདི་འདྲ་རེད་འདི་འདྲ་མ་རེད་ཟེར་བཤད་ཆོག་རེད་ལ། དུས་དུས་འདྲ་ཅིག་ན་ཁ་པར་བར་མ་ངི་མ་ཅན་གི་ན་ཉུང་འདུག་གི་བརྩེ་དུང་བཞག་ཡིན་འདི་འདྲ་ཡིད་ཆེས་དྲང་མོ་ཅིག་བཟོ་ནས་ཧ་ལས་པ་གི་གཅིག་གཅིག་ལ་ཡིད་ཆེས་ཡག་པོ་དྲང་མོ་ཆོག་ཟེར་མ་འདུག་ངི་མ་བདེན་རྒྱུ་ས་མང་གི་སང་ཟེར་ཏེ་བྱ་བ་དེ་འདྲ་རེད་འགྲོ་སོང་སུ་གོ། དེ་ནས་ད་ཁོ་ཕི་མ་སི་ཀ་ད་ཁྱོད་སྨན་ཁང་ནང་བསྟན་ག་ན་ཁོ་སེམས་བདེ་བདེ་ཅིག་ཟེར་ཟེར་འོང་ད། དེ་མོ་སྨན་ཁང་ནང་ཐག་རིང་མི་འགྲོ། ད་ང་གཉིས་སུ་ཁོང་རྐང་པ་ཆག་ཅིག་འདུག་འཁྱམ་པ་ད་ས་ང་གཉིས་ཅིག་འགྲོ་ཟེར་ནས་དེ་ཁོ་གཉིས་ཀ་བཙལ་འོང་ཟེར། ཁོ་གཉིས་ཀ་དེ་ཅིག་བསྟན་ད་རེད། ང་མ་ཁྱེད་གཉིས་སྨན་པ་གི་ནད་ཅི་དྲང་མོ་མ་རེད། ཁྱོད་ལུས་པོ་ཡག་པོ་གསོས་ན་ནད་གསོ་ཡག་པོ་རྒྱོབ། ད་ཁྱོད་ཅི་ཟེར་དགོས་རེད་གོ། བི་གི་རེད་ཚ་ཟེར། ད་ཨ་ཉུ་རེད་ཚ་ཟེར་རེད་ལ། ལོ་ཤུ་ལ་ལ་ཅི་ནས་ཤུ་ལ་ལ་ཅི་ཞ་ཡི་རེད་ཚ། ཤུ་ལ་ལ་བི་གི་རེད་ཚ་ཟེར། ད་དེ་འདྲ་རེད་ཚ་ཟེར་ཟེར་འོང་ད་རེད། ད་མོ་བི་གི་ཡོད་ཚ་ཡོད་ཚ། དེ་ཡོད་ཚ་ད་རེད། དེ་ནས་བུ་དེ་དགའ་ནས་ད་ངོ་མ་ཅན་གྱི་བརྩེ་བ་ལྷད་མེད་བྱུང་ན་ད་དགའ་རེད་ལ། བརྩེ་བ་ལྷད་མེད་ཡོད་མེད་ད་དུས་དུས་དེ་མགོ་ནས་ཡང་མང་པོ་མང་པོ་ཤེས་བསྡད་འདུག་ང་བརྩེ་དུང་ངོ་སྤྲོད་བཟོ་ནི་མི་ནོ་གི་རེད། གྲོགས་མོ་ནོ་རེད། ཚུལ་དུ་ཟེར་ནས་སྐད་ཆ་བཤད་འོང་ད་རེད། བི་ཤིང་ག་ཟེར་ཚ་ཚོ་དེ་དགའ་བ་དང་སྤྲོ་བ་ངོ་རྫོགས་འོང་ད། ད་བརྩེ་བ་ལྷད་མེད་ཡིན་ཡིན་མེད་མ་ཚད་ཤེས་མི་གི་ཟེར་རེད་གི་ཟེར། བི་ཤིང་ག་ཟེར་ཚ་ཚོ་ཅི་མ་ཡིན་འདྲ་ཅིག་དུས་ད་ཅི་མ་བདེ་བདེ་འདྲ་ཅིག་རེད་འགྲོ་ཡི་བཟོ་དེ་ད་བརྩེ་བ་ལྷད་མེད་མ་ཚད་རེད་མི་གི་ཟེར་ནས་དྲང་མོ་བཤད་མོང་ད། དེ་རེད། དེ་འདྲ་ཅིག་དེ་ནས་མོ་འགའ་ཟེར་དོ་ད་ཅིག་དགའ་ཡོད་ཅིག་ཚེ་ཁོ་རུ། ད་ཐ་མོ་དྲང་མོ་རེད་གི། ད་ཐ་མོ་དྲང་མོ་རེད། ད་བ་དེ་ད་བ་ད་ངི་གཉིས་བ་ཚ་ད་ཁྱོད་རུ་ལུས་པོ་སུ་སུ་དེ་ཅི་དུ་དུ་ཅི་ད་ན་དེ་ནས་ཅི་འགོ་འདི་ཁོ་ཡང་ཕི་ཅིག་འགྲོ་དུ་ཁོ་ཚུར་བཙལ་འོང་། ཁོ་རྫིས་ཐུག་འོང་ན་མི་ཤེས་ཟེར་ནས་བུ་དེ་དེ་འདྲ་རྫིས་སོ་ཟེར་འོང་ད། དེ་འོ་ཡ་ཟེར་དེ་ནང་མོ་དུ་དེ་ང་མ་ཁ་ཉག་ཡག་སོང་། དེ་ཉི་མ་གཅིག་གཉིས་བསྡད་དེ་ང་མ་བུ་དེ་ཕི་རྒྱུད་སོང་སོ། ཕི་རྒྱུད་ཚར་བའི་རྗེས་ནས་དེ་ནས་རྫ་གཉིས་འདྲ་ཅིག་འཕྲོ་ནས་ཡང་ཚུར་བཙལ་འོང་སོ། ཚུར་བཙལ་འོང་ད་བཟོ་དེ་རེད། ཡང་ཁ་ཉིན་རྫིས་ས་བསྡད་ད་བཟོ་ད་ཁོ་ཅིག་མནའ་མ་ལེན་ལ་ཟེར་ནས་ཁོང་ཚོ་དེ་འདྲའི་སྐད་ཆ་བཤད་ཟིན་ག་ད་ནི་ད་མི་ཤང་ཟེར་ཁོ་ཁྲ་ཁྲ་ཁྲི་ཁྲི་བཟོ་ཁྱོད་ཚུར་བཙལ་འོང་། དེ་ནས་ཁྱོད་རིགས་ཀྱི་ལས་ཀ་ག་ལས་ཆེན་ལས་མ་འདུག་དེ་ནས་སེམས་ལྷོད་ལྷོད་ཀྱི་སྡོད་ཟེར་ནས་ཡང་བུ་དེ་དགོས་ཡ་བཟོ་ཟེར་ཉི་མ་གཉིས་སང་བསྡད་ནས་བུ་དེ་ཕི་རྒྱུད་སོང་སོ། དེ་ནས་ཁོ་ཅི་ཟེར་དགོས་རེད་གོ། རྫ་གཉིས་ཚོ་ཚོ་ད་བི་རྫ་གཉིས་རེད་དོ་མ་ལས། དེ་པ་ལ་རྫ་བཞི་ཐམ་པ་ལ་ཁོ་མ་ཚ་ཚུར་མ་ཚ་ས། ཚུར་མ་ཚ་མ་འོང་སོ་ད་ནི། དེ་ནི་བུ་མོ་དེ་གོ་ཡོད་ཅི་ཡོད་པ་ནང་བཞིན་དུ་དགོན་སྡེ་དེ་མ་གཏོགས་ཧ་ལས་ད་ཅི་རེད་དེ་གོ་གང་རེད་དེ་གོ་ད་དང་ལོ་བཙས་མ་སོང་ནི་སུ་དུ་སེམས་ན་དྲན་རེད། འདི་ནི་ག་ན་དྲན་དུ་དྲན་རེད། མོ་ཡང་ལྷོད་ལྷོད་ག་གི་ངང་བསྡད་དེ་དེ་རྫ་བཞི་ཚང་ཁོ་ཚུར་བཙལ་འོང་། ཁོ་ཚུར་ཅིག་བཙལ་འོང་ནི་ངོ་མ་བཙལ་བ་ནང་བཞིན་དུ་ཡག་པོ་དྲང་མོ་འཛུལ་ནི་ཁོ་ཚུར་བཙལ་འོང་། ད་རྫ་དྲུག་ཙམ་རེད་ཚ་མ་ལས། རྫ་དྲུག་དང་པོ་ཡོད་ད་རྫ་དྲུག་རྫ་བདུན་རེད་ཅི་རེད་ཚ་རེད་ལ། དེ་ནི་དེ་ང་མ་ཚུར་བཙལ་འོང་ད་རེད། དེ་ནས་ད་ཁང་ཟེར་གོ་ཁོ་གི་ད་གང་ཟེར་ད་ཁྲོན་ཟེར་ད་ལ་ཀིང་ཟེར་ད་ཅི་ཁང་ཟེར་འོང་ད་རེད། ཤ་ཤ་བོ་ཤ་བོ་ཟེར་ཉག་ཁ་དེ་འོ་ས་ཨ། ད་ངོ་མ་ཉི་ཐ་མོ་ཟེར་དེ་རེད་ལ་ཡ། ཁ་བཙལ་འོང་ད་རེད། ཤི་དོང་མོ་ལ་རྒྱུ་མེད་དྲང་མོ་ཅིག་ཅི་རེད་མེད་ད། ད་བཟོ་ག་ལ་གོང་ཚང་ཆ་རེ་ཡོད་ད། གཙོ་བོ་ཆུ་ནང་མེད་འདུག་རེད། མོ་ཉེར་རྩ་སང་དང་དྲིན་ཅན་ཕ་མ་ཟེར་ཅིག་ཡོད་མ། གཙོ་བོ་དུས་ཆེ་སུ་དེ་རེད་མ་གཏོགས་རྒྱུ་ཤི་རེ་མེད་མི་ཅིག་རེད་མེད་ད། རྒྱུ་ཆེ་བོ་ཅིག་ད་ག་ན་ཡིན་འདུག་ཡིན་རེད། ད་གྲོང་པོ་དུས་དུས་ཅིག་ནང་ནས་འོང་རྫིས་སུ་ཅང་མེད་འདྲ་ཞིག་ཡིན་ས་ཨ་མོ་རེད། ད་བཟོ་ཡི་དེ་རེད་དེ། ཁང་སི་ཤ་དུ་ད་དྲ་ཁུ་ད་ཁྱོད་ལུས་པོ་གསོ་གི་རེད་ཟེར་ནས་ཁང་སི་དེ་ནས་ད་ཁ་ཉིན་འདི་འདུས་ད་རེད། ད་ང་ཉིན་འདི་བསྡད་མ་དེ་མང་གི་ཁྱོད་གསོ་ད་དྲ་ད་ཉེར་རྫི་ས་ཉེར་ཆེར་ཆེ་ས་ད་ས་ཕི་བཏང་ང་ཉིན་ད་བཟོ་ཡི་ད་རེད། ད་ང་ཉིན་རྒྱུ་འགྲོ་ཟེར། ཁོང་རང་གི་ས་ཆ་ད་དེ་ནས་མི་འོང་ས་ད་ཁོ་རང་གི་ད་རི་ཚོ་བ་ཅི་ཟེར་གི་རེད་ཡ། རི་འགྲོ་ས་ཐག་རིང་པོ་དེ་འདྲ་བསྡད་ཡོད་ས། དེ་ནས་ཁོང་རང་གི་ཡུལ་སྡེ་ནང་དེ་ལ་སྨན་པ་ཐུ་མོ་ཅོ་རེད་ཟེར། དེའི་ཅི་ཟེར་གི་རེད་གོ། ཁོའི་དེ་རང་གི་ད་གྲོང་ཚོ་ཡོད་རེད་ལ། ད་གྲོང་ཚོ་ནང་ལ་ཁོའི་ཁང་པ་ཅིག་གླས་ཡོད་ཡོད་ཟེར། ཁང་པ་གླས་ཡོད། ད་ང་གཉིས་དེའི་འདུག་ཡོད་ཟེར། དེའི་འདུག་ནི་ཁྱོད་བི་ཤི་དེ་བྱེད་མ་གཏོགས་གོ། ང་ཕི་རེ་འགྲོ་ཚུར་རེ་སོང་དེ་ན་ནི་ང་སེམས་མི་བདེ་དེ་ཁྱོད་ད་ཅི་ཟེར་གི་རེད་གོ། བི་ཤི་ཞེས་ཐོ་རེ་ན་རོ་པ་ཅོ་ལེ་མ་དེ་ཡིན་དུས་ཁོ་སེམས་མི་བདེ་དོ། ང་གཉིས་ཀ་འདི་བསྡད་ན་ཆོག་ད་ན་ཡང་ཁོང་ཚོ་ཆུ་ནང་རྒྱུག་འོང་རེད། དེ་ཡིན་དུས་ད་མི་བདེ་དོ། ད་ང་གཉིས་དེ་རྒྱུ་རེད་ཟེར་ཏེ་ཁོང་དེ་གོ་ཡ་ཟེར་ས། ཁྱོད་ཅི་ཟེར་ན་ད་ཡིན་ཟེར་ཏེ་འོ་ཡ་ཟེར་འོང་ཏེ་ཁོ་གཉིས་ཀྱི་སོ་དེ་ར་ཕི་གཏོང་དེ་ཁོ་གཉིས་ད་ལྟ་གྲོང་ཚོ་དེ་བཙལ་འོང་ཟེར། དེ་གྲོང་ཚོ་དེ་བཙལ་འོང་ཏེ་ད་ཟླ་དང་རེད་དེ་ཇི་ག་སོ་ད་ཟླ་གཉིས་གྲོགས་དགུ་གི་ལ་ཡང་ད་ཟླ་གཉིས་གྲོགས་ད་ལ་ཁོ་གཉིས་བསྡད་ཟེར། ཤི་ཤི་ག་ག་ཟེར་ཁོ་གཉིས་ཧ་བསྡད་ཟེར། དེ་འདུག་ཚར་ཏེ་ར་དེ་དེ་རྗེས་ནས་དེ་ནི་མོ་ཅི་ཟེར་གོ་རེ་གོ། བི་ཤི་ཤེས་འོང་ཟེར། བི་ཤི་ཤེས་འོང་ཏེ་ར་ལ་བི་ཤི་པ་ཤེས་འོང་ཟེར། བུ་ཞེས་དུ་བཟོ་བ་ཡིན་ས་རེད། དེ་ནས་དེ་སྔ་མ་དེ་ལ་བུ་ཞེས་བ་ཡིན་ས་རེད། དེ་ནས་བུ་དེ་ད་གཉིད་ཀྱི་ཏོག་གི་ཟེར་ལམ་དང་ཁ་རྒྱུ་ཡོང་ན་ད་བླ་མ་ཤི་མ་ལས་ད་ཤི་ཁ་རྒྱུ་འགྲོ་ཡིན་ས་རེད་ལ། དེ་གཉིད་ཀྱི་ཅི་ཞིག་ར་ཐུག་ད་ན་ད་འདི་བུ་འདི་ནི་ཁྱོད་ཕ་རྒན་ཤི་ཡ་རེད་གི་ཟེར་འོང་ས། ད་མོ་ཕ་རྒན་སྔ་མ་ཕི་ཤི་འགྲོ་རྒྱུ་རེད་ལས་དེ་ཤི་ཡ་རེད་གི་ཤི་ཡ་ཡིན་མིན་ད་དེ་ནས་ཅི་ཟེར་དགོས་རེད་གོ། ཁྱོད་ལྟོས་ད་ཟེར། ཤ་ཚང་ཡོད་ཟེར། ད་མི་ཤི་འགྲོ་ཡི་ཐ་རེ་ཁོ་ག་ན་ད་སོང་ཙང་ཡིན་ན་ཏག་ཏག་ཤ་ཚང་ཡོད་ད་ཟེར། ཤ་ཚང་ཡོད་ཟེར། ཤ་ཚང་ཡོད་ཐ་རེ་ཁྱོད་ཕ་རྒན་ཡིན་ས་འགི་དོ་མང་གི་དེ་ནས་ཕུང་པོ་ལ་ཀ་ལ་དུང་པོ་ཤི་འགྲོ་ཡི་ཐ་རེ་འདི་འགི་ཟིན་ལེ་ཟེར་མ་འདི་འདྲི་འདི་འདྲི་འགི་ཟིན་ལེ་ཟེར། ད་པི་ཤི་ལ་ཨང་གི་ཟེར་ཅིག་ད་འོང་ཐ་རེ་ངུ་མི་བླ་མ་དེ་གི་པི་ཤི་མ་ཚ་གི་ཉུང་ངོ་མ་རེད་ལེ་ཨ་ཡོ་མ་ཡོ་ནས་ཅི་ཤེས་མ་ལེ་ད་དགོངས་པ་ཟེར་དུ་དྲང་མོ་རེད། དེ་ནས་དགོངས་འོང་ཐ་རེ་ཡོད་རེད་ཟེར་འོང་ད་ཅིག་ད་འོང་ད་ང་ཅན་ཡོད་ཟེར། ད་ཁྱོད་ཕ་རྒན་ཤི་ཡ་རེད་འགི་ཟིན་འོང་ཟེར། ཕ་རྒན་ཤི་ཡ་རེད་སོང་ད་མོ་གི་རང་རྒྱུད་ཡིན་ཅིག་ག་རེ་ད་ན་དེ་ནི་ཕ་རྒན་ཤི་ཡ་ཡིན་ལྷག་ཏུ་ག་རེ་ལ་ཡ། དེ་ནི་བུ་དེ་ཡང་ཧ་ལས་པ་ཐུ་མོ་རེད། མོ་ལ་བརྩེ་བ་ལྷད་མེད་ཡོད་ཚ་ཡི་ད་རེད། དུ་སོང་གི་ད་བཟའ་སོང་ཁོ་ཡོད་གི་ཚང་མ་ལ་དེ་གི་ཡོང་འདི་ཆེན་པོ་ཡང་འགྲོ་རེད་ལ། དེ་ཡིན་ད་ཐུ་མོ་འཇིག་པ་དྲང་མོ་རེད་ཟེར་ནས་ཁ་ཉིན་དགའ་གི་གི་གི་ངོ་ནས་མི་ང་འོང་ད་དེ་མི་བརྩེ་འོང་མི་བརྩེ་འོང་ད་ང་གཉིས་བ་དེ་ད་ཐ་དེ་འཇིག་དེ་ད་ཧ་ལས་པ་རེད། དེ་ད་ང་གཉིས་ཁ་ལས་མ་ཆུ་བི་ཤི་ཚ་ར་ཡག་པོ་ཅི་བི་ཤི་ཚ་ར་ཡག་པོ་ཅི། དེ་ནི་ཁྱོད་གི་ལུས་པོ་སུས་ལས་ཀ་ལས་མ་ཐོ་དེ་འདྲི་སྡོད་ད་ན་ད་ཁོ་ཡག་ཅིག་འགྲོ་ནས། གོ་སྐལ་རེ་བཙལ་འདི་ནས་ད་ཁོ་ལ་མནའ་མ་ལེན་མནའ་མ་ལེན་ཟེར་ནས་ཁོ་ལ་བཤད་འདི་སོ་ལས་དུས་ནང་རྣམ་པ་ཀུན་འགྲོ་ད་ད་ཁོ་ད་བདེ་མོ་ཅིག་རེད་དེ་ཡོད། ཁོ་ཁྲི་ཁྲི་ཐད་ཀ་ཟེར་ནས་ད་ང་གཉིས་ཅི་ཟེར་གོ་སྤོང་པོ་རྒྱུ་དུ་ཡོད་ར་ཤེས་གོ་དེ་ད་ཁོང་ཚོ་ཕ་མ་ནོ་གོ་ཕ་ཆེ་ཁག་ཤེས་ཀྱི་མ་རེད་ཅི་ཟེར། ཤེས་ཀྱི་མ་རེད་ཅི་ཟེར། ཤེས་ཀྱི་མ་རེད། དེ་ནས་ཁོས་དེ་བྱ་བ་སྒྲུབ་བཙལ་འོང་། དེ་ནས་ཁྱོད་སྡོད་དུ་ཟེར་ནས་བི་ཤི་བཤད་ཚར་ཡི་ཚར་རེད་ལ་རྫོགས་ཅི་ཟེར་ཁོ་བསྡད་སོང་། ད་ཁོ་གཉིས་ཡུན་རིང་པོ་འདུག་ཆེ་ཤོས་རྫོགས་སོང་། ཁོ་གཉིས་མཉམ་པོ་བསྡད་དེ་ལ་ཡ་རྫོགས་སོང་ཁྲག་ཅིག་ལ་ད་མཉམ་པོ་བསྡད་ནས། དེ་ནས་ཁོ་ཡང་རུ་མི་བཙལ་འོང་ཟེར་སོ་ཨེ་ཟེར་ཏེ་ནང་མ་དེ་གོ་ཁ་མྱང་བསྡད་དེ། དེ་ནས་དེ་སྔ་མ་པོ་དེ་ཡག་ཅིག་འགྲོ། མི་ཉི་མ་མང་པོ་མ་ཐུག་ནས་མི་བཙལ་འོང་ཟེར། མི་བཙལ་འོང་ད་རེད། དེ་ནས་སྐད་ཆ་བཤད་ད་རེད། ད་ཁོ་ད་ཕ་མ་ནང་ཅི་རྫིས་མེད་ཟེར། ཁོ་མི་ཟེར་ཟེར་རྒྱུ་མཚན་ཅི་རེད་ཟེར། ད་ཁོ་ས་ཆ་དཀའ་མོ་ཅིག་ལ་ཁོ་འགྲོ་དགོས་ཐུག་མི་རེད་ཅི་རེད། དེ་ཡིན་དུས་ད་དེའི་བར་ལ་ཕ་མ་ནང་ད་རྫིས་མ་རྫིས་མང་གི་དྲན་བྱུང་། ཕ་མ་ནང་ཡིན་ན་སྡུག་བསྔལ་ཅི་རེད། དེ་ཡིན་དུས་ད་ཚང་མ་ཡོང་མ་བདེ་འཇགས་རེད་ཚར་བའི་རྗེས་ནས། འདི་གཅིག་བརྫིས་ན་ང་གཉིས་ལ་བདེ་སྐྱིད་ཆེད་ལ་ཕ་མ་ལ་ཡང་ད་དུས་ཀྱི་ན་ཁོ་གི་གྲོ་ཟིག་ཕི་འདུག་ན་འདུག་ཆོག་ཟིག་རེད་དོ་མ་གཏོགས་ད་ལྟ་ཁོ་ཀ་ཤས་ཀྱི་འགྲོ་དགོས་ཁ་ཅིག་དང་དེ་ཚེར་ཚེ་ཕ་མ་འདི་ང་རེད་འགྲོ། ད་ང་པ་ཁ་ཉང་མ་དེ་གཅིག་རེད་མ་གཉིས་རེད་མ་སོང་རེ་རེ་ལ་ཡ་དེ་ཆེད་ཁོ་བརྫིས་མེད་ཟེར། དེ་ནས་བུ་མོ་དེ་ཁྱོད་ག་ན་འགྲོ་དགོས་གང་ན་འགྲོ་དགོས་ཟེར་དྲིས་ས་ཨ། ད་ཁོ་མ་སོང་རང་སོང་ཉིད་དེ་རེད། དེ་འགའ་ད་ཧ་ལས་པ་ད་དུས་དུས་གོང་ལ་ཅི་ཟེར་དགོས་རེད་པ། ཕི་ཚུལ་གཅིག་གཅིག་ལ་ད་འཛིན་རིམ་གྲངས་མོ་བཟོ་སོ་ད་ཟེར་ལེ། འཛིན་རིམ་གྲངས་མོ་བཟོ་འོང་ཡི་དེ་རེད། དེ་ནི་ད་ང་ཚོས་ཅི་ཟེར་དགོས་སྐད་རིགས་མི་གཅིག་པ་དུ་ད་དེ་འདྲ་གི་འཛིན་གི་ས་གྲངས་མོ་གཅིག་ལ་དེ་འཛིན་སོ་ས་ཨ། ཡོད་དུས་དེ་ར་གི་སྡེ་ཆུང་ཆུང་ཅིག་དེ་ར་ས་ལ་ཡོད་ད་ཟེར། དེ་འཛིན་ས་དེ་སོང་ལ། དེ་ཡིན་དུས་ད་ཨ་སུ་དེ་ར་གི་སྡེ་ཚོ་བ་ནང་ནས་ཡིན་གཅིག་མིན་གཉིས་ཤེས་པ་དེ་ཡོད་ད་འཛོམས་དེ་ནི་མྱི་གཅིག་མ་སོང་ན་ཆུག་སོ་མ་ཚ་མ་ད་ཟེར། ད་ཕུ་འདི་སོང་ཚུལ་མ་པོ་ཨ་འདི་སོང་ཕི་མ་པོ་འགྲོ་གི་སོ་ད་ཟེར། དེ་ཡིན་དུས་དེ་ཁོ་མ་འགྲོ་རང་འགྲོ་རེད་ཟེར། མ་འགྲོ་རང་རེད་ཟེར་འོང་ད་རེད། དེ་དེ་སྔ་མ་དེ་ལ་ཅི་ཟེར་དགོས་རེད་ག། དེ་ཟེར་འོང་ད་རེད། དེ་ནས་བུ་མོ་དེ་གི་ད་མ་འགྲོ་རང་རེད་ཟེར། ད་ཁོ་ར་ས་ནས་ཤི་རྒྱུ་ཡོད་ད་ཟེར། གཏོང་གི་ན་ཉིན་འདུག་གི་སོ་རྒྱན་སྐྱེ་བོ་ན་དེ་འདྲ་འགྲོ་ད་སོ་ཟེར། ད་དེ་འདྲ་སོ་ཅི་མི་འགྲོ་ཁ་ཁ་ཅི་དོ། ད་སོང་པ་ལས་ཡོད་མ་རེད་ཟེར་ནས་ཕི་ཉི་ར་ཉི་རྒྱུ་ཕི་ཡག་འགྲོ་ཆེན་ཡིན་ད་ཟེར། ད་འགྲོ་གི་དུས་སོ་ད་ཟེར་ཨ། དེ་ལྟ་བུ་མོ་དེ་གི་ད་ཁ་མང་ཆུ་འགྲོ་དགོས་ཀྱི་རེད། ནང་འགྲོ་དགོས་ཟེར་དོ་ནས་ད་ཁོ་ཉི་མ་ཁ་ཤས་རིང་འགྲོ་དགོས་རེད། ད་རུ་ཁོ་ཆོ་ས་མི་ཟེར་བཙལ་འོང་། ད་ཁོ་ནང་ང་ནས་ཡང་འགྲོ་ནས་འདི་ཉིན་པར་འགྲོ་རེད་ཟེར་ཆེན་ཅིག་ཁོ་མ་སོང་ཁ་ཆོ་ས་མི་བཙལ་འོང་ཟེར། དེ་སྔ་མ་དེ་ལ་དེ་མི་བཙལ་འོང་ཟེར། མི་བཙལ་འོང་ཟེར། དེ་ཡག་རྒྱུ་སོང་། དེ་བཞིན་ཉི་མ་ཡག་རྒྱུ་ད་བཟོ་དེ་རེད། དེ་ནས་ཉི་མ་གཉིས་སང་སང་ཡིན་ཅིག་མི་བཙལ་འོང་ཟེར། བཀའ་དྲིན་ཆེ། ཁྱེད་རྣམ་པ་ཉི་མ་ཨ་རུ་མ་རུ་གནས་ག་རུ་ཁ་དྲོ་ཚེ་རིང་དེ་ནས་ད་ཡོང་ནང་ང་འདུག་ས་ག་སང་ག་ཁྱེད་རྣམ་པ་དང་རྒྱུ་དུ། སྤྲང་མོ་གོ་སོ་སང་ག་ཨ་ངོ་མ་གོ་སོ་སང་ག་བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ། ད་གི་འབྱུང་རུ་ནང་ནས་དེ་འདྲའི་ཟས་སུ་མང་གི་ཕ་ཤ་གོ་སོ་ས་ལ་མང་གི་བཀའ་དྲིན་ཆེ། དེ་རེད་ཨ། དེ་ནས་ད་བཟོ་དེ་རེད། དེ་ནས་དེ་སྔ་མ་དེ་ལ་ཅི་ཟེར་དགོས་དེ་ཉི་མ་ཁ་ཤས་ཅིག་དེ་ནས་ཁོ་མི་བཙལ་འོང་ཟེར། བཙལ་འོང་དེ་རེད། ད་ཁོ་འགྲོ་གི་རེད་ཟེར། ད་སང་ཉིན་འགྲོ་རན་རེད། ད་ཡིན་དུས་དེ་ནས་ང་ཁྱོད་ས་ཅིག་བཙལ་འོང་ཟེར། དེ་ཁྱོད་རེ་བ་ཡོད་ཟེར་ན་ཁོས་བུ་དེ་ཚ་ར་ཡག་པོ་བཟོ་ག་རོགས་ཅིག། བུ་ཚ་ར་ཡག་པོ་བཟོ་གི་རེད། ཤ་ཚ་མོ་རེད་ལ། ངོ་མ་ཅན་གི་ཅི་ན་ཅི་ཟེར་གི་ང་གཉིས་ཀྱི་ཅི་སྤྲོད་འདི་འདྲ་རེད། ད་ནི་དེའི་ནང་གི་ཅི་ཟེར་གི་རེད་གི་འདི་རེད་ཟེར། ཁྱོད་རང་གི་ཕ་གི་བྱེད་ཡ་རེད། དེ་ཡིན་དུས་ཡིན་གཅིག་མིན་ཁྱོད་གི་བུ་ཚ་ར་ཡག་པོ་དྲང་མོ་ཅིག་བུ་ཚ་ར་ཡག་པོ་དྲང་མོ་ཅིག་ད་ནི་ཁོ་ཅི་ཟེར་གི་རེད། ཐུག་ན་ཐུག་ན་ནི་ལོ་རེ་རེ་གཉིས་རེ་ཐུག་འགྲོ་ན་ཤེས་ལེ་མ་རེད་ཟེར། མ་ཐུག་ན་ནི་ཟླ་ཁ་ཤས་རེ་ཚོ་བཙལ་ཡོང་ཆོག་ན་ཤེས་ལེ་མ་རེད་ཟེར། གང་ལྟར་ཀྱང་ཁོ་ཐུག་ནས་ལོ་རེ་རེ་གཉིས་རེ་ཐུག་འགྲོ་རྒྱུ་ན་ཁོ་གི་ཅི་ཟེར་གི་བུད་མེད་གཅིག་ལ་ཁོ་གི་ཅི་ཟེར་གི་རེད་གི་བརྩེ་བ་ཡག་ཅིག་ཕ་རེ་ར་ལ་ཤོག་ཐ་ན་ལག་པ་གཅིག་ཀྱང་ཁོ་མི་ཐུག་ཟེར། ཅི་ན་དེ་ཡིན་ཟེར། ཉིན་ན་ཁོ་ཅི་ཟེར་གི་རེད་ཟེར་ཤེས་ལེ་མ། ཁོ་ཤི་འགྲོ་ན་ར་ཤེས་ལེ་མ་རེད་ཟེར། ཚུར་ཨ་ཙེ་ཤེས་ལེ་མ་རེད་ཟེར། མི་བརྩེ་བའི་དབང་དུ་བཏང་ན་ཡང་ཁྱོད་གི་ཅི་ཟེར་གི་རེད་གི་བུ་འདི་ཁྱོད་གི་ཚ་ར་གསོ་སྐྱོང་ཡག་པོ་བྱེད། རྗེས་ནས་དེ་ནས་ཁོ་དགོས་ཡ་དེ་འདྲ་བཟོས་ས་ཨ། ད་བཟོ་འོང་དེ་རེད། དེ་ནས་དེའི་ཉིན་པ་མི་བཙལ་འོང་དེ་རེད། ད་ཁོ་གི་རྟ་རྟགས་ཅན་རྟགས་ཅན་གྱི་ད་ཅི་ཟེར་གི་རེད་གི་རྐང་པ་དེ་འདྲ་གི་དཀར་པོ་རེད་སོང་དེ་འདྲ་ཡོད་ས། ད་སྤུ་རྟགས་ཅན་ཟེར་གི་རེད་ལས། སྲིད་ཀྱི་མ་འདྲ་པ་དེ་འདྲ་གི་རྟ་རྟགས་ཅན་གྱི་ད་ནི་དེ་ནས་ཅི་ཟེར་གི་ཁོ་གི་ཡང་ད་སྲུང་འཁོར་འདྲ་མ་འདྲ་རྟགས་ཀྱི་ཡང་བླ་མ་རྣམ་པ་གི་གནང་ཟེར། ད་ནི་དེ་ནས་བླ་མ་གཅིག་གི་ན་བཟའ་རེད་ཟེར་གི་དེ་འདྲ་དངུལ་ལན་སེར་པོ་བཅངས་ནས་དེ་ནས་འདི་ཅི་ཟེར་གི་རེད་གི་ད་ལུས་དང་བྲལ་མ་དགོས་ཟེར་ནས་ཁོ་ལ། གསུངས་འདུག་དེ་ཡིན་དུས་ད་ཁོང་རིག་གནང་འདུག་འདི་ཧ་ལས་པ་གལ་ཆེན་པོ་རེད་ཟེར་ནས་དེ་མཚན་ཉིན་རེ་ཐོ་རེ་ཡིན་ན་ཡག་མགོ་ངན་གྱི་ལ་ཡག་ཡག་གནང་ཡག་མཐོ་ས་ལ་ཡག་ཡག་ནས་དེ་འདྲ་བཟོས་དེ་ཟེར། ད་བཟོ་ཡི་ཐོ་རེ་ད་ཅི་ཅི་ལས་ཁང་གི་ཟེར། དེ་ནས་ད་དེ་སྔ་མ་ད་དེ་ནུབ་མོ་དེ་འདུག་ཁོ་ཚོ་ཉི་མ་ལས་དེ་མོ་མ་ཚ་སེམས་མ་ཚ་མི་བདེ་ཟེར། ད་100%་ད་ཕི་ཅིན་འགྲོ་ཟེར་ཚུར་ཐུག་རྒྱུ་ཟེར་དཀའ་མོ་རེད། དཀའ་མོ་རེད་འདྲ་དྲན་འདུག་ད་ནི་ཡིན་ན་ཡང་ད་གནའ་ཉུལ་འདི་ན་ཁྱོད་ད་ཡག་ད་ད་འདྲ་ཞིག་ན་དུས་ཚོད་འདི་འཛི་ད་གྲོགས་ས་ལངས་ཙི་མ་གནའ་ཉུལ་འདི་ཧ་ལས་པ་གྲོགས་མོ་འཛིན་ད་སོ་ས་ཅི་ན་ཅི་ཤི་པ་ཁ་ཤས་འགྲོ་རེད་ང་ཅི་དང་ཡང་ན་ཅི་ཅི་ཟེར་གོ་ད་གཏན་འདྲི་མ་ལོག་པ་བཟོ་ག་ཧ་ལས་པ་གཏན་འདྲི་གྲོགས་མོ་ཏོག་ད་སོ་ས་གནའ་ཉུལ་འདི་ཉེ་ཐོ་ཅག་དེ་ནས་ད་ཡིན་དེ་ལ་མོ་ད་སེམས་ནང་ཅི་ད་ཨ་ཡི་ད་ཕ་ཆེན་ཚུལ་ཐུག་དཀའ་མོ་རེད་གོ་སང་ཅི་འདྲ་རེད་འདུག་ཟེར་ད་ན་ཡིན་ན་ཡང་མོ་གི་ཅི་ཟེར་གོ་ད་འུ་ཚོ་བུ་མོ་ད་དཔའ་མོ་དྲག་མོ་རེད་ལ་ཡ། གཏན་འདྲི་དག་ཆེད་དུ་དེ་ནས་ཡར་སྔ་མོ་ལངས་བསྡད་ནས་ཡར་སོང་རེད། ཡར་ཕུད་བསྡད་ནས་དེ་ནས་ཅི་ཟེར་གོ་ད་ཉི་ལྟར་ཤི་པ་དུས་བསྡད་ནས་དེ་ནས་ཅི་ཟེར་གོ་ཟ་མ་དུ་ད་ཅ་ཅ་ཚ་ར་འུ་ཟིན་ལོ་ནས་མོ་དེ་འདྲ་བཟོས་སོ། དེ་དེ་འདྲ་བཟོ་འོང་ད་རེ་ཁོ་གོ་ཅ་ཐང་དུ་བཟོ་ཡི་ད་རེ་དེ་ནས་འགྲོ་རེ་ཡི་ད་རེ་དེ་ནས་མོ་ཚུ་ཀེ་ཨ་ལ་ཀོང་བཟོ་ཁོ་གོ་དེ་ནས་བི་ཤིལ་དེ་འདྲ་བཟོ་དེ་ནས་ཁྱེད་མ་གཉིས་ཅི་ཟེར་གོ་ར་གོ་སེམས་བདེ་མོ་འདུག་ད་ནི་ཁོ་གོང་ད་ཅུང་ཁོ་གསང་པོ་ཞིག་འགི་ཟེར་དེ་ལ་ནི་ཁོ་འཇིག་རྟེན་ཉིད་ཅིག་ཁོ་ཐ་ན་ལག་པ་ཞིག་ཐུག་མི་དགའ་ཁོ་སྣ་ཁ་ལས་ཡིན། དེ་ཅི་བཟང་པོ་མེད་སོང་ན་མེད་འགྲོ་རེད་མ་གཏོགས་གི་ཟེར་ནས་དེ་ནས་མེད་སོང་ན་གོ་ཐ་ཤི་གོ་མ་ཟེར་ད་མ་འགྲོ་རང་འགྲོ་རེད་ད་ངོ་མ་ཅན་གི་སྣ་ཉུང་འདུག་ཅིག་རེད། སྣ་ཉུང་འདུག་ཉིན་ཉིན་རེད་ཟེར་ནས་དེ་ད་གི་ཚང་མ་མང་པོ་ཅིག་ད་རེད་འགྲོ་སོ་རེད་ལས་ཙམ་ངོ་མ་གི་དེ་འདྲ་ཅིག་ཁ་ཐུག་དེ་ནས་མ་སོང་ན་ཆོག་རེད། ད་ནི་དེ་མྱི་རང་མྱི་རྒྱུད་དེ་པ་ཏ་ཡོད་མ་རེད། དེ་པ་ཏ་ཡོད་མ་རེད་ཟེར་ཆེ་ད་དེ་གང་ཞིག་འདྲ་ཟེར་གི་ན་ད་ད་སོང་གི་མེད་ཀྱི་ད་དེ་ཡག་འགྲོ་སོ་ད་ས་ཨ། བཀའ་དྲིན་ཆེ། ད་ཕ་ཚོ་ནོ་གཉིས་ཀྱི་ང་འདུག་ས་དྲང་མོ་བཀའ་སང་གི་དེ་ནས་ཁྱེད་རྣམ་པ་ཧ་ལས་པ་ད་ཅི་ཟེར་དགོས་རེད་པ། གོ་བ་འདྲ་དྲང་མོ་ལངས་སོང་སང་གི་ཨ། དེ་ཡིན་དུས་ད་ང་འདུག་ས་མ་གི་ཐེངས་མོ་ཏག་ཏག་བཀའ་ཤོག་ཡོང་མ་ན་སྙིང་མ་ཏག་ཏག་བཀའ་ཤོག་མ་གཏོགས་མདའ་ཡོང་འབྱུང་འདྲ་གཉིས་ཀྱི་འདི་ཅི་འདྲ་ཅིག་བཤད་འདུག་ས་སང་གི་གཉེར་གཉེར་ང་འདུག་གི་ཟིག་སང་འགྲོ་ན་མི་ཤེས་གོ། ཁྱེད་རྣམ་པ་ནང་གི་ད་གི་སྙིང་དམར་པོ་ཏག་ཏག་བཀའ་ཤོག་ཨ། བཀའ་དྲིན་ཆེ། ད་གི་ཁྱེད་རྣམ་པ་གི་སྙིང་མ་རེ་ནས་ག་རུ་མདའ་ཡོང་ནང་ཉི་ཟླ་1300་གྲོགས་ཡིན་གི་ཁྱེད་རྣམ་པ་སྙིང་མ་ཨ་རུ་མ་རེ་ནས་ག་རུ་བཀའ་དྲིན་ཆེ། ཁ་དྲོ་ཚེ་རིང་བཀའ་དྲིན་ཆེ། བྱ་བ་ལམ་འགྲོ། ད་གི་མདའ་ཡོང་འབྱུང་འཕྲུལ་ནང་ཡོང་མི་རྣམ་པ་གི་ཁྱེད་རྣམ་པ་གི་འབྱུང་འཕྲུལ་བཀའ་དྲིན་ཆེ་ཟེར་གྱི་རྗེས་ཡོང་རུ་ཨ་ཙི་འདི་ནང་ལག་ཅན་ཡོང་དྲང་མོ་རྗེས་སོ་མ་རེད། ད་གི་འདི་ཅི་ཟེར་དགོས་རེད་གོ། འགྲན་འདི་ཡོང་རྒྱ་ཟིག་མ་རེད། དེ་ཡིན་དུས་སྒོ་རྒྱ་ཡིག་ཉིན་ག་ན་མི་ཤེས། ད་མདའ་ཡོང་ནང་བྱང་ས་མ་ཐེ་ཁ་དྲོ་ཚེ་རིང་ལག་ཅན་ད་འདྲ་མང་པོ་རྒྱ་དེ་འགྲན་འདི་ཡོང་གཉིས་རྒྱ་ཚ་དེ་བྱང་ས་མ་ཐེ་ཨ། དེ་ཡིན་དུས་ད་གི་ཁྱེད་རྣམ་པ་གི་འབྱུང་འཕྲུལ་བཀའ་དྲིན་ཆེ་ཟེར་གྱི་དྲང་རུ་ཅི་ཨ། བཀའ་དྲིན་ཆེ། ད་རེད། དེ་ནི་རེད་ཟོས། དེ་དེ་འདྲའི་བཟོ་འོང་ད་རེད། ད་དེ་སྔ་མ་ད་ཕྱི་ཉིན་པ་འགྲོ་རན་མ་ལས། དེ་ཕྱི་ཉིན་པ་འགྲོ་རན་ད་མི་ཤི་པ་སྡོད་ཅ་ལུས་དེ་འདྲའི་བཟོ་ཞིག་ད་རེད། ད་གཏན་འདྲི་དྲང་མོ་ཏག་ཏག་སོ་སོ། དེ་སྔ་མ་དེ་ད་དུས་དུ་ཧ་ལས་པ་ད་ག་ཏུ་རྐང་ད་སོ་སོ་ད་ག་ཏུ་ཅི་ཟེར་ད་རེ་རེ་གཉིས་རེ་མ་གཏོགས་གི་ཡོད་མ་ད་སི་ཡོད་མ་ད་སི། ད་ནི་དེ་ནི་དུས་དུ་ཅི་ཟེར་གོ་ད་མོ་རི་ཕ་དེ་འདྲའི་རེ་འགྲོ་ད་རེད། ད་བླ་མ་དེ་གི་དེ་ནི་ད་ག་ཞིག་གི་རྐང་ད་ས་མོ་ལ། དེ་ནི་ད་ཁྱོད་ཅི་ཟེར་གོ་རེ་གི་དེ་འདྲའི་མ་རེད་ཟེར། ཁྱོད་གི་ཆུ་འགྲོ་གི་རེད་མ་གཏོགས་ཤུགས་ཆུ་ཤི་སོང་ཆུ་ཟེར་རེད་མ་གཏོགས་གི་སྡིག་པ་ཟེར་ལེ་མ་རེད། འདི་འདྲའི་འགྲོ་ཉན་ལེ་མ་རེད་ཟེར། དེ་ཁྱོད་ཆུ་འགྲོ་གི་རེད་ཟེར་ནས་དེ་ནི་ཆུ་ཡག་པོ་བྱས་ཟེར་ནས་ད་ག་གང་མོ་ཚ་རེད་ཟེར་དུས་ད་ཅི་ན་བླ་མའི་ནང་འོག་ཟེར་ཉིན་ན་ད་ག་ཟེར་རིན་ཐང་ཆེ་པོ་དྲང་མོ་རེད་ལེ་ཡ། དུས་དུ་མི་བོ་དེ་འདྲ་ཅི་མེད་ཟེར། དེ་ནི་མེད་ཐ་རེད། དེ་མོ་དེ་ད་ག་ཚུལ་ལོང་སྐད་གང་བ་ཟེར་ཨ། དེ་ནས་ཁྱོད་བྱ་བ་ལས་འགྲོ་ཡོང་ཡག་པོ་འོང་གི་རེད། འོང་འོང་ཡ་ཤོག་དེ་ནས་ཁོ་མ་ཡིན་གོ་ཁྱོད་དགོན་འདི་ལ་ཡིན་ཟེར་ནས་གཏན་འདྲི་ཀོང་ཙུག་གཏན་འདྲི་འདྲི་ཟིག་ཆེད་དུ་ད་ག་གང་ད་ལོ་ཅི་ཡོང་མེན་གྱི་མང་གི་ལས་ད་མོ་བོ་ཅིག་ཉུས་སུ་རྡོ་ཅིག་མ་ལེན་གྱི་ཡིན་ཨ། དགོང་དག་ཁྱོད་ད་ས་ཐང་མོ་བོ་ཅིག་ཉུས་སོང་མི་ནས་ཡག་སོ། དེ་ནས་དེ་རྗེས་སུ་དེ་ཚེ་གཏན་ཏོག་ལྟར་དེ་དགའ་དུས་མ་གི་སི་ད་ཁོ་གོ་ཅི་ཟེར་གོ་ཁོ་བཀའ་དྲིན་བཟང་མོ་འགའ་ཟེར་འཛོ་ནས་མི་ཚེ་འདི་དེ་ནི་ད་ང་ཚོའི་ཕ་མ་སང་དུ་ཁ་གྲག་གི་མེད་ཟེར། དེ་ནི་མེད་སོང་ན་མེད་འགྲོ་རེད་མ་གཏོགས་གོང་ད་ཅུང་ཁྱོད་གོ་སེམས་ནས་བཟོ་མ་འདི་ཟེར། བཀའ་དྲིན་ཆེ། ཁ་དྲོ་ཁ་དྲོ་ད་ལག་ཅིག་ཆེན་པོ་རྒྱ་ཤོག་བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། འབྱུང་འཕྲུལ་ནང་ལག་ཅིག་ཉུང་ཤོས་རེད་འགྲོ་འདུག་ཉིན་མང་གི་ད་ཕ་ཆེན་འབྱུང་འཕྲུལ་ནང་ནང་ཡིན་ན་མང་འདུག་སྒོ་རྒྱལ་ཉིན་འགའ་དེ་ཚེ་ཆེ་དྲོ་འགའ་གྲུ་གྲུ་གྲུ་འདྲ་རེ་ཅིག་དང་འབྱུང་འཕྲུལ་བཀའ་དྲིན་ཆེ་རེད་ཟེར་གྱི་རྒྱལ་ཡོང་རོ། ཁ་དྲོ་ཚེ་རིང་བྱ་བ་ལམ་འགྲོ་བཀའ་དྲིན་ཆེ། ལག་ཅིག་རྒྱལ་མི་སྐྱ་རིན་དང་པོ་ཆེ་བཀའ་དྲིན་ཆེ། ཁ་དྲོ། དེ་ལྟ་ཟེར་ཨ། དེ་དེ་སྔ་མ་དེ་ལ། དེ་ནས་ཁོ་སོང་དེ་ཟེར། ད་ཁོ་འགྲོ་བཟང་བ་དེ་རེད། མ་རྩ་དེ་སེམས་ནང་ནས་མ་རྩ་ངུ་ཤོར་ལ་མི་ཚད་པ་གི་ལུས་པོ་སོང་མ་རྩ་མི་བཟང་ཟེར་སྡུག་སྡུག་ནས་གི། ཡིན་ན་ཡང་ད་ཅི་ཟེར་དགོས་རེད་གོ། ཕྱི་གི་རྣམ་པ་རེ་ཞིག་ག་ཅི་དེ་ཕི་རྒས་ཤོག་ཤོག་ཁ་འཛུམ་བབ་བ་ཁ་ནི་དེ་ནས་ད་ལྟ་གི་མོ་ད་ཅི་ཟེར་དགའ་ས་རེད་ལེ། ད་འདུག་རུང་མ་རེད་ལེ། དགའ་ས་ད་ན་ཅི་ཟེར་དགོས་སྤྱིར་བཏང་ཡིན་ན་ད་འདུག་རུང་ཙི་ལུ་ཅུ་ཕ་མ་བུ་རྒྱུད་རེད་ཚར། ད་ཡིན་ན་ཡང་དེ་གཉེན་སྒྲིག་དཔང་ཡིག་ལ་སོགས་པ་ལོང་མེད་དུ་ད་དགའ་ས་རེད་དོ་རེད་ལེ། ཕ་མ་གི་ཅི་ཟེར་དགོས་རེད་གོ། འདུག་ཆུག་ཟེར་ད་ན་ཡང་ན་གཉེན་སྒྲིག་དཔང་ཡིག་ད་ན་སང་ན་སྟོན་མོ་རྒྱག་རྒྱུ་ལ་སོགས་པ་བཟོ་ཚར་ན་ད་རང་དགོས་པོ་རེད་ལེ་ཡ། དེ་ཡང་དེ་ནས་དེ་དགའ་ས་འགྲོ་ཚར་ཡི་ད་རེད། དེ་ནས་མོ་ཕྱི་སོང་པས་དེ་ནས་དེ་ནས་ད་ཁོ་དེ་ནས་ཕི་ག་ན་འགྲོ་དགོས་སོང་ན་ཤ་དྲི་དྲ་ཡིད་དུ་མ་བཟུང་པ་དེ་ལ་དེ་ནས་མོ་བུ་དེ་བཟུང་ནས་དེ་ནས་ད་འགྲོ་ཚར་དེ་མོ་དྲང་མོ་ཐུག་ས་ད་ངོ་མ་ཅན་གི་100%ཡོང་མ་ན་ངའི་རྟེན་རེ་སྣང་འགྲོ་ལི་ན་འདྲ། ཡོང་མ་ན་ངའི་སེམས་ཅི་དྲན་ཡིན་ན་འདྲ། ཕལ་ཆེར་ཐུག་རྒྱུ་མ་རེད་པ། ད་ངས་ཚུར་ཐུག་རྒྱུ་མ་རེད་པ། ཐུག་རྒྱུ་མ་རེད་བསམ་ནས་ད་ཏག་ཏག་ངའི་སེམས་ནང་དྲན་ནས་དེ་ནས་ཧ་ལས་པ་སྡུག་དེ་ཟེར། དེ་ཐང་འགྲོ་རེ་ཧ་མོ་དེ་འདྲ་རྫི་ཡོད་མ་རེད་ལེ། རྟེན་འབྲེལ་ཡག་པོ་བཏགས་ནས་རྟེན་འབྲེལ་འགྲིག་ཅི་དང་ང་ཡོད་རེད་ལེ། ད་ནི་ངུ་ཤུགས་གོ་ནས་དེ་ནི་ཕི་ཡིད་ཚ་ཁྲ་ཁྲི་རེད་ཟོ། དེ་ནི་ཡག་རྒྱུ་དེ་ནི་ང་ཡང་ངུ་གེ་ཟོས་ནས་ད་100%དཀའ་དེ་འདྲ་བསམ་ནས་མོ་སེམས་ནང་ཅི་དེ་འདྲ་འདྲ་རེད་དེ་ཟེར། ད་བུ་དེ་བསྡད་དེ་ཁ་མ་ཡིན་དེ་ཁ་མ་ཅི་འདུག་འདུག་འདུག་དེར་ཡ་ད་རྫ་གཅིག་ཐུག་རིག་རྒྱུ་གོ་རྒྱུ་མེད་སི། ཡ་རྫ་གཉིས་ཐུག་གོ་རྒྱུ་རིག་རྒྱུ་མེད་སི། རྫ་གསུམ་ཐུག་སུ་རིག་རྒྱུ་གོ་རྒྱུ་མེད་སི། མེད་འོ་དེར་ད་རྫ་གསུམ་འཕྲོ་ནས་དེ་ནས་ད་སྐད་ཆ་ཡར་ཕྱིར་བཟོ། ད་ཁུ་རོག་གི་སྡེ་བ་ནང་དྲི། ད་དེ་རྒྱལ་ཐུ་ས་རོག་གི་སྡེ་བ་ནང་དྲི་ཕར་ཚུར་བཟོ། ད་སྐད་ཆ་འདྲ་ཅི་རོག་ཨོ་ད་འདུག་ཐ་རེད་ད། ད་ཧ་ལས་པ་གི་ད་དེ་འཛིན་གྱི་ད་མ་ཚང་ཚང་མ་ཚང་ཆེ་སི་མང་གི་ཟེར། ཇེ་ཆེ་ཆེ་ཇེ་ཆེ་ཆེ་རེད་ནས་ཧ་ལས་པ་ད་ཅི་ཟེར་གོ་རེད་གོ། མང་པོ་ཅིག་ད་འཕྲོ་བརླག་ཡོང་འགྲོ་སོང་གི་ལ། དང་རང་ཡང་ཅེ་འཛིན་གྱི་རེད་ཟེར་ཅན་ཞིག་སྐད་ཆ་གོ་འོང་སོང་། ད་གོ་འོང་བའི་རྗེས་ནས་ད་རང་རང་གི་དྲིན་ཆེན་ཕ་མ་གི་ད་བུ་རྒྱུད་ནང་སོང་ཟིག་དང་ཡང་ན་ཅི་ཟེར་གོ་རེད་གོ། ནང་མི་ནང་གི་ད་བྱིས་པ་ནང་ཚང་མ་ཕལ་ཆེར་འགྲོ་ཚར་རེད། དེ་ཡིན་དུས། སེམས་ཀྱི་མི་རུ་དེ་ནི་ཕི་རི་སྐྱེས་ནས་རྒྱུ་འགྲོ་སོང་ཟིག་ད་དེ་རག་གི་ཤུགས་ས་ཆ་ལ་ཕི་རྒྱུ་འགྲོ་ཡི་ཐོག་ནས་དེ་རག་གི་ད་ཁོ་ཚོས་འཛིན་འདུག་ས་དེ་ད་ནི་མི་འཛིན་ས་དེ་ནི་བཙལ་ཚར་དུས་མི་འཛིན་ས་བཙལ་ཚར་དུས་དེའི་རི་པ་འདུག་ཆོག་རེད་ལ། ཡ་ཁོ་ར་ས་ད་བཟུང་ན་འཛིན་འགྲོ་རེད་ལ། དེ་རག་རྒྱ་ཤོག་གི་ཚར་དུས་དེ་ཕོ་ན་འགྲོ་རེད་ལ། དེའི་རི་འདུག་ཚར་ཡི་ཐོག་ནས་ནི་ད་ཀ་ཀ་ཅི་ཟེར་གོ་རང་རང་སོ་སོ་གི་ཕ་མ་ཡིན་ན་གོ་ཕ་མ་བུ་རྒྱུད་ཆེད་དུ་སོང་ན་གོ་ཡང་ཁོང་ཚོ་ཚུར་འོང་ནས་ཏུ་ཡག་འོང་གི་དང་ཡང་ན། ཅི་ཟེར་གོ་རེད་གོ། ད་ཨ་ཟུ་ནང་མོ་བི་ཤི་ལ་སོགས་པ་སོང་ན་གོ་ཛི་ཟ་ཛི་ཟ་མི་ཁྱི་ནང་མི་བཙལ་འདུག་ཆོག་སོང་ཟིག་ད་ཡིན་དུས་དེ་ནི་དེ་འདྲའི་བཟོ་ནས་ད་སོག་སི་ཞིག་མ་སོང་ར་འགྲོ་ཚར་དེ་མེ་ཐོ་ཞིག་མ་སོང་ར་འགྲོ་ཚར་དེ་ཡག་ང་ང་མ་སོང་ཕ་མ་གཉིས་འགྲོ་ཚར་ཟེར་ནས་དེ་འདྲ་དེ་འདྲའི་སྐད་ཆ་མང་པོ་མོ་གོ་བསྡད་ས། ད་འོང་ནི་མེད་འོང་ད་རེད། ད་དགུ་ཚོད་མེད་འོང་ད་རེད། ཕི་རྒྱུན་འགྲོ་སོང་སོང་། ད་ཡིན་མོ་བསམ་གཏོང་སོང་ན་བསམ་མནོ་ཅིག་གཏོང་ཡི་ད་རེད། ད་མོ་ངོ་མ་གཉེན་ཉེ་རི་ཟེར་ཡོད་ལུགས་འོང་ས་ནི་ང་ལ་མེད། ཨོ་ཅི་ཟེར་གོ་རེད་གོ། དྲིན་ཕ་མ་ཟེར་ཡོད་ལུགས་འོང་ས་ནི་ང་ལ་མེད། ད་སུ་ཡོད་པ་སུ་ཡོད་ཟེར་དེ་ལ་ད་མོ་ང་གི་བུ་རྒྱུད་དུ་དོན་ད་ད་མོ་གི་དགའ་ས་དེ་ཡོད་ཟེར། དེ་ཡིན་དུས་དེ་ནི་ཁོང་ཚོ་འདྲ་བྱས་ན་ད་ཤོད་ན་མྱང་ཤོད་སྡུག་ན་མྱང་སྡུག་ང་རང་ཡང་ད་ཅི་ཟེར་གི་དེ་ཤུལ་ཕི་རྒྱུན་དགའ་སོང་ནི་མོ་གི་ཆ་གི་སེམས་ནང་བཀོད་སྒྲིག་དེ་དགའ་སོང་ཟེར། དེ་དགའ་འགྲོ་ཡི་ད་རེད། དེ་ང་མ་དེ་ནི་མོ་གི་ཅི་ཟེར་དེ་ན། ཅི་ཟེར་གོ་རེད་གོ། ད་ཟ་ཡིན་འཐུང་གི་ཅི་ཟ་ཁ་ཇོ་ཟ་དེ་ཁ་དེ་ང་མ་དེ་ནི་ད་ཅི་ག་ད་ཅི་ཁྲོ། དེ་ང་མ་དེ་དེ་ནི་བི་ཤི་དེ་རྒྱ་ཀོ་དེ་བུ་ནག་མོ་འདྲེ་མོ་སྤྲང་མོ་ཡོད་ཟེར་གོ། ཧ་ལས་པ་གི་ནག་མོ་འདྲེ་མོ་སྤྲང་མོ་ཆོས་ཟེར། ད་བི་ཤི་དེ་རྫ་རྒྱལ་གི་དེ་རེ་ཡོད་ན་ད་ནི་ཅི་རེ་ཡོད་ཟེར། དེ་བི་ཤི་དེ་རྒྱ་ཀོ་ཁ་ནི་དེ་རྒྱག་སོང་ཟེར། དེ་རྒྱུན་འགྲོ་དེ་རེ་ཕི་ཉིན་མཚན་དྲུག་དང་བདུན་གྱིས་འགྲོ་དགོས་ས་དེ་ད་སོང་སོང་མོ། འགྲོ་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 ད་ཉིན་མཚན་དྲུག་དང་བདུན་གྱིས་འགྲོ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 ་ཚར་དེ་རེ་ད་དཀའ་ལས་རི་སོ་རེད། ད་ངུ་མི་ངུ་མ་དགོས་ས་ཧུ་རེ་རེ་བཙལ་འགྲོ་སོ་མ་ད་འཇིག་རྟེན་གཉེན་ཞིག་ག་ན་ཡོད་དུ་ཡོད་རེད། མ་ཚ་སྣེ་གཅིག་ད་མེད་ས་རེ་རེ་བཙལ་འགྲོ་སོ་ད་ནི་མ་ཚ་སྤྲོ་བ་འོང་གཅིག་ད་འཇིགས་འོང་གཅིག་མ་ཚ་མེད་ས་གཅིག་ན་བརྩེ་བ་ཆེད་དུ་ད་ཤི་ན་ཤི་སོང་ན་སོང་། ཁོ་ངེད་ཚོ་མཉམ་གཅིག་ཏུ་ཅི་རེད་ན་རེད་སོང་ནས་མོ་འགྲོ་སུ་ཡོད་རེད་ལ་ཡ། ཉིན་ན་པ་མ་ཟེར་དེ་རེད་ཙང་མ་ད་སྤྲོ་བ་མེད་དེ་འདྲས་འགྲོ་ད་བཟོ་ཡི་དེ་རེད། ད་ཉིན་མཚན་དྲུག་དང་བདུན་གྱི་འགྲོ་ཚར་བའི་རྗེས་ནས་ད་ཉི་མ་གཉིས་རེ་གཅིག་ལངས་གང་ད་ཁྱོད་འགྲོ་དུ་བཙལ་རེད་ཟེར། ད་ད་ར་ཁྲུ་ད་ད་འཁྲུ་བ་རྒྱན་དུ་ཟེར་དུ་བཙལ་འགྲོ་རེད་ཟེར་མོ་སྐད་ཆ་གོ་བྱུང་ཟེར། ད་དེ་ནས་སྐད་ཆ་དྲི་ཤི་དྲི་ཤི་དྲི་ཤི་འགྲོ་སོང་མ་ལེ། དེ་ནས་མོ་དེ་ནུ་མ་ར་ཅིག་དེ་དེ་དེ་ཤེས་ཉིན་པ་འདྲ་ཅིག་སོང་ད་ཉིན་རེ་ཉི་མ་འགྲོ་དེ་བཞིན་འགྲོ་ད་ཡང་སྐད་ཆ་དྲི་ཨོ་ད་སང་ཉིན་ཁྱོད་100%ད་ར་ས་བཙལ་འགྲོ་རེད་ཟེར་ནས་ཡང་ད་ར་ས་ནས་མོ་སྐད་ཆ་བཤད་ད་ཟེར། དེ་འདྲ་བཤད་ཡི་ད་རེད། དེ་ནས་བི་ཤི་རྒྱ་ཀོ་དེ་ད་བཟོ་ཡི་ད་རེད། དེ་ལྟོས་སོང་སོང་ཡང་མ་ཅིག་ལྟོས་འགྲོ་ཡི་ད་རེད། དེ་ལ་དེ་སོང་ཅི་སོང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 ་ནི་ང་མ་ཉི་མ་གཉིས་ལ་རྒྱུག་སོང་། ཉི་མ་སོང་བཙལ་འགྲོ་ཟེར་ད་རེད། བཙལ་གྱི་མེད། ཉི་མ་གཉིས་སོང་ད་རེད། ཉི་མ་འགྲོ་ནོ་རེད། འགྲོ་ནོ་རེད། ཕྱི་ཏོག་ཡིན་ན་ལམ་གཅིག་ནང་འགྲོ་ཡི་ད་རེད། ཕི་ད་སྔ་མོ་ནས་བཙལ་འགྲོ་ས་ས་ཆ་གཅིག་ལ་མོ་བཙལ་ཚར་བ་ཟེར་ད་ན་ཡིན་ན་ཡང་མོ་འགྲོ་ནོ་རེད། སོང་སོང་དེ་ང་མ་ག་ར་འགྲོ་ཟེར་ད་དགྲ་ཧ་དེ་རྒྱ་བཙལ་དོ་ཟེར། དགྲ་ང་མ་འཛིན་འདུག་ཟེར་དེ་བཙལ་དོ་ཟེར། ཉི་མ་བཙལ་འོང་ད་རེད། དེ་ང་མ་དེ་ད་ར་མི་མགོ་ར་རུ་འདྲ་ཅིག་ལ་ཡོ། ཅིག་སོང་། དེ་ང་མ་དེ་ལ་ད་བཟོས་ཨ་ཅན་གོ་འདི་སྐད་ཆ་ཡར་ཤར་ཅིག་བཟོས་ད་ནི་ད་འདི་འདི་ས་རེད་འདྲ་ཟེར་ནས་ཆ་རེ་ཀ་སོང་འདི་སོང་ཆ་རེ་ཀ་ཤེས་འདི་སོང་འདྲ་རེད། ད་གོང་ད་ཆོ་དེ་ནི་མ་དེ་བསྡད་ག་སོང་འདུག་འདུག་དང་མཚན་རེ་མཚན་ད་ཆོ་ཆོ་ཆོ་ཟེར་ད་ཕན་ཚུན་ཚང་མ་ཕན་རེ་བཟོ་བཟོ་འདྲ་སོང་ཟེར། ད་མོ་ངོ་མ་འདི་ས་ངོ་མ་བཙལ་ལེ་སོང་ཤི་ཚར་རེད་ལ་ཡ། དེ་འདྲ་བཟོ་མོ་གོ་བསྡད་ས་ཨ་གོ་འདི་ད་ར་ཤི་ཉེ་པ་སྔ་ལོང་བཟོས་ནས་ད་ཅི་ཟེར་གོ་ར་གོ་མོ་སོང་ནི་ད་དེ་བསྡད་པ་ད་ར་ས་བཙལ་ཚར་དུས་ད་ཉེ་དུ་མོ་ས་ཚུལ་ལ་དགོངས་སྐད་དེ་ལས་སྐད་ཆ་ཡང་གོ་རེད། མོ་འགྲོ་སོང་ཡིན་དེ་འགྲོ་སོང་རེད་ལ་ཡ། དེ་འགྲོ་སོང་ཉི་མ་འགྲོ་ནོ་ཅི་རེད་འགྲོ་ཡི་ཐ་རེ་ངོ་མ་ཅན་ཉན་ཉིག་ཏོ་ཏོ་དགྲ་ཧ་རྒྱ་བཙལ་འོང་ཐ་རེ་ར་ཅི་འགྲོ་ཅི་འགྲོ་ཅི་འགྲོ་འདི་འགྲོ་ཆི་ཟོ་ དང་པོ་ཡ་ཞིག་ལ་ཅིག་བཙལ་འོང་དེ་རེད་ཉག་མ། ད་ཅི་ཟེར་དགོས་རེད་གོ་ལ་ལ་ངོ་འདྲ་འཇའ་འདི་ཚོ་ཁུག་འདྲ་ཤོག་དེ་ཁུག་འདྲ་ཅིག་བཙལ་དེ་འདྲ་འདྲ་རེད་དེ་རེད་ངོ་མ་ཅན་ཅན་ཏག་ཏག་ཉ་མང་པོ་ཅིག་སེང་སེང་ཆོག་ཆོག་སྒོ་སྒོ་ཟེར་ནས་ཇེ་ལེ་མ་ལེ་མོ་དེ་ཤོར་འོང་སོང་། ཤོར་འོང་ད་རེད་ཅིག་ད་ཡི་ད་རེད་དེ་ད་མང་པོ་ཅིག་བཙལ་འདུག་སེ་གུ་རུ་རིན་པོ་ཆེ་ཟེར་ངས་ཐོག་ནས་ཁྱོད་ཁྱེད་རྣམ་པར་སྐད་ལུགས་མི་གཅིག་མ་རེད་ཅིག་རེད་ཟིག་ཟེར་ལ། བཙལ་འོང་ད་རེད་དུས་ད་མ་ཚ་རིག་མ་མྱོང་འཇོག་གི་ཉ་འདྲ་འདྲ་མི་འདྲ་ཡོད་སུ་སྒོ་དུས་ད་འདྲ་མི་འདྲ་རུ་དེ་བཙལ་ཚར་ད་རེད། ད་མོ་དེ་ཅི་རོ་ཏིག་སེ་འདྲ་མི་འདྲ་ཅིག་ཟེར་འོང་ད་རེད་དེ་ནི་མོ་བུ་མོ་བུ་ཚོ་ཟེར་ནི་མོ་དང་དང་ཡོང་སྣེ་ཅི་མེད་ཁ་རུ་ཁ་རུ་འགྲོ་ལེ་ཟེར་ད་རེད་ཡ་ཁ་རུ་ཁ་རུ་འགྲོ་ལེ་ཟེར་ད་ག་ན་ཡོད་དུ་ཡོད་རེད། དེ་སྔ་མ་དེ་ལ་དེ་ནང་ནས་མྱི་འགའ་རེ་གཅིག་གི་ཅིག་ཆེ་བོ་མ་ར་ཞིག་མི་གྱང་ལ་ཡོད་པ་འདྲ་བཟོ་རེ་རེ་བཟོ་བ་རེ་ཅིག་ཅིག་ལྟ་དེ་ཅིག་ཉིན་ཁྲི་འདྲ་ཅིག་གི་མགོ་སང་དེ་འདྲ་བཟོ་ཅིག་ཁ་འོང་སོང་སོང་། ཡིན་ཡང་དེ་ཅིག་ཞིག་ཉིན་སང་ས་རྒྱག་ཞིག་ཟེར་ཚར་ད་རེད་མོ་བཟུང་རྒྱག་སོང་སོང་། བཟུང་འགྲོ་ད་རེད་དེ་མོ་ལ་དང་དང་སྣེ་ཅིག་མེད་འདྲ་རྫི་དང་སྣེ་ཅིག་མེད་རྫི་ན་མ་ཐོས་སོང་བཀྲ་ཤིས་ཉིན་སང་ས་རྒྱག་ཞིག་སྐད་མ་ཚ་མ་འོང་སོང་། ད་ང་ཚོ་སྐད་ལུགས་ཅིག་མ་རེད་ལེ། ད་ནི་གོང་ད་ཅུང་མོ་ད་དང་དང་མེད་མིན་ཟེར་ནས་ཐལ་མོ་བཙོང་འདུག་ཅིག་མ་གཏོགས་ཁོ་མོ་སྣེ་ཅིག་མ་འོང་སོང་། ད་འདྲ་འདྲ་ཟེར་འདུག་ད་རེད་དེ་ནང་ནས་ཕི་ལྟ་ས་ཅིག་ལ་ད་དེ་ནང་དམག་མང་པོ་འགའ་ཟེར་དེ་ནང་ཅིག་བུ་ཅིག་ས་ཨ་འགའ་སང་ཟེར་ར་ཅིག་གི་ཚུལ་གྱིས་ད་ལྟ་བཟོ་ཡི་ད་རེད་དེ་ཁྱོད་བོད་རེད་མི་འགའ་ལས་ང་དང་དང་ཡོང་སྣེ་ཅི་མེད་ང་ཁ་རུ་ཁ་རུ་གི་འདི་ནི་ང་རུ་རང་གི་རུ་པ་ཉུང་འགྲོ་འདི་ཚོ་མ་གཏོགས་དང་དང་ཡོང་མེད་ཟེར་མི་སྐད་ཆ་བཤད་ད་རེད་དེ་རེད་ཚུལ་སྐད་ཆ་བཤད་འོང་ད་རེད་དེ་ཁྱོད་ཕ་ཡི་ག་ནས་སུ་ཡིན་གང་ཡིན་ཟེར་འདི་སྐད་ཆ་བཤད་འོང་ས་ཨ་བཤད་འོང་ད་དེ་མོ་ཕ་ཡི་ད་ར་དུ་སུ་ཡིན་ཟེར་འོང་ད་སྤྲང་མོ་ཏིས་ཟེར་དེ་ཉ་དེ་ག་ད་ཡང་ད་སྐད་བཟོ་མི་མགོ་འཇུ་སོང་ད་ནི་ད་ནི་ད་ནི་དེ་ནི་ཁྱོད་ག་ནས་ཡིན་ཅི་འདྲ་ཡིན་གང་འདྲ་ཡིན་ཟེར་ནི་མོ་སྤྲང་མོ་དྲི་ད་ཟེར་ཟེར། དེ་དྲི་འོང་དེར་དེ་ནས་མོ་གི་བསམ་བློ་ཅིག་གཏོང་མི་ཤེས་པ་ཅིག་སོང་ཟེར་ད་ན་ཨ་ད་ཤེས་ཡོང་འདི་ད་རྒྱ་ཤེས་རྒྱ་ཕ་ཡི་ཅི་པ་གི་ཉེ་རེད་དེ་ཅི་བྱུང་ནི་མ་རེད་སོང་དེ་ནས་མོ་གི་ཕ་ཡི་དགོན་པ་ཡི་དེ་ཨ་དེ་ནས་ང་དུ་ཚོང་དུ་སོང་གི་ཡིན་ཟེར་འདི་མོ་ཤེས་ཡོད་ཟེར་ང་དུ་སོང་ཡིན་ང་འདི་འགྲོ་ས་ད་མོ་ཅིག་ཅི་ཟེར་གི་དཔེ་ཡང་མ་ཟེར་གི་འདྲ་ད་དེ་འདྲ་ཅི་ཟེར་མོ་འགྲོ་ལེ་ཡིན་མོ་འགྲོ་མི་ཤེས་འགྲོ་ནོ་རེད་སོང་ཟེར་རེད་ཁྱོད་དེ་འདྲ་ཟེར་རུ་ཟེར་ད་ན། ཁོས་ཟེར་རུ་བཟོ་རྒྱུ་མ་ཟེར་ཟེར། ཟེར་རུ་བཟོ་རྒྱུ་མ། ཁྱོད་མི་ང་གི་རྒྱ་ཤ་རྒྱ་རེད། ཁྱོད་ཅི་ཁ་ཤས་འདྲ་ཅིག་ག་བརྗོད་ན་ཁྱོད་ཁ་ཤས་འདྲ་ཤོག་ཤོག་ད་ནི་ཁོས་ཅི་ཟེར་གོ་མ་འོངས་པ་ཁྱོད་ཁྱི་ནང་འདྲ་ལ་ཡང་ཁྲི་ཟིག་བཟོ་གི་ན་ཁོས་ཡང་ཅིག་ཁྲི་ཟིག་འདྲ་ཐང་ན་མེད་ཤི་མ་གཏོགས་གི་ཁྱོད་ཉི་མ་དེ་རིང་ཁྱོད་ད་འདི་ཐ་ལེ་མ་རེད་ཟེར་ས་ཨ། དེ་མི་ཐ་ཟིག་རྒྱུ་མཚན་ཅི་རེད་གོ་ཟེར་ཐ་ནས་ད་འདི་ནི་ཅི་ཟེར་གོ་རོ་དགྲ་ངོ་མ་ད་དགྲ་ངོ་མ་ཟེར་གི་ན་འདྲ་འུ་ཚོས་ད་ཕི་ཚོས་བཏུས་འདུག་ས་ངོ་མ་ད་སོང་གི་ད་གཙོ་བོ་ར་ད་འདི་རེད་ཟེར། དེའི་ནང་ནས་ཅི་ཟེར་གོ་རོ་དེའི་ནང་མོ་ད་ལ་ད། འུ་ཚོའི་བུད་མེད་དག་དང་གཉིས་ཀྱི་རྒྱ་ཡོད་ཟེར་གི་དེ་མི་ཡིན་ནི་ད་ཡོད་ཁ་ཡོང་ན་ཁ་དེ་ངི་ལ་ཡོང་དེ་རེད་ཟེར། ཡོང་དེ་རེད་ད་ཡིན་དུས་དེ་ལ་ད་འདི་ཅི་ཟེར་ཟེར་ན་ད་བུད་མེད་ཀྱི་རིགས་ཚོ་ད་ཅི་ལ་མ་ལ་མི་མེད་པ་གཏོང་གི་ཟེར་ནས་བཤད་སྲོལ་ཡོད་རེད་ཟེར། ད་ཡིན་དུས་ད་ཁྱོད་བུད་མེད་རེད་ཟེར་འདི་བཙལ་ཚར་རེད། ཁྱོད་ད་དེ་རིང་ཡོད་ད་འོང་ཙང་ཅི་ཁྱོད་སེམས་ནང་ལ་ཡོད་མ་རེད་ཅེས་ཟེར་ཨ་དྲན་རྒྱུ་ཡོད་མ་རེད། ད་ཡིན་དུས་ཁྱོད་ཅིག་ཁ་ཤས་འདྲ་ཡོད་ནས་ཡང་མི་ཟེར་གི་ཟེར་འོང་ན་ཁོས་ཟེར་འོང་ཁྱོད་ཅི་ཟེར་རྒྱུ་ན་ཟེར་ད་ཟེར་འོང་ནས་ཡོད་མ་རེད་ལ་ཡང་། ད་འདྲ་འདྲ་རྫིག་ཅི་ཞིག་ཉིན་རྫིག་བཤད་དེ་ངོ་མ་ཅན་ཅན་ཉིན་དེ་ནང་མོ་དེ་པ་ཅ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 ་ཉི་མ་ཉིན་ང་ང་ཁྲུ་ཁྲུ་འདྲ་རྫིག་ཟེར་ཟེར་ད་མོ་སྐད་གོ་མ་རེད་ལེ། ད་དེ་ནི་ད་ད་དེ་ད་ཉ་དེ་ཡིན་ཟེར་སྐད་ལྟ་བུ་ཟེར་ཟེར་མོ་མོ་ས་རྒྱུ་འོང་ད་རེད་མོ་ཚོས་ཅི་ཟེར་གོ་ཡག་ཁྲུ་ཤུ་ཁྲུ་བཟོ་ད་དུང་མོ་མ་ནོ་བཟོ་འདུག་དེ་དེ་ནི་བཅུ་བུ་གི་ཡག་ཁྲུ་ཤུ་ཁྲུ་བཟོ་ནི་ད་བཟོས་ཟེར་ཟེར་དེ་ང་མ་དེ་ལ་བི་ཤི་དེ་ཕི་ཁ་ཟིག་ར་རེད་འགྲོ་ད་དེ་མོ་ཐེ་མོ་བཙོང་ད་མོ་ཟེར་གི་ན་སོ་ཤུ་ད་ནི་མོ་འགྱོད་པ་མེད་མོ་བི་ཤི་དེ་ཟེར་མ་གོ་རུ་ཟེར་ཐེ་མོ་བཙོང་ད་བཟོ་ད་རེད་འུ་སུ་ཉ་དེ་ད་ཁྱོད་ཐེ་མོ་བཙོང་ན་མ་བཙོང་ན་རེད་ཁྱོད་ད་ཚར་རེད་ནང་པའི་ད་དེ་རིགས་ཤོད་ཀྱི་མ་གཏོང་ཐ་ལེ་མ་རེད་ཟེར་ཟེར། དེ་ཟེར་འོང་ད་རེད། ཁྱོད་ཅི་ཟེར་རྒྱུ་ན་ནི་ཁོས་ཚུར་ར་ཅོ་ཟེར་རྒྱུ་ན་ཟེར་འོང་དེ་ནི་ཁྱོད་ཁ་ཤས་འདྲ་ཅིག་ཡོད་ཀྱང་ཟེར་དེ་ད་མོ་ལ་ཅི་མེད་ཟེར་ས་ཨ་མོ་ཡོད་འོང་ས་སུ་ཅི་ཅི་ད་མེད་མོ་ལྟ་འོང་དུ་སུ་ཅི་མེད་ཟེར་ས་ནང་མོ་འདྲེ་མོ་རེད་ལེ། སུ་ཅི་ད་མོ་ལྟ་འོང་དུ་མེད་སྣེ་ཅི་ད་ཟེར་འོང་ནི་མེད་ཟེར་ས། ད་ཟེར་འོང་ད་རེད་དེ་མོ་བུ་རྒྱུ་འདི་ཅི་ཟེར་གོ་གསུང་གོ་ཐང་ལེ་རེད་ན་ནི་ད་བླ་མ་དཀོན་མཆོག་ཡིན་ད་མ་ཐུག་གི་མོ་ཟེར་འོང་མེད་ཟེར་འོང་ད་རེད་ད་ང་མ་དེ་གི་ཡོང་རྒྱ་མོ་དེ་ཅི་ཞིག་ཉིན་འདྲ་ཤེས་ཟེར་ཟེར་ངོ་མ་ཅི་ཉིན་ཉིན་མོ་ཡོངས་སུ་ཅིག་བཟོས་ནས་འགྲོ་དེ་ཅིག་འགྲོ་ནས། དེའི་ཅི་ཟེར་དགོས་རེད་ད་ཤིང་སྡོང་དང་གྲང་མོ་ཞིག་འགའ་ཟེར་དེ་འདྲ་ཅིག་ནགས་ཚལ་གཙོ་བོ་ནགས་ཚལ་ཆེ་བོ་ཅིག་ཟེར་ལེ་དེ་ཤིང་སྡོང་ལ་དེ་ལ་ཅི་ནག་རྡོག་རོལ་དུ་བཟོས་ནས་དེ་ཅི་ཟེར་རྐང་པ་ལག་པ་ཅི་ལས་མ་ཚད་ཅི་ཟ་མ་ཡིན་གི་འོང་མི་འོང་ཟེར་དེ་འགྲོ་ག་ཟེར་ཟེར། དེ་འགྲོ་ཚར་ཡི་ད་རེད་དེ་སྔ་མ་དེ་ལ་མི་བི་ཤི་འདྲ་རྫས་ཟེར་ཟེར་བི་ཤི་ཡག་ཅིག་འཐེན་འོང་ད་རེད་ལ་ན་ཉུང་དུ་གི་ཅི་བི་ཤི་ཚ་ར་བཟོ་དང་ཅི་ད་ཅི་ཟེར་གོ་ཐི་ཟེར་འུ་ཚོ་ང་ཚོ་ཐི་ཡ་ཤོར་ཐི་ཡ་ཡོད་རེད་ཅང་བོ་ཐི་ཡ་དེ་ད་ན། དེ་ཞལ་ཡག་གོམ་འདྲ་ཅིག་དང་དེ་དང་རི་ཧུ་དང་མཉམ་པོ་ཡག་གོམ་འདྲ་ད་ཅི་ཟེར་ཅི་འདྲི་ཁ་དོ་ཟེར་ན་ད་དེ་འདྲི་ཅ་ཅི་ཡོད་ཟེར། དེ་འདྲི་ཟེར་ཁ་འོང་དེར་ད་ང་མ་ཅི་ཚུ་ཚ་ཐན་ར་ཅི་ཟེར་ཟེར་ཟེར་བི་ཧི་ཅེར་མ་ལྷུང་ནི་ད་ཁོ་ད་ཅི་ཅ་པ་ཅི་གཏོང་འོང་ན་གཏོང་ས་ད་ཆེན་པོ་ཁ་ཁ་ཅི་ལྷུང་འོང་དེར་མི་ཁ་ངོ་བཟོ་ད་བི་ཆོས་ཟེར་སོང་ཨ་དེ་ཆོས་ད་ཟེར་ཟེར་དེ་ང་བི་ཧི་ཅེར་མ་བི་མོ་ཟེར་ཟེར་ཅེར་མ་འཕེན་འོང་དེར་ད་དེ་ཉེ་ར་དེ་གི་གྲི་རིང་པོ་མ་བཅད་དེ་ཟེར་ཨ་འདྲི་བཟོ་ཡག་ཅིག་ཤོག་མེད་འདྲི་བཅད་ཅི་འདྲ་བཟོ་དེར་དེ་ང་མ་ཡོང་ནང་མ་དེ་སང་སང་ཡེ་ང་ང་གྲི་རིང་འདྲ་བརྫིས་ཟེར་ཟེར་ད་མི་སྐད་ཆ་མ་ཟ་མོ་ཟེར་ཟེར་དེ་ང་མ་དེ་ཤི་ག་ཟེར་ཟེར་ཤི་ག་ཡི་ད་རེ་ལ་དེ་ནས་ཁ་དྲོ་ཚེ་རེད་ཅི་ཟེར་རེད་ད་གང་ཟེར་རེད་མི་བུ་རྒྱུ་དུ་ད་ཤི་ག་རུ་ཅི་ཐེ་མོ་བཙོང་ཟེར་ནས་ད་མི་ངུ་འབོད་ཟེར་ནས་མོ་ཟེར་གི་ན་ཉི་མ་ད་ད་ཉོ་སོ་ཡི་ད་ན་མོ་འགྱོད་པ་སྣེ་ཅིག་མེད་སོ་གི་ད་ན་མི་བུ་དུ་ཟེར་མ་ག་རུ་ཟེར་མི་ད་ཟེར་ཡི་ད་རེ་ལ་དེ་ང་མ་དེ་ལ་འུ་སུ་ཉེ་དེ་ཟེར་འོང་ད་རེ། ད་ཁྱོད་བུ་སེ་ས་མ་དེ་ད་ཁྱེད་གཉིས་དེ་འདྲ་ཟིག་དགའ་དགའ་ས་དེ་ཡིན་གཅིག་མིན་གཉིས་ཅི་ཟེར་དགོས་རེད་འདི་བུད་མེད་ཡོད་ཚད་དུ་ད་བདུད་མོ་དྲང་མོ་ཟིག་ཡོད་གི་མོ་ལ་དེར་རྒྱ་འོང་ཟ་ད་དུ་ཕ་གཞན་ཕ་རྒྱ་དུ་སོང་གི་ད་དགྲ་འཛིན་འོང་ག་སོང་བུ་མོ་ཏག་ཏག་གཉིས་གི་མོ་ལ་རྒྱ་འོང་ཟ་ཡིན་ས་གོ་དེ་སྙིང་ན་ཕང་ཤ་ཏག་ཡིན་གཅིག་མིན་གཉིས་མ་རྒན་དུ་ ནི་འགི་ཅི་མ་ས་མེ་མཛོ་དེ་ར་འགྲོ་བ་གི་བོ་དོན་དེ་རི་རི་ཁ་ལ་དེ་ཤ་ཅིག་གི་ཇི་ཀ་ད་དེ་སེ་སེ། ཀ་ད་ད་ཅོ་དེ་འདྲི་གང་འགྲོ་སེ་དེ་སེ་སེ། དེ་སེ་འོང་ད་རེ་དེ་ང་མ་དེ་སེ་སེ་ཅོ་ཅོ་དེ་ག་རྒྱབ་སེ་ཚོང་མ་ཡོང་བ་རྒྱབ་སེ་སེ། ཡ་རྒྱབ་སེ་སེ། ད་མོ་ཅི་འདུག་སེ་སེ་གུ་རུ་རིན་པོ་ཆེ་ད་བི་ཤི་ཅ་ཡི་ང་སེ་ཅ་ཡི་ང་སེ་སེ། མོ་གི་ཕི་ད་ས་རིན་འདུག་རེ་དེ་ང་མ་བི་ཤི་ཆུང་རེ་ད་ལོང་ཐོ་མ་རེ་ལེ་ཡ་ལོང་མ་ཐོ་དུ་དུ་ད་རིན་འདུག་སེ་ད་ཅ་ཡི་ང་ཅི་ང་ཅི་ང་ཅི་ང་ཕི་ང་ང་ད་སོང་འདུག་སེ་ད་མོ་སེ་འདུག་འདུག་ནི་གུ་རུ་རིན་པོ་ཆེ་རྐང་པ་ལག་པ་ནི་འགི་མ་ཐོ་རེ་རེ་ད་འདུག་ཐོ་རེ། དུ་ད་ལྷ་འབུ་ལུ་འབུ་ཟེར་གྱི་མ་དུ་ད་གི་ཡི་ལ་ཡི་དོག་ཟེར་མ་དུ་ད་འབུ་ཤི་ཚོ་གོང་ཚོ་འབུ་ནི་ད་ཁོང་མ་གཉིས་སུ་རེ་ཤ་རུ་ཟེར་ནི་མོ་གི་འབུ་ཟིན་ཟེར་ཟེར་ཨ། འབུ་ད་བཟོ་ད་དེ་དེ་ད་དུང་ཆུ་ཚོད་དང་པོ་ཚོ་རེ་དེ་ཚ་འདྲ་ཆུ་ཚོད་4་ཚོ་ཡི་རེ་ཟེར་ཟེར་ཨ། ཆུ་ཚོད་4་ཚོ་རེ་ད་ཆུ་ཚོད་5་པ་ཚོ་རེ་རེ་མ་རེ་འགྲོ་ད་དེ་ནི་བི་ཤི་དང་པོ་རེ་རེ་བི་ཤི་ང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 ་དེ་བ་ཅི་རི་ཏོག་ཕ་ཤན་ལོང་ལ་འོ་སོང་ཟེར་དེ་འདྲི་གི་བི་ཤི་གི་ད་ང་སོ་ནི་ཡོད་ཅེ་ཟེར་གོ་འདྲེ་ལུང་ར་རི་རྒྱན་ད་ལོང་གོང་དུ་གོ་སོང་ཟེར་ར་རི་རི་ཛོ་ཟེར་ཟེར་ད་ཤ་ཚ་མོ་ནུས་པ་ཡོད་མ་རེད་ལེ། ད་ཛོ་བདུན་ཅི་རྗེས་ཆེ་ལོང་ཐོབ་མ་རེད་ལེ། ད་ཕི་ད་ཅི་ཟེར་གོ་ཡུན་རིང་པོ་ཡོད་གོ་དེ་རི་ཛོ་ཟེར་ཟེར་ར་ཆུ་ཚོད་4་ཚོ་ཅི་ལ་ང་ཚ་ཡི་དེ་རི་དེ་པ་ཅི་ང་ཅི་མེད་ནི་ཟེར་ནི་ཨ་ར་ཙང་ནི་རེད་ཟེར་ད་མོ་ཅི་དུ་དུ་ཟེར་ཟེར་གུ་རུ་རིན་པོ་ཆེ་དུ་དུ་ནི་ག་ད་མོ་ཅི་སོ་གི་ལེ་ར་མ་ས་མི་ཤི་ཟེར་ཟེར་ད། ཅའི་དུས་སུ་ཅི་དུས་སུ་ད་མི་མགོ་རུ་ཅི་ཚོད་ནི་ཚ་མི་མགོ་རུ་ཉི་མ་ཕི་ཤང་རུ་ལྟར་ད་ལོང་ལྷ་ཀ་སེ་མི་མགོ་ས་མཆོག་ཀ་འདྲ་ཅིན་སུ་དུ་ད་ཕི་མཆོག་འོ་ལྟར་ད་ཁི་ཁི་རེ་འགྲོ་སང་ག་ལེ་སང་སི་ཕི་ད་ནི་ག་ད་ང་ཅི་ཡོང་ཕི་ཆེ་ནི་དེ་ནི་ཁ་ཤ་འདྲ་འདྲ་ཡོང་ཕི་ད་ཅི་སེ་སྔོན་པོ་འདྲ་ཤ་བོ་འདྲ་ཅི་རེ་ནི་འདུག་འདུག་སེ་སེ་ད་དུ་དུ་ནི་དུ་དུ་ནི། འདྲ་ཙམ་ཟེར་གྱི་མ་ཚ་མང་ཟེར་ཟེར་བི་ཤི་ལ་ཟེར་གྱི་མེད་འོང་ད་ད་ནི་མོ་དུ་ད་ལམ་བོ་ལོ་གི་ཟུན་དུ་ད་བླ་མ་དཀོན་མཆོག་སང་ཟེར་དུ་ད་ཅའི་འབོ་སང་ཀའི་གོ་མ་འབོ་རིགས་ཀྱི་གོ་གནས་ཀྱི་ད་མང་ཟེར་ར་མི་མགོ་རུ་ཀ་ད་ས་ཚ་འགྲོ་མི་འགྲོ་ང་དེ་བི་ཤི་འགི་ནི་འགི་འདུག་ཟེར་ང་ནི་ང་གི་མང་ཟེར་ད་མོ་ནི་འགི་གི་མ་ཚ་མེད་འགྲོ་ཚ་རེ་ལ་ཡ་འགྲོ་ཚ་ཡི་ད་རེ་འགི་འདུག་ཟེར། དེ་སྔ་མ་དེ་ར་པ་ཅི་ནག་ཧེ་སེ་བཟོ་ཡི་ད་ཕི་ད་དེ་ར་རི་དོང་ར་ཅན་ཅི་བོ་ཨ་ཞུ་གོ་སང་ཟིན་ར་རེ་ཟེར་ཟེར་ཨ། ཅི་དེ་ཟེར་ཟེར་ཚུ་ཐོག་ཅེ་ཉེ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 ་རེ་འོང་ཆོས་ཤིག་ག་ལེ། ཆོས་བཙལ་འོང་ཟེར་ཟེར་ཆོས་བཙལ་འོང་ཐར་སྟེང་སྔ་མ་དེ་མོ་རིག་ཟེར་ཅོ་ཏེ་ཅིག་བྱུང་མོ་མདའ་ག་ལེ་ཅི་ཉི་ཅི་བཟུང་ཟེར་ཆག་ད་ཟ་ཞིག་བཟོ་བཟུང་མ་ལེ་བཟུང་འོང་ཐར་མོ་ཟེར་ད་ངུ་ཅིག་ཟེར་རེ་ལེ་ཆ་ལ་དེ་འདྲི་ཟེར་རེ་ལེ་དེ་འདྲི་འདྲ་ཆ་ཞིག་བརྫིས་ཟེར་ཟེར་མོ་ཟ་ཡོང་འདྲ་ཅི་བཟོས་མ་ཟེར་ཟེར་ངོ་མ་ཅི་ཉི་ཉི་གི་ཕི་ཅི་དེ་ཕི་ཤི་རི་ཟེར་ཟེར་ད་ཕི་ཤི་ཧ་ལ་ཧ་ལ་ད་ཅི་ཟེར་གོ་རོ་གི་ད། ཅི་ཟེར་དགོས་ད་ནུས་ནང་དབུས་ཅང་ཟེར་ན་ཡོད་རེད་མ་གཏོགས་ད་དེ་འདྲའི་གྲོགས་མོ་ཅི་རེད་ཚར་རེད་ལ། ད་བི་གི་ས་འགྲོ་སོང་ཀྲོག་ཀྲོག་ནི་གུ་རུ་རིན་པོ་ཆེ་གི་དུས་ད་ཁྱོད་ལ་ང་ཟེར་ད་འདྲ་མི་འདྲ་ཉག་ག་སྐད་ཆ་ཅིག་བཤད་དུ་བཟོ་ལྟར་ཡོང་ཆེ་དེ་གི་མོལ་ཚུར་ར་རེད་ད་ནི་བི་གི་རྒྱལ་ཕི་འགྲོ་ནི་བི་གི་ལྟ་བི་གི་ལྟ་དེ་འདྲ་འདྲ་བཟོ་འདུག་ཟེར་ཟེར་ཨ། ད་རེད་ད་ས་ཆུ་ཚོད་གཅིག་ཏུ་སྐར་མ་40་ཁེ་སང་རེད་ཚར་ད་ཏིང་འཕྲོ་ནི་སོང་ཉི་ཤེས་འོང་ཨ། སོང་ཉི་ཤེས་འོང་ད་ཆག་ཆག་བི་གི་ས་འོ་སང་གི་དོ་ས་འོ་སང་མང་གི་སོང་ཉི་ཤེས་འོང་། སོང་ཉིན་ནི་དེ་ནི་མི་ཤེས་འགྲོ་ལྟར་ད་འདི་ཤེས་འདུག་གི་ཟིན་ང་ཡང་ཤེས་གྲང་མོ་དཀའ་དུ་ཧ་ལི་པ་གི་ཅི་ཟེར་ག་ཅི་ལྟོ་ག་ཉི་ཤ་སོང་སོང་རེད་སོང་ཤེས་འདུག་དཀའ་དུ་ནི་ལས་རྒྱུ་འབྲས་ཟེར་དུ་ནི་ངོ་མ་ཇི་སྙེད་ཉིད་ཀྱི་དངོས་ཡོད་གནས་ཚུལ་གི་གཏོང་རྒྱུ་འདི་རེད་གོ་ལོ་མང་པོ་གྲང་མོ་འགྲོ་ཚར་སོང་འདི་ང་གོ་ལོ་ཐུ་ལོ་བུ་གཏོང་རྒྱུ་ཅི་རེད་ཨ། འདི་ང་ལ་ངོ་སྤྲོད་བཟོ་གཏོང་རྒྱུ་དེ་ག་མ་རེད་ཟེར་གི་རེད་ལེ། དེ་ཡིན་དུས་དེ་ནི་འདི་མཇུག་མཐའ་དེ་ངས་སོང་ཆུ་ཚོད་སྐྱེ་བོ་དེ་ནི་ཐད་གཏོང་བཟོ་ཁྱེད་རྣམ་པ་ཤོད་རྒྱུ་ཟེར་བཟོ་ཨ། བཀའ་དྲིན་ཆེ། དེ་ཡིན་དུས་དེ་ནི་འདི་གཏོང་རྒྱུ་ཧ་ལི་པ་གོ་རྒྱུ་གྲང་མོ་གི་ད་གཟའ་གཟའ་དགུ་དགུ་ཚོ་ཤེས་འདུག་ལེ། དེ་འདྲ་ཡིན། བཀའ་དྲིན་ཆེ། ཚང་མ་ཐུགས་རིག་ག་རུ་ད་ད་ག་ངས་ཆུ་ཚོད་གཅིག་གཅིག་བཤད་དེ་ནང་ཡིན་ན་ཡག་དྲན་ཡོང་འདུག་ང་ད་ག།